Good morning from New York City. ད་ནི་སྐད་ཆ་གལ་ཆེན་པོ་ཞིག་བཤད་ཡ་ཡོད་ད། སྤྱི་ཚོགས་ཁོ་རང་བསམ་བཏང་ཡ་ཡོད་ད། ཨེན་ཊར་ཊེན་མེན་ཊི་ད་ཁྱེད་རང་ཚོ་ཡུ་ཊུབ་ལ་ག་ཚོད་ལྟ་ལྟ་འདུག་བ་ཡ། You don't need me. དེ་ག་ས་ཨེན་ཊར་ཊེན་མེན་ཊི་བྱས་ད་ཁྱེད་རང་ཚོ་ཡུ་ཊུབ་ལ་ལྟ་བྱེད་རོགས། ཌབ་ལོ་པྲོ་ཕེ་ཤ་ནལ་ཁོ་རང་འཛམ་བུ་གླིང་གི་སྐད་གྲགས་ཆེ་ཤོས་དེ་ཚོ་ཚང་མ་ལྟ་ཡ་འདུག་བ། ད་ཁྱེད་རང་བོད་པ་ཡིན་ན། བོད་པ་ཡིན་ན་བོད་པ་ལ་ཞེ་དྲག་མི་འདུག་ཨ། བོད་པ་ལ་འདི་ག་ཚད། ཅིག་སྐད་ཆ་སེམས་པ་གཏིང་ནས་སྐད་ཆ་བཤད་ས་ཞེ་དྲག་མི་འདུག་ཨ། བཤད་མཁན་ཞེ་དྲག་མི་འདུག་ཨ། ད་ནི་ངས་ཀྱི་ད་ལོ་མང་པོ་དཀའ་ལས་བརྒྱབ་བྱས་སྐད་ཆ་འདི་བཤད་དགོས་ཡོད་རེད་བ། སྐད་ཆ་ཉན་ན་ཡག་པོ་ཡོད་རེད། It's very important ད། Extremely important based on, like, you know, practical experience. འདི་མ་རེད་ད། རྫུན་མ་འདྲ་བོ་ཅིག་ཡོད་ཁ་ཤས་ཨི་མོ་ཤན་འདྲ་བོ་ཆགས་ཀྱི་སྐད་ཆ་བཤད་ཀྱི་འདུག་བ། འོ་དེ་མ་རེད་ད། པྲེག་ཊི་ཀལ་ཁོ་རང་པྲེག་ཊི་ཀལ་ཁོ་རང་དངོས་གནས་ཁོ་རང་སྤྱི་པ་ལ་ཕན་ཐོགས་ཡ་ཆེ། མི་རིགས་ལ་ཕན་ཐོགས་ཡ་ད། པྲེག་ཊི་ཀལ་རེད་ད། འདི་པོ་ལི་ཊི་ཤན་གྱིས་ཤེས་ཀྱི་མ་རེད། ད་པོ་ལི་ཊི་ཤན་གྱིས་མ་ཤེས་ན་རུ་བ། ཨ་ནི་ཁྱེད་རང་ཚོ་ག་པར་འགྲོ་གི་ཡིན་པས། ཨ་ནི་ཁྱེད་རང་ཚོ་ནག་ཁུང་ནང་ལྷག་སོང་བ། ལེམ་ད་ཉང་གི་རེད། དེ་ཡིན་དུས་རུ་བ་ཡིན་གཅིག་མིན་གཅིག་དུས་ཚོད་ཡོད་ན་ཉན་རོགས་བྱེད། ང་ཡིན་ནའི་དུས་ཚོད་མེད་རུ་བ། དུས་ཚོད་བཏང་གི་ཡོད། You know. ང་ལ་དུས་ཚོད་མེད་ད། ང་ཨ་རི་ལ་བསྡད་དགོས་རུ་བ། ནིའུ་ཡོག་བསྡད་དགོས་རེད། དུས་ཚོད་གཅིག་ཡང་མེད། You know why I'm spending a time? Because I care about you. I care about Tibetan cause. I care about Tibetan community. རུ་བ། དེ་ཡིན་དུས་དཔེ་གལ་ཆེན་པོ་རེད། ཚང་མ་ཏོག་ཙམ་ཉན་ཡ་ཅིག་རུ་བ། ད་ད་ལྟ་ནིའུ་ཡོག་གི་རྙོག་དྲ་ཅིག་ངས་དེ་གི་བོད་པའི་སྤྱི་ཚོགས་ནང་ལ་རུ་བ། ཁ་སང་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ཧར་ཝརཌ་ལ་ཆིབས་བསྒྱུར་གནང་ད། ཧར་ཝརཌ་ལ་ཆིབས་བསྒྱུར་གནང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་བཞེད་དང་། རྒྱལ་བ་རིན་པོ་ཆེ་ཁོང་གིས་ད་ང་རང་ཚོ་ལ་དབུ་མའི་ལམ་དང་ཨ་ནི་དེ་དམངས་གཙོ་ཅིག་ཡོད་རེད་བ། ཅིག་ག་ས་གནང་བཞག་ཡོད་རེད་བ། སྤྱི་ཚོགས་ནང་ལ། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དམངས་གཙོ་གསོལ་རས་གནང་ཡ་འདི་ད་ཧང་སང་ཡ་རེད་བ། ད་ཁོང་གིས་ད་ང་ཚོ་སྤུ་གུ་ནང་བཞིན་བརྩིས་བྱས་བསམ་བློ་ཐུགས་བསམ་ཞེ་པོ་བཞེས་ཀྱི་ཡོད་རེད་བ། ད་འདི་འདྲས་གཞན་པ་སྤྱི་ཚོགས་ཡིན་ན་དམངས་གཙོ་དོན་དག་ལ་སྲོག་བློས་བཏང་དགོས་རེད་བ། ང་ཚོ་སྲོག་བློས་བཏང་རྒྱུ་ཁག་ཡོད་མ་རེད་ད། ང་ཚོ་མ་བྱུང་དྲི་ལ་འདུག་བ། མོག་མོག་ཟ་གི་ཟ་གི། བོ་ལི་ཝུཌ་ལྟད་མོ་ལྟ་གི་ལྟ་གི་རེད་བ། བོ་ལི་ཝུཌ་ལྟད་མོ་ལྟ་གི་ལྟ་གི་རེད་བ། དམངས་གཙོ་གསོལ་རས་གནང་ཡ་རེད། ང་ཚོ་ཧ་ཡང་གོ་ཡོད་མ་རེད་ད། ཕྱོགས་གཅིག་ནས་བསམ་བློ་བཏང་པ་ཞིག་ན། We are so blessed. We Tibetans are extremely blessed. འཛམ་བུ་གླིང་ལ་འདི་འདྲའི་ཁག་པོ་ཡོད་འགྲོ་བསམ་གོ་བ་ད། ད་འཛམ་བུ་གླིང་གི་འདི་འདྲའི་པོ་ལི་ཊིག་སི་ལྟ་ཡིན་དུས་རུ་བ། ཨ་ནི་ལུང་པ་གཞན་པ་དེ་ཚོ་ལྟ་ཡིན་དུས་དམངས་གཙོ་དོན་དག་ལ་མི་ག་ཚོད་བསད་རེས་ཐུག་འདུག་ད། དམངས་གཙོ་གཙང་མ་ཡོད་མ་རེད། དམངས་གཙོ་དགོས་ཡོད་ལ་ལབ་བྱས་རུ་བ། བསད་རེས་ཐུག་འདུག་བ། ག་ཚོད་བསད་རེས་ཐུག་འདུག་ད། ཡིན་ནའི་ང་ཚོ་འདི་འདྲ་ཆགས་བྱུང་ཟེར། ང་ཚོ་མོག་མོག་ཟ་གི་ཟ་གི་རུ་བ། ལྟད་མོ་ལྟ་གི་ལྟ་གི། ཀ་པིལ་ཤར་མ་ལྟ་གི་ལྟ། དེ་དུས་ཀ་པིལ་ཤར་མ་ལྟ་ཡོད་མ་རུ་བ། ད་ཅིག་ག་ས་དུར་དར་ཤན་ལྟ་གི་ལྟ་གི་རུ་བ། ད་ལྟད་མོ་ལྟ་གི་ལྟ་གི་ལ་རུ་བ། སོ་སོ་འཚོ་བ་སྐྱེལ་གི་སྐྱེལ་གི་ལ་རུ་བ། དམངས་གཙོ་གསོལ་རས་གནང་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གིས། དམངས་གཙོ་དེ་ཧང་སང་ཡ་གི་གལ་ཆེན་པོ་རེད་འཛམ་བུ་གླིང་ལ། ཁ་ཆེན་ཟེར་ནས་ཁྱེད་རང་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་ཡོད་རྒྱུ། If something is wrong, I can speak up. མིན་ཏེ། ཨེ་འགྲིག་མི་འདུག་ད། ཨེ་པོ་ལི་ཊི་ཤན། ཁྱེད་རང་སྲིད་སྐྱོང་ཡིན་ནའི་བཀའ་བློན་ཁྲི་པ་ཡིན་ནའི་སུ་ཡིན་ནའི་འགྲིག་མི་འདུག་ད། ལས་བྱེད་འདི་ཚོ་ཡག་པོ་ལས་ཀ་བྱེད་ཀྱི་མི་འདུག་ན་འགྲིག་གི་མི་འདུག་ཨ་ལབ་ཀྱི་ཡོད་རེད་བ། ཁྱེད་རང་ལ་སྐད་ཆ་བཤད་ཆོག་ཡ་གི་དབང་ཆ་ཡོད་ད་ལབ་བྱས་རྒྱལ་བ་རིན་པོ་ཆེ་ཁོང་གིས་གནང་བཞག་ཡོད་རེད། ཧང་སང་ཡ་རེད་བ། ད་འདི་ཕི་རི་ཌམ་རེད་བ། ད། That's a freedom. It doesn't matter you are educated or not. ཁྱེད་རང་ཕྱུག་པོ་ཡིན་ནའི་རེད་མེད་ནའི་རེད། ཁྱེད་རང་དཔལ་འབྱོར་འདི་ག་ཚོད་སློབ་སྦྱོང་ཡོད་ནའི་རེད་མེད་ནའི་རེད་རེད་བ། ཁྱེད་རང་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་དེ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་གནང་བཞག་རེད། དེ་ཧང་སང་ཡ་རེད། ད་དེ་འཛམ་བུ་གླིང་ཁོ་རང་ང་རང་གིས་རེད་བ་རི་སར་ཆི་བྱས་ནས་ངས་འདི་འདྲ་ལྟ་ཡིན་དུས་རེད་བ། དངོས་གནས་ཁོ་རང་བོད་པ་ནང་བཞིན་བསོད་བདེ་ཆེ་མི་འདུག་བསམ་གྱི་འདུག་ང་ཚོ་དཀའ་ལས་གཅིག་ཀྱང་རྒྱག་ཡོད་མ་རེད་བ། དམངས་གཙོ་གསོལ་རས་གནང་ཡ་ལ། དམངས་གཙོ་བྱེད་དུས་རེད་བ། ང་ཚོ་དཀོན་མཆོག་གསུམ། བོད་གཞུང་ཡོད་སར་འགྲོ། སྲོག་བློས་བཏང་། ཧང་གར་སི་ཊ་རའིག་བྱེད། མི་ཁ་ཤས་བསད། ཨ་ནི་འདི་འདྲས་བྱས་བྱས་དཀོན་མཆོག་གསུམ་དམངས་གཙོ་འདི་ག་ས་འཐབ་རྩོད་བྱས་ཡོད་མ་རེད་བ། ཕི་རི་ལ་རག་ད་ང་ཚོ། ཕི་རི་ལ་རག་ད། ད་ཕི་རི་ལ་རག་ཡོང་དུས་ངས་ཀྱི་ག་རེ་ལབ་དགོས་ཟེར་ན་རེད་བ། ད་བོད་གཞུང་རེད་བ། བོད་གཞུང་རེད་བ། རན་བྱེད་དགོས་ད། དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་འགྲོ་དགོས་ད། བོད་གཞུང་གི་རེད་བ། ཁ་ཅིག་ཟེར་བོད་གཞུང་ལ་སྒྲིག་འཛུགས་ཡོད་རེད་བ། སྒྲིག་འཛུགས་ཡོད་རེད་བ། སྒྲིག་འཛུགས་ཡོད་དུས། སྒྲིག་འཛུགས་དང་སྒྲིག་གཞི་ཡོད་དུས་འདི་ལས་བར་ལ་འགྲོ་རྒྱུ་ཁག་པོ་རེད། ཡིན་ནའི་རེད་བ། ཨོ་བར་ཨོལ་ཅིག་ཡོད་རེད་བ། དམངས་གཙོ་ནང་བཞིན་འགྲོ་དགོས་རེད་ད། དམངས་གཙོ་གསོལ་རས་གནང་ཡོད་རེད་བ། དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་ཅིག་ཡོད་རེད་བ། འདི་ཐོག་ནས་འགྲོ་གི་ཡོད་རེད་ད། ད་ང་ལ་བོད་གཞུང་ལ་སེམས་ཁྲལ་ཡོད་མ་རེད་ད་ང་ལ། ང་ལ་རེད་བ། བོད་གཞུང་ལ་སེམས་ཁྲལ་ཡོད་མ་རེད། བོད་གཞུང་ལ་པྲོ་ཕེ་ཤ་ནལ་རྐྱང་རྐྱང་རེད། བོད་གཞུང་ལ་ལས་བྱེད་ཅིག་ཆགས་ཡས་ནས་སློབ་སྦྱོང་ཡོད་རྒྱུ་ཅིག་དགོས་འདུག་བ། སློབ་སྦྱོང་ཡོད་རྒྱུ་དགོས་རེད། ཨ་ནི་ཁོ་རང་ཚོ་ལ་ཡིག་ཚད་བཏང་གི་རེད། ཨིན་ཊར་བིའུ་ལེན་གི་རེད། ཨ་ནི་ཁོ་རང་ཚོ་གི་བེག་གྲའུན་ཌ་ལྟ་གི་རེད། ཚང་མ་ལྟ་གི་རེད་བ། བོད་གཞུང་ལ་དེ་ལས་བྱེད་ཆགས་ཡ་ལ། ཨ་ནི་ཁྱེད་རང་ལ་འཇོན་ཐང་འདུག་མི་འདུག་ཁྱེད་རང་གི་དེ་ག་ས་གནས་ཚད་འདུག་མི་འདུག་ཚང་མ་ལྟ་གི་རེད་བ། འདི་སྒང་ལ་བོད་གཞུང་ལ་འདི་ནང་བཞིན་གྱི་ཨ་ནི་ཡང་བརྒྱུད་རིམ་ཅིག་ཡོད་རེད་བ། པྲོ་པར་ཆེ་ནལ་ཅིག་ཡོད་རེད། ཁྱེད་རང་གི་སེག་ཤན་འདི་ནས་ལྷག་བརྒལ་ཆོག་གི་མེད། ཁྱེད་རང་གི་ལས་ཀ་འདི་ཡིན་ད་ལབ་ཀྱི་དམིགས་བསལ་གྱི་ཚང་མ་ལ་ལོགས་ཀ་ལོགས་ཀ་ལོགས་ཀ་ལོགས་སྤྲད་ཡོད་རེད་བ། ཝེལ་ཨོར་ག་ནའིཛ་རེད། བོད་གཞུང་འདི། བོད་གཞུང་འདི་ཝེལ་ཨོར་ག་ནའིཛ་རེད། ཨ་ནི་སྲིད་སྐྱོང་ལ་ཡིན་ནའི་དབང་ཆ་གང་ཚང་ཡོད་མ་རེད་ད། ང་ག་རེ་བྱེད་བྱེད་ཡིན་ལབ་ཞུ་བ་རེད་བ། ང་སྲིད་སྐྱོང་ཡིན། ང་མི་མང་བསྐོས་བཞག་རྒྱུ་རེད། ང་ག་རེ་བྱེད་ན་འདོད་པ་ཡོད་ལབ་ཞུ་བ་རེད་བ། དེ་བྱེད་ཆོག་གི་མ་རེད་ད། ཧང་སང་གི་ཡོད་རེད། དམངས་གཙོ་ཅིག་ཡོད་རེད་བ། ང་བོད་གཞུང་ལ་རེད་བ་སེམས་ཁྲལ་ཁྱོན་ནས་ཡོད་མ་རེད། བོད་གཞུང་ལ་སྲིད་སྐྱོང་དང་བཀའ་བློན་དང་ཨ་ནི་སྤྱི་འཐུས་ཡག་པོ་ཡོད་ན་རེད་བ། བོད་གཞུང་རེད་བ། It's running so well རེད་བ། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཡག་པོ་གནང་འདུག་བ། དེ་ཡིན་དུས་ང་འདི་ལ་སེམས་ཁྲལ་ཡོད་མ་རེད་ད། I have མི་འདི་ག་དུས་ནས་སེམས་ཁྲལ་སྐྱེས་བསྡད་ཅིག་བ། ཨ་ཙི་ད་བོད་གཞུང་འདི་དཀོན་མཆོག་གསུམ་འདི་འདི་སྟོབས་ཤུགས་ལོག་འདུག་གཡས་ཆིག་འདུག་སྨད་ཆིག་འདུག་ལབ་ཅིག་ཡོད་རེད་བ། འདི་སེམས་ཁྲལ་ཡོད་མ་རེད། ད་སྤྱི་འཐུས་ཁ་ཤས་ལུས་འདི་ཚོ་གིས་ད་ཅིག་ཅིག་བྱེད་འདུག་བ། ཅིག་ག་ཕྱོགས་ཞེན་འདྲ་བོ་བྱེད་ཅིག་འདུག་བ། འོ་འདི་ལ་ང་འདི་སེམས་ཁྲལ་ཡོད་རེད་བ། ཡིན་ནའི་ང་ལ་སེམས་ཁྲལ་ཚ་ཤོས་འདི་ཡོད་རེད་བ། མི་མང་ལ་ཡོད་རེད། ད་སེམས་ཁྲལ་ལབ་དུས་ར་ང་རང་as a Tibetan I'm taking responsibility རེད་བ། ང་འདི་མ་རེད་ད། ང་ཁྱེད་རང་ཚོ་གི་ཡང་བསྐོས་བཞག་རྒྱུ་འདི་ག་ས་ལི་ཌར་འདི་ག་ཡོད་གི་མ་རེད། I'm just a individual རེད་བ། ང་ཡིན་ནའི་ཅིག་ང་ལ་འདི་ཨ་རི་ལས་བྱེད་རེད་བ། ལུང་པ་མེད་ན་དཀའ་ངལ་ག་ཚོད་ཡོད་པ་འདི་ངས་མགོ་ཚོས་རེད་ད། ང་དེ་ཨ་རི་ལ་པེ་ཤག་བཟོ་ག་སླེབས་ཡིན་རེད་བ། ཡིན་ནའི་པེ་ཤག་བཟོ་ག་སླེབས་ཡོང་དུས་ཨ་ནི་དེ་གི་གནས་སྟངས་མཐོང་ཡོང་དུས་ང་བསམ་བློ་འགྱུར་བ་ཐེབས་ད། ཨ་ཙི་ལུང་པ་མེད་པར་བྱས་ན་དཀོན་མཆོག་གསུམ་འདི་འདྲའི་དཀའ་ངལ་མྱོང་གི་འདུག་བ་ལ་ཅི་བ། ལུང་པ་མེད་རྒྱུ་མི་འདི་ཚོ་ལ་དངོས་གནས་ཆ་རྐྱེན་དེ་ག་ཡོད་གི་མི་འདུག་བ་ལ་ཅི་བ་རོ། ག་དུས་ནས་ཨ་ནི་བོད་པའི་གི་ཨ་ནི་དེ་ཁྱོ་ག་སྐྱེ་དམན་ཁ་ཤས་ཁྱོ་ག་དེ་ཡོད་རྒྱུ་བྱས། སྐྱེ་དམན་རྒྱ་གར་ལ་ཡོད་རྒྱུ་བྱས། བོད་ལ་ཡོད་རྒྱུ་བྱས། ཡང་ཁ་བྲལ་རྒྱུ་རོ་བ་ད་ཅིག་ཡོད་ར། ཁ་ཤས་ཡང་ཨ་མ་གྲོངས་ནས་མི་དེ་སོ་སོ་དྲིན་ཆེན་ཨ་མ་ལ་མི་དེ་ཁ་ནང་ལ་ཆུ་ཅིག་བླུག་ཡས་ཀྱི་གོ་སྐབས་རག་ཡོད་མ་རེད། ད་དེ་ཁར་ནས་མི་འདེ། འདི་ཡིན་དུས་ངེད་ཀྱི་སེམས་བསམ་བློ་ནང་ལ་ག་རེ་སླེབས་ཟེར་ན། ཨ་ཙི་ད་དཀོན་མཆོག་གསུམ་ལུང་པ་མེད་ན་དཔེ་ཁག་པོ་རེད་ཤག་ལབ་ཅིག་རོ། ལུང་པ་དོན་དག་ལ་བརྩོན་ལེན་ད་བྱེད་དགོས་འདུག་ལབ། འདི་མ་བྱེད་པར་བྱས་ན་ཨ་ནི་བྱེད་མཁན་ནི་སུ་གཅིག་མི་འདུག་ལབ་ཅིག་འདི་འདྲ་རང་ལྷག་བསྡད་ཡག་ཅིག་ད་དཔེ་ས་ས་རེད་ལབ་དེ་ཚོར་བ་དེ་སླེབས་ད་ང་ལ། ཧ་གོ་དེ། ད་ངས་རྒྱུ་དེ་ག་ས་གཞོན་ནུ་ནང་ལ་འཛུལ་ད། ད་དེ་དུས་ང་རང་རྩ་ཚང་ང་ཡོད་མ་རེད་ད། ང་རང་ང་ཚོ་བེ་སི་མེན་ཊི་ལ་བསྡད་དགོས་རེད། ཡོད་སོ་སོ་ལུང་པ་གི་ཨ་རི་ནང་ལ་ལུང་པའི་འགྲོ་སྟངས་འགྲོ་ལུགས་མགོ་ཚོས་དགོས་རེད་བ། དེ་མགོ་ཚོས་དགོས་མ་རེད་ད། མགོ་ཚོས་དགོས་མ་རེད་དེ། ཡིན་ནའི་དེ་གཞོན་ནུ་ནང་ལ་འཛུལ་ཤར་ད། ཞེ་དྲག་ཤེས་དགོས་མ་རེད་ད། It's like you know སེམས་ཤུགས་ཁོ་རང་གི་ད། ག་རེ་དེ་མིན་ནས་ད་ཅིག་སྤྱི་པ་ལ་ཞབས་ཕྱི་ཞུ་གི་འདུག་ལབ་བྱས་དེ་ཞུ་ནས་ད་གཞོན་ནུ་ནང་ལ་འཛུལ། ཨ་དེ་རྦད་དེ་བོད་མི་དེ་སྤྱི་མཐུན་ཚོགས་པ་གི་དེ་ནང་ལ་དེ་ག་ས་ཕ་མའི་ཚོགས་ཆུང་གི་ཚོགས་གཙོ་བྱས། དེ་ཚོ་ལ་ཉམས་མྱོང་ཞེ་པོ་ཅིག་རག་ད། ཉམས་མྱོང་རག་གི་རག་གི་སླེབས་ཡིན་དུས་ཨོ་ད་བོད་པའི་སྤྱི་ཚོགས་ནང་ལ་མི་ཌི་ཡ་མི་འདུག་ལབ་ཞུ་བ། ག་ཅིན་ཟེར་ན་Radio Free Asia བྱས་Voice of America བྱས་དེ་ཚོ་གི་རུ་བ། བོད་ལ་ཊར་གེ་ཊི་ཡིན་ཟེར་ལབ་དགོས་རེད་ད། བོད་ལ། ང་ཚོ་གཞིས་ལུས་སྤུན་ཟླ་དེ་ཚོ་ཆེད་དུ་བྱེད་ཀྱི་ཡོད་ཟེར་ལབ་དགོས་རེད་ད། ཁོང་རང་ཚོ་གི་རུ་བ། ང་ཚོ་སྤྱི་ཡོངས་ལ་ད་བོད་དུ་མི་འབོར་མང་པོ་ཞེ་པོ་ཅིག་རུ་བ། མི་འབོར་མང་པོ་ཞེ་པོ་ཅིག་ཡོད་དུས་ང་ཚོ་ལ་མི་ཌི་ཡ་ཡོད་མ་རེད་ད། ག་ཅིན་ཟེར་ན། ཁ་ཤས་ཀྱིས་པེ་ཤག་ཟ་དགོས་པ་རེད། ཁ་ཤས་དེ་ག་ས་ཚོགས་པ་གི་སྡིངས་ཆ་བེད་སྤྱོད་བཏང་བྱས། དེ་ག་ས་སྡིངས་ཆ་བེད་སྤྱོད་ལོག་པ་བཏང་དགོས་པ་རེད། རེད་བ། ཨ་ནི་དངུལ་ནི་དེ་མི་མང་གི་དངུལ་དེ་མི་མང་གི་དངུལ་བསྡུ་དགོས་པ་རེད་བ། བསྡུ་ཡོང་དུས་ཚོགས་པ་གི་སྐྱིད་སྡུག་དུ་བ་ལ་སྐྱོན་འཛུགས་བྱེད་ས་གཅིག་གི་ཡོད་མ་རེད་ད། ཨོ་ཡ་ཁྱེད་རང་གིས་དེ་འགྲིག་མི་འདུག་ལབ་བྱེད་རོགས། ཨོ་ཌི་ཤན་བྱེད་ཡ་དཔེ་བཤད་ན་དཔལ་འབྱོར་ཐོག་ནས་ཨོ་ཌི་ཤན་བྱེད་དགོས་རེད་བ། མི་མང་གི་ལ་ཨོ་ཌི་ཤན་བྱེད་ཡ་དེ་འདྲས་བྱེད་དགོས་མ་རེད། ཨ་ནི་ཚོགས་པ་གི་རྒྱུན་ལས་ཆགས་པ་དང་མི་དེ་ཚོ་སངས་རྒྱས་དགོས་མ་རེད་བ། ཁོ་རང་ཚོ་ལ་ནོར་འཁྲུལ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁ་ཤས་སེམས་ཤུགས་ཆེ་ནས་འདི་ག་ས་རྒྱུན་ལས་བྱེད་དགོས་རེད། ཁ་ཤས་ཁེ་ཕན་ཆེད་དུ་འཛུགས་མཁན་ཡོད་རེད་བ་ཡ། དེ་ཡིན་དུས་ཁོང་ཚོ་ལ་དཀའ་ངལ་ཁོང་ཚོས་ནོར་འཁྲུལ་ཡོང་གི་ཡོད་རེད་བ་ཡ། འཛམ་བུ་གླིང་ཁོ་རང་ལ་འདི་ག་ས་གཞུང་ཡན་ཆད་ཀྱི་ནོར་འཁྲུལ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ཚོགས་པ་འདི་ཚོ་གི་རྒྱུན་ལས་འདི་ཚོ་གི་ནོར་འཁྲུལ་ཡོང་སྲིད་པ་རེད་བ། དེ་ཡིན་དུས་ངས་ཀྱི་ག་རེ་བྱས་རེད་ཟེར་ན་འདི་རྗེས་ལ་ད་ང་ འདི་ག་ས་མི་མང་གི་ཚབ་བྱས་བྱས་ར་བ། ངེད་ཀྱི་མི་ཌི་ཡ་གི་ལའིན་ལ་འགྲོ་བྱས་ར་བ། ཨ་ནི་སྐྱོན་འཛུགས་བྱས་འོ་འདུག་སྐྱོན་འཛུགས་མ་བྱས་པ་ཞིག་ན་ཨ་ནི་དཔེ་ས་ར་བ། ཨ་ནི་བེ་ལེན་སི་མི་འདུག་ཨ། ཁ་ཚིག་དམངས་གཙོ་ནང་ལ་དམངས་གཙོ་ཀ་བ་བཞི་ནང་ནས་དམངས་གཙོ་ཀ་བ་གཅིག་དེ་མི་ཌི་ཡ་ར་བ། མི་ཌི་ཡ་གི་བེ་ལེན་སི་ཞུ་དགོས་ར་བ། འདི་ག་ས་གཞུང་ངོས་ནས་ནོར་འཁྲུལ་བྱས་པ་ཞིག་ན་འདི་གཞུང་གི་འདི་ག་ས་ལས་བྱེད་དེ་ཚོ་ནོར་འཁྲུལ་བྱས་སོང་ན་ནོར་འཁྲུལ་བྱེད་དགོས་འདུག་ལབ་ཞིག་ལབ་ཡས་ཅིག་དགོས་ར་བ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད་ད། ད་དེ་ཡིན་དུས་ང་ཝོ་ལན་ཊི་ཡར་ར་བ། ད་ཝོ་ལན་ཊི་ཡར་ཡོད་དུས་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཡོད་མ་རེད། སོ་སོ་སྐུ་ཚོ་ནང་མི་སྐུ་ཚོ་སླེབས་ཚར་སེ་ད་ང་རང་རང་ཅིག་ག་ས་པར་སོ་ནལ་པོ་རོབ་ལེམ་མང་པོ་ཞེ་པོ་ཅིག་ཡོད་ར་བ། དེ་ཡིན་དུས་ངས་ཀྱི་བསམ་བློ་ག་རེ་བཏང་རེད་ཟེར་ན་ང་དེ་བོད་པའི་སྤྱི་ཡོངས་ཁོ་རང་ལ་ད་ངས་བྱེད་ཐུབ་ས་མ་རེད། ཚང་མ་དེ་རྦད་དེ་བོད་པའི་སྤྱི་ཡོངས་དེ་བཙན་བྱོལ་སྤྱི་ཚོགས་ཁོ་རང་གི་མི་ཌི་ཡ་ད་ངས་བྱེད་ཐུབ་ས་མ་རེད། ག་ཅི་འདི་ལ་རི་སོར་སི་ཞེ་པོ་ཅིག་དགོས་ར་བ། རི་སོར་སི་མང་པོ་ཅིག་དགོས་ར་བ། ཡིན་ན་ཡང་ངས་ནིའུ་ཡོག་ལ་བསྡད་དགོས་རེད་ཟེར་ང་། ནིའུ་ཡོག་ལ་བསྡད་ཡོང་དུས་ངས་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་དང་ནིའུ་ཡོག་ལ་འདི་ག་ས་ཚོགས་པ་ཡོད་རྒྱུ་འདི་ནང་ལ་ད་ངས་བྱེད་ཐུབ་ཀྱི་རེད་ཟེར་ལབ་དེ་ང་རང་ར་འདི་ག་ས་གདེང་ཚོད་ཅིག་སླེབས་ད། ཚེ་དབང་འཕྲིན་ལས་ལགས་བཀྲ་ཤིས་བདེ་ལེགས། ག་ནས་ནིའུ་ཡོག་ལ་བསྡད་ཡོད་དུས་ག་ས་ནིའུ་ཡོག་ལ་ཚོགས་པ་དཔེ་ཆེན་པོ་ཡོད་རེད་བ། ནིའུ་ཡོག་གི་ག་ས་ནིའུ་ཡོག་དེ་ད་བཙན་བྱོལ་སྤྱི་ཚོགས་ནང་ནས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་ད། འཁྲུག་པོ་ཞེ་པོ་ཅིག་ཡོད་རེད་ད། ད་འདི་ནང་ལ་ད་ངས་ཀྱིས་ད་ཞབས་ཕྱི་ཞུ་ཡ་འདི་ཞུ་ཐུབ་ས་རེད་ཟེར་ལབ་བྱས་རེད་བ། ད་ངས་མི་ཌི་ཡ་གི་ལས་ཀ་བྱེད་དགོས་རེད་ད། མི་ཌི་ཡ་གི་ལས་ཀ་བྱེད་ཡོང་དུས་རེད་བ། ད་ཁྱེད་རང་ཚོ་མགོ་ཚོས་པ་བྱེད་ཡ་དཔེ་ཨིམ་པོར་ཊེན་ཊི་ད། ཨེགས་ཊི་རིམ་ལི་ཨིམ་པོར་ཊེན་ཊི་ད། ང་སྐད་ཆ་འདི་བཤད་དགོས་མ་རེད་ད། ངས་འདི་དམངས་གཙོ་སྐད་ཆ་བཤད་དགོས་རེད་ད། ད་མི་ཌི་ཡ་གི་ལས་ཀ་བྱེད་ཡོང་དུས་ད་མི་ཌི་ཡ་ཨིན་ཌི་བི་ཇུ་ཝལ་རེད་བ། པྲོ་ཕེ་ཤ་ནལ་བྱེད་དགོས་མ་རེད་བ། སྒྲོལ་མ་འབུམ་ལགས་བཀྲ་ཤིས་བདེ་ལེགས། ད་བྱེད་ཡོང་དུས་རྗེས་རྗེས་ལ་ཨ་ནི། སྲིད་སྐྱོང་བློ་བཟང་སེང་གེ་ལ་བཀའ་བློན་ཁྲི་པ་བསྐོ་ཡ་ལ་ད་གཞོན་སྐྱེས་ཅིག་བསྐོ་དགོས་འདུག་ལབ་ཅིག་ཡོང་གི་ཡོད་རེད་ད། ཤེས་ཀྱི་ཡོད་རེད་ད། དེ་དུས་མི་མང་བློ་བཟང་སེང་གེ་ཧ་གོ་གི་ཡོད་མ་རེད་ད། ད་འདིའི་ཐོག་ལ་ངས་བློ་བཟང་སེང་གེ་ལ་ད་འདི་འདི་མ་རེད་ད། མི་ཌི་ཡ་བྱེད་པ་ལས་ད་ཨེག་ཊི་བིསི་ཁོངས་གཏོགས་ནས་བྱེད་དགོས་འདུག་ལབ་ཅིག་བ། ཨེག་ཊི་བིསི། འཐབ་རྩོད་པ་ངོས་ནས་ཅིག་མི་འདྲ་ད་གཞོན་སྐྱེས་ཀྱི་འགན་འཁྱེར་དགོས་འདུག་ལབ་དེ་ངས་འདི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ད། ད་མི་རྒན་པ་རྫོགས་འགྲོ་གི་ཡོད་རེད་བ། མི་རྒན་པ་རྫོགས་ཡོང་དུས་གཞོན་སྐྱེས་ཀྱི་འགན་མ་འཁྱེར་བར་བྱས་ན། ད་ཚ་ཤག་ལབ་ཀྱི་ཡོད་རེད་བ། ད་མི་རྒན་པ་འདི་ཚོ་གིས་འདི་འདྲས་གསུང་གི་ཡོད་རེད། དེ་དུས་སྐུ་ངོ་རྒྱལ་ཐུབ་བསྟན་ལགས་ལ་ངས་ཨིན་ཊར་བིའུ་ལེན་ཡོང་དུས་ཁོང་གིས་ད་ག་རང་གསུང་གི་འདུག་ད་གཞོན་སྐྱེས་ཀྱི་འགན་མ་འཁྱེར་བར་བྱས་ན། རྒན་པ་འདི་ཚོ་མང་ཆེ་རྫོགས་གི་འདུག་ད། དེ་ཡིན་དུས་ད་ལྟ་བཀའ་བློན་ཁྲི་པ་གཞོན་སྐྱེས་བསྐོ་དགོས་འདུག་ལབ་བྱས། སྲིད་སྐྱོང་དེ་ག་ས་སྐུ་ངོ་རྒྱལ་ཐུབ་བསྟན་ལགས་ཀྱིས་ད་རང་གསུངས་རེད། དེ་འདྲ་གསུངས་ཡོང་དུས་ད་ངས་ཀྱིས་ད་མི་ཌི་ཡ་གི་ལས་ཀ་བྱེད་སོང་ན་ནིའུ་ཊྲལ་བསྡད་དགོས་རེད་བ། ནིའུ་ཊྲལ་བསྡད་དགོས་རེད་བ། ནིའུ་ཊྲལ་བསྡད་པར་བྱས་ན་ལས་འགན་དེ་ཤུགས་ཆེན་པོ་ད་གཞོན་སྐྱེས་ཀྱི་ལས་ཀ་བྱེད་དགོས་འདུག་ལབ་ཀྱི་ཡོད་རེད་བ། འདི་ལབ་མཁན་ཅིག་དགོས་རེད་བ། འདི་ལབ་མཁན་མེད་དུས་ཨ་ནི་མི་ཌི་ཡ་གི་ལས་ཀ་བྱེད་པར་བྱས་ན། དེ་ག་ས་ནུས་ཤུགས་དེ་ག་ས་ཅིག་ག་ར་ཨེ་ནར་ཇི་དེ་ཤུགས་ཆེན་པོ་ཆགས་ཀྱི་མི་འདུག་ལབ་བྱས་རེད་བ། ཨ་ནི་ངས་མི་ཌི་ཡ་གི་ལས་ཀ་དེ་གཡུག་བཞག་ད། མི་ཌི་ཡ་གི་ལས་ཀ་གཡུག་བྱས་རེད་བ། ད་གཞོན་སྐྱེས་ཀྱི་འགན་འཁྱེར་དགོས་འདུག་ལབ་བྱས་རེད་བ། ད་ངས་བློ་བཟང་སེང་གེ་ལགས་ལ། ད་སྐུ་མདུན་སྲིད་སྐྱོང་ཁོ་རང་རེད། དེ་བཀའ་བློན་ཁྲི་པ་གི་ཀེན་ཌི་ཌེ་ཊི་ཁོ་རང་གིས་ལངས་ཀྱི་ལབ་རོགས་ལགས་ལ། ཨ་ནི་འོ་དེ་ནང་ལ་བཙུགས་ཀྱི་ཡོད་རེད་ད། ཨ་ནི་ངས་ཀྱི་ཀེམ་པེན་བྱས་ད། ཀེམ་པེན་ཤུགས་ཆེན་པོ་ད་ཀེམ་པེན་བྱེད་མཁན་ད་མང་པོ་ཡོད་རེད་བ། ངས་ཀྱི་ཤུགས་ཆེན་པོ་ཞུ་བྱས་ད། ངས་ཀྱི་དམིགས་ཡུལ་དེ་དཔེ་མཐོ་པོ་རེད་ད། དམིགས་ཡུལ་དེ་ད་ཊེན་སི་ཤན་པི་རི་ཡོཌ་སླེབས་ཚར་ད། མི་རྒན་པ་རྫོགས་འགྲོ་གི་ཡོད་རེད་ད། གཞོན་སྐྱེས་ཀྱི་འགན་འཁྱེར་དགོས་ཡ་ཆགས་ཀྱི་ཡོད་རེད་བ། ཊེན་སི་ཤན་པི་རི་ཡོཌ་འདི་ལ་རེད་བ། ང་ཚོ་གི་ཤུགས་ཆེན་པོ་ཞེ་པོ་ཅིག་གི་ཊེན་སི་ཤན་མ་བྱེད་པར་བྱས་ན་རེད་བ། ག་ལེ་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 འདི་བར་ལ་འདི་ག་ས་ཟམ་པ་ཅིག་མ་བཙུགས་པར་བྱས་ན་རེད་བ། དཔེ་བསགས་ས་རེད་ལབ་དུས་ཚོར་བ་དེ་སླེབས་ད། ད་དེ་དུས་ཁོ་རང་ནས་ང་འདི་ག་ས་བསམ་བློ་དེ་འདི་འདྲ་བཏང་ཐུབ་ཀྱི་ཡོད་རེད་ད། བཤད་ཐུབ་ཀྱི་ཡོད་མ་རེད་བ། ཡིན་ནའི་བསམ་བློ་དེ་འདི་འདྲ་བཏང་གི་ཡོད་རེད་ད་ངས་ཀྱི། ད་ལྟ་ང་བཤད་ཐུབ་ཀྱི་འདུག་བ། སྔོན་མ་ང་བཤད་ཐུབ་ཀྱི་ཡོད་མ་རེད། ང་ག་ཅི་ནས་ཨིན་ཊྲོ་ཝར་ཊི་རེད། ཅིག་ཡོད་ར། མི་ལ་སྐད་ཆ་ཞེ་དྲག་མ་བཤད་མཁན། ལས་ཀ་ཁོ་རང་བྱེད་ཀྱི་ལབ་མཁན་ཅིག་ཡོད་ར། བསམ་བློ་ནང་ལ་འཁོར་བསྡད་ཀྱི་བྱས་སྐད་ཆ་བཤད་མ་ཐུབ་མཁན། ད་དེང་སང་པྲེག་ཊིས་སྐད་ཆ་བཤད་ཤེས་ཀྱི། ད་མ་བཤད་ན་འགྲིག་གི་མི་འདུག་ཟེར་ལབ་བྱས་དེང་སང་སྐད་ཆ་བཤད་ཐུབ་ཀྱི་འདུག་བ། བསམ་བློ་འཁོར་བ་ནང་བཞིན་སྐད་ཆ་བཤད་ཐུབ་ཀྱི་འདུག་བ། སྔོན་མ་བཤད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་བསམ་བློའི་ནང་ལ་ད་གཞོན་སྐྱེས་ཀྱི་འགན་མ་འཁྱེར་བར་བྱས་ན་དཔེ་བསགས་ས་རེད་ཟེར་ལབ་དུས་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཅིག་ཡོད་རེད་བ། བསམ་བློ་འཁོར་ཚར་ད། དེ་ཡིན་དུས་བློ་བཟང་སེང་གེ་ལགས་ལ་རྒྱབ་སྐྱོར་བྱས་རེད། དེ་བྱས་རེད། དེ་ཡིན་དུས་ད་སྤྱི་ཚོགས་ལ་ད་ག་ས་ང་ཚོ་ནིའུ་ཡོག་ནང་ལ་བུད་མེད་ཚོགས་པ་ཡོད་རེད། གཞོན་ནུ་ཡོད་རེད། སྤྱི་མཐུན་ཚོགས་པ་ཡོད་རེད་བ། སྔོན་མ་གཞོན་ནུ་གི་རྙོག་དྲ་ཞེ་པོ་ཅིག་བྱུང་ད། རྙོག་དྲ་དབུས་གཞོན་ནུ་དང་ང་ཚོ་ས་གནས་གཞོན་ནུ་ལ་རྙོག་དྲ་ཞེ་པོ་ཅིག་བྱུང་བ་རེད་ད། ཁྱེད་རང་ཚོ་ཧ་གོ་རེད་བ། རྙོག་དྲ་དབུས་གཞོན་ནུ་གིས་ད་རྦད་དེ་འདི་ཚོ་ཆོག་དེ་ཚོ་གིས་ང་ཚོ་ས་གནས་གཞོན་ནུ་གི་ནོར་འཁྲུལ་རེད། ཁོ་ཚོ་གཡས་རེད་སྨད་རེད་ལབ་ཅིག་ཞེ་པོ་ཅིག་བཤད་བསྡད་རེད། ས་གནས་གཞོན་ནུ་གིས་ དབུས་ཀྱི་ནོར་འཁྲུལ་བྱེད་ཀྱི་འདུག་ལབ་བྱས་རེད་བ། ཁོ་རང་ཚོ་གི་མི་དེ་ག་ས་པ་ཝར་མིས་ཡུས་བྱེད་ཀྱི་འདུག་ལབ་བྱས་ཁོ་རང་ཚོ་སྐྱོན་འཛུགས་ཞེ་པོ་ཅིག་བྱས་བྱས་སྐུ་སྒེར་ཡིག་ཚང་བར་དུ་སླེབས་ད། ཀེ་སི་དཔེ་ཆེན་པོ་ཆགས་ད། ཁྱེད་རང་ཚོ་ཧ་གོ་རེད་བ། ད་མི་མང་ལ་ཡ་དགོངས་མ་དགོངས་ཆོག་ད། དེ་དབུས་གཞོན་ནུ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡང་བསྡད་ཡོད་རེད་བ། ས་གནས་ནང་ལ་ཡོད་རེད་བ། དབུས་གཞོན་ནུ་གི་ཡང་ཅིག་ཁོ་རང་ཚོ་གི་ཚོགས་འདུ་ཅིག་ཚུགས་ཡོང་དུས་ས་གནས་མི་ཕྱེད་ཀ་ཕར་འགྲོ་གི་རེད་ད། ཡང་ས་གནས་ཀྱི་གཞོན་ནུ་ལ་དགའ་པོ་ཡོང་མཁན་དེ་ཚོ་ཡང་ཚུར་ཡོང་གི་རེད་ད། ད་སྐད་ཆ་ཉན་གི་རེད་དེ་མི་དེ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཚང་མ་བདེན་པ་ཡིན་ལབ་འདུག་དབུས་གཞོན་ནུ་གི་དབུས་གཞོན་ནུ་བདེན་པ་ཡིན་ལབ་ཀྱི་ཡོད་རེད། ས་གནས་ས་གནས་བདེན་པ་ཡིན་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཁོང་ཚོ་ནི་གྲོས་བསྡུར་ཁྱོན་ནས་བྱེད་དགོས་མ་རེད་ད། དངོས་གནས་བྱས་ན་ཁོང་ཚོ་གཉིས་ཆ་བསྡད་བྱས་ད། ཀུན་སྤྱོད་མི་མང་ཕ་གིར་བསྐོང་བྱས་རེད་བ། གཉིས་ཆ་བསྡུར་བྱས་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཡིན་ན་ད་དམངས་གཙོ་ལ་དཔེ་བརྩི་གི་ཡོད་ན། དངོས་གནས་བྱས་ན་དམངས་གཙོ་ལ་དངོས་གནས་ཁོ་ན་དད་པ། རྒྱལ་བ་རིན་པོ་ཆེ་ཁོང་གིས་དམངས་གཙོ་གསོལ་རས་གནང་རྒྱུ་འདི་ལ་དངོས་གནས་སེམས་པ་གཏིང་ནས་ཅིག་ག་ས་བརྩེ་བ་དང་གུས་ཞབས་ཡོད་ན་རེད་བ། ཁོ་ཚོ་གཉིས་ཆ་འདི་འདྲས་རུབ་རུབ་བྱས་བྱས་སྐད་ཆ་བཤད་དགོས་རེད་བ། འདི་སྐད་ཆ་བཤད་དགོས་མ་རེད་ད། མིན་དུས་མི་མང་ལ་མི་དེ་དཔེ་མི་སྲིད་བརྡབ་གསིག་ཕོག་ད། བརྡབ་གསིག་ཞེ་པོ་ཅིག་གི་མི་མང་བརྡབ་གསིག་ཡིན་ཆགས་དགོས་རེད། འདི་ག་ས་ཕྱོགས་འདི་བག་ཤ་ཐེབས་དགོས་རེད་ད། གཅིག་དབུས་ཀྱི་འདི་ག་ས་གཞོན་ནུ་འདི་ཚོ་ལ་དགའ་པོ་ཞེ་པོ་ཅིག་བྱས། བདེན་པ་རེད་མདོག་མདོག་བྱས། ཡང་ཕྱོགས་གཞན་པ་ནི་ས་གནས་ཀྱི་བདེན་པ་རེད་ལབ་བྱས་རེད་བ། འདི་བྱས་བྱས་ཕྱོགས་གཉིས་ཆགས་རེད་ད། དེ་དུས་འདི་བར་ལ་ལྷག་བསམ་གྱིས་དཀའ་ལས་ཞེ་པོ་ཅིག་རྒྱག་རེད་ད། ལྷག་བསམ་གྱིས་མི་འདི་ད་བྷི་རིཇ་བཟོ་དགོས་རེད་བ་ད། ད་ངས་དུས་ཆོག་ཆོག་ལས་འདི་ག་ས་སྐད་ཆ་བཤད་དགོས་རེད། ཕོ་ཆོག་ཆོག་ལས་སྐད་ཆ་བཤད་དགོས་རེད་རེད་བ། ཁྱེད་རང་ཚོ་རུབ་རུབ་གནང་རོགས་གནང་། རུབ་རུབ་གནང་རོགས། རུབ་རུབ་མ་གནང་ན་གསལ་བཤད་མ་གནང་བར་བྱས་ན་མི་མང་ལ་བརྡབ་གསིག་ཞེ་པོ་ཅིག་ཕོག་གི་འདུག་ག་ཅི་ཟེར་ན་མི་མང་གསེར་རེད། ཁྱེད་རང་ཚོ་གི་ལབ་འདུག་ཁ་ནས་མི་མང་ལ་ག་ས་ང་ཚོ་མི་མང་མེད་ན་ང་ཚོ་ལས་ཀ་བྱེད་ཐུབ་མ་རེད། ཁྱེད་རང་ཚོ་གི་ལབ་འདུག་བ། དེ་ཡིན་དུས་ཁྱེད་རང་ཚོ་གི་རྙོག་དྲ་ཆགས་རྒྱུ་དེ་མི་མང་ལ་གསལ་བཤད་གནང་བར་བྱས་ན་ཡག་པོ་ཡོང་ས་རེད་ལབ་དེ་སྐད་ཆ་དེ་བཤད་དགོས་རེད་ད། ངེད་ཀྱི་རོ་ཕྱི་གསལ་ནང་གསལ་དགོས་འདུག་ལབ་དེ་ངེད་ཀྱི་དཔེ་སྔོན་མ་ནས་ཁོ་རང་འགོ་ཚུགས་དགོས་རེད་ད། ཕྱི་གསལ་ནང་གསལ་དེ་extremely important་ཡིན་པ་དམངས་གཙོ་ནང་ལ། ཨ་ནི་རྩིས་ཁྲ་ཡིན་ནའི་རོ་ཨེ་ཀའུན་ཊེ་བི་ལི་ཊི་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེ་ངས་སྔོན་མ་ནས་ཧ་གོ་ཚར་ད། ང་ལ་རག་ཡ་ནི་ཨ་ནི་གཅིག་རག་ཡ་ཡོད་མ་རེད་བ། ཡིན་ནའི་སྤྱི་ཡོངས་ཁོ་རང་བསམ་བློ་བཏང་བྱས་ལས་ཀ་དེ་བྱེད་དགོས་རེད། དེ་ཡིན་དུས་གཞོན་ནུ་ནང་ལ་རྙོག་དྲ་ཞེ་པོ་ཅིག་བྱུང་ཡོད་དུས་ལ་སི་ལ་ཁོང་ཚོ་གིས་རོ་ཡ་བྱེད་མ་བྱེད་ཁ་རྒན་པ་ཁ་ཤས་ཤིག་ཡོད་རེད་ད་ནིའུ་ཡོག་ནང་ལ། འགྲིག་ཤག་ད་ཕ་གི། ད་རྙོག་དྲ་དེ་ནང་ཁུལ་ལ་འདི་ག་ས་རྙོག་དྲ་ནང་ཁུལ་ལ་མི་དེ་དང་པོ་རྙོག་དྲ་ཞེ་པོ་ཅིག་ཡོད་ཕ་གི། དེ་དབུས་ལ་སྐྱོན་འཛུགས་བྱེད་དགོས་རེད། དེ་ཚོ་དབུས་ཀྱི་ས་གནས་ལ་སྐྱོན་འཛུགས་བྱེད་དགོས་རེད་བ། རྙོག་དྲ་ཞེ་པོ་ཅིག་ཡིན་པ་ཅིག་ཤེས་དགོས་རེད་བ། ལ་སི་ལ་ཁོ་རང་ཚོ་མཐུན་རེད་ད། མི་མང་ལ་གསལ་བཤད་བྱེད་པ་རྙོག་དྲ་དེ་ཤེས་དགོས་རེད་ད། རྙོག་དྲ་དེ་ཤེས་རེད་ད། རྙོག་དྲ་དེ་སྐྱུག་པ་སྐྱུག་པ་ནང་བཞིན་ཚང་མ་ཤེས་རེད་ད། ཤེས་དུས་མི་མང་གི་ཀླད་པའི་ནང་ལ་འབྲེལ་སྒྲ་དེ་ཡོད་རེད་བ། འབྲེལ་སྒྲ་དེ་ཡོད་རེད་བ། ཨོ་ས་གནས་ཀྱི་ནོར་འཁྲུལ་བྱས་ཤག་ལབ་བྱས་རིགས་གཅིག་ཡོད་རེད། གཅིག་གིས་ཡང་དབུས་ཀྱི་ནོར་འཁྲུལ་བྱས་ཤག་ལབ་བྱས་འབྲེལ་སྒྲ་དེ་མི་མང་གི་ཨམ་ཅོག་ནང་ལ་བླུགས་ཡོད་རེད། ཡིན་ནའི་ལ་སི་ལ་ཁོང་ཚོ་དེ་ག་ས་ཡར་མར་བྱས་བྱས་འགྲིག་རེད་ད། འགྲིག་བྱས་ཁ་བཏགས་གོན་ཡོད་ད། ཁ་བཏགས་གོན་ཡོད་རེད་བ། ཁ་བཏགས་གོན་ཡོད་དུས་མི་མང་ལ་ཨིན་ཕོར་མེ་ཤིན་དེ་ང་ཚོ་འགྲིག་དགོས་ཡ་དེ་རྒྱུ་མཚན་འདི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 ་རེད། འདི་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 རེད། འདི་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 རེད་ལབ་དེ་གསལ་བཤད་གཅིག་ཀྱང་ཡོད་མ་རེད་ད། ཧ་གོ་དེ། མི་མང་ལ་གསལ་བཤད་ཡོད་མ་རེད་ད། ཁོ་རང་ཚོ་ནང་ཁུལ་ལ་ཁ་བཏགས་གོན་ཡོད་རེད་ད། ཧ་གོ་དེ། མི་མང་ལ་འབྲེལ་སྒྲ་ག་རེ་ཡོད་རེད་ཟེར་ན་རེད་བ། དབུས་གཞོན་ནུ་གི་ས་གནས་གཞོན་ནུ་ནོར་འཁྲུལ་ཡིན་པ་དེ། དེ་སྐྱོན་འཛུགས་བྱེད་རྒྱུ་དེ་འབྲེལ་སྒྲ་དེ་མི་མང་གི་ཀླད་པའི་ནང་ལ་ཡོད་རེད། ས་གནས་གཞོན་ནུ་གི་དབུས་གཞོན་ནུ་ལ་ནོར་འཁྲུལ་ཡོད་རྒྱུ་གི་འབྲེལ་སྒྲ་དེ་ཡོད་རེད་བ། མི་མང་ནང་ལ་ཡོད་རེད་ད། ཡིན་ནའི་ཀོམ་པོ་རོ་མའིས་ག་འདྲ་བྱེད་རྒྱུ་དེ་ག་འདྲ་ག་འདྲ་ཆགས་རྒྱུ་དེ་འདི་འབྲེལ་སྒྲ་དེ་མི་མང་ནང་ལ་ཡོད་མ་རེད་ད། ད་ངས་འབྲེལ་སྒྲ་དེ་མི་མང་ནང་ལ་བླུག་དགོས་འདུག་ག་ཅི་ཟེར་ན་ཁྱེད་རང་ཚོ་གི་ནེ་གེ་ཊིབ་དེ་ཚོ་ཚང་མ་འབྲེལ་སྒྲ་དེ་བླུགས་ཚར་རེད། ད་དེ་ཁྱེད་རང་ཚོ་ག་འདྲ་མཐུན་ཡོད་པ། རྒྱུ་མཚན་ག་རེ་ཐོག་ནས་རྙོག་དྲ་ཆགས་ཡོད་པ། སུ་གི་ནོར་འཁྲུལ་ཡིན་པ། འོ་དེ་གསལ་བཤད་དེ་མི་མང་ལ་ཡོད་མ་རེད་ད། ད་ཡ་བྱས་མ་བྱས་ངེད་ཀྱི་བར་ལ་ད་གསལ་བཤད་བྱེད་དགོས་འདུག་གསལ་བཤད་བྱེད་དགོས་འདུག་ལབ་རེད་བ། གསལ་བཤད་མ་བྱས་པ་བྱས་ལ་སི་ལ་ཁོང་ཚོ་ཁ་བཏགས་གོན་བཞག་རེད། ནོར་འཁྲུལ་རོ་འདྲ་པོ་བྱས། མི་མང་རོ་འདྲ་པོ་དཀྲུག་ལ་སི་ལ་ཁོང་ཚོ་ཁ་བཏགས་གོན་ནས་ཁོ་རང་ཚོ་གི་སོ་སོའི་གི་གཞི་མེད་སྐྱག་པ་སྦས་པ་ནང་བཞིན་སྦས་བཞག་ད། སྦས་ཡོང་དུས་ག་རེ་ཆགས་ཟེར་ན་ལྷག་བསམ་མ་རབས་ཆགས་ད། ལྷག་བསམ་བར་ལ་འཛུལ་བྱས་མི་མང་ལ་གསལ་བཤད་བྱེད་དགོས་འདུག་ལབ་ངས་ཟམ་པ་བཙུགས་དགོས་རེད་བ། ལྷག་བསམ་རྦད་དེ་དཀྲུག་ཤིང་རྒྱག་མཁན་འདྲ་པོ་བཟོས་བཞག་ད་ཁོང་ཚོ་གིས། ཧ་གོ་དེ། ད་ག་ཚོད་ཕོག་གི་རེད་ལ་ད། ལྷག་བསམ་ལ་ག་ཚོད་ཕོག་གི་རེད་ལ་ད། ངའི་མི་རེད་བ། དངོས་གནས་བྱས་ན་གསལ་བཤད་བྱེད་དགོས་རེད་བ། བྱས་ཡོད་མ་རེད། ལ་སི་ལ་ལྷག་བསམ་བར་ལ། ལྷག་ཡ་ཅིག་ཁོང་ཚོས་དཔེ་ཀམ་པོ་རོ་མའི་སི་བྱས་ཡོང་དུས་ཁོ་རང་ཚོ་གི་ཁ་བཏགས་གོན་ཡོང་དུས་རོ་མི་མང་ལ་སྟོང་པ་སྟོང་རྐྱང་བཤད་ཡ་ད། མི་མང་ལ་ག་བྱས་ནས་ནོར་འཁྲུལ་བྱས་ཡོད་པ། སུས་ཀྱིས་ནོར་འཁྲུལ་བྱས་ཡོད་པ། ག་འདྲས་ནོར་འཁྲུལ་བྱས་ཡོད་པ་དེ་རོ་མི་མང་ལ་ཐིགས་པ་ཅིག་ལབ་ཡོད་མ་རེད་ད། ད་ལྷག་བསམ་གྱིས་ད་ལྟ་བར་དུ་དཀའ་ལས་རྒྱག་རྒྱུ་ཅིག་ཡོད་རེད་བ། འབྲས་བུ་དེ་སྨིན་ཡོད་མ་རེད་ད། ད་ལྷག་བསམ་དེ་ལོགས་ཀ་ཐོན་ཡོད་རེད་བ། ལྷག་བསམ་དཀྲུག་ཤིང་རྒྱག་མཁན་འདུག་ལབ་བྱས་ང་ལ་ཡ་ལ་ཅིག་བཙུགས་པ་རེད་ད། རིགས་གཅིག་གིས་ད། མང་ཆེ་ད་མགོ་ཚོས་ཀྱི་ཡོད་རེད་དེ། མང་ཆེ་ཡང་རིགས་གཅིག་གིས་ཡང་དཀྲུག་ཤིང་རྒྱག་མཁན་རེད་ཤག་ལབ་བྱས་དེ་ཆགས་ད། ད་དེ་ཡིན་དུས་ད་ངས་ད་བར་སྐབས་ཅིག་ལ་ཡང་སྤྱི་མཐུན་ཚོགས་པ་ལ་རྙོག་དྲ་ཞེ་པོ་ཅིག་ཆགས་ད། སྤྱི་མཐུན་ཚོགས་པ་ལ་རྙོག་དྲ་ཞེ་པོ་ཅིག་ད་ངས་ད་ལྟ་དམངས་གཙོ་སྐད་ཆ་བཤད་ཀྱི་ཡོད་རེད་ད། དམངས་གཙོ་ད་ལྟ་དང་པོ་འགོ་བཙུགས་ཡ་དེ་ངས་དམངས་གཙོ་གི་འགོ་བཙུགས་སོང་ཨ། སྤྱི་མཐུན་ཚོགས་པ་ལ་རྙོག་དྲ་དེ་འདྲ་ཆགས་ཀྱི་ཡོད་རེད་ད། ཕ་གི་དེ་ག་ས་གསུམ་བཅུ་དུས་དྲན་ལ་མི་འདི་ག་ས་རང་བཙན་ལ་དེ་སྐད་རྒྱབ་ཆོག་གི་མེད་ལབ་བྱས་སྐད་ཆ་བཀྲམ་བཞག་ད། སྤྱི་མཐུན་ཚོགས་པ་གི་སྔོན་མ་གི་སྤྱི་མཐུན་ཚོགས་པ་གི་རེད་ད། སྔོན་མ་གི་སྤྱི་མཐུན་ཚོགས་པ་གི་གསུམ་བཅུ་དུས་དྲན་སྐབས་ལ་རེད་བ། ད་རང་བཙན་རྩོད་མཁན་དེ་ཚོ་ཡོད་རེད། ཁ་ཤས་འདུག་བ། ག་ས་དེ་ག་ས་ཡབ་གཞིས་དང་དེ་ཚོ་ཚང་མ་ལ་རྦད་དེ་སྐྱོན་འཛུགས་བྱས་བསྡད་ཀྱི་འདུག་བ། ཁ་བཏང་བསྡད་ཀྱི་འདུག་བ། འོ་དེ་ཚོ་དྲངས་བསྡད་རེད། འདི་ག་ས་འདི་ཆུ་བཞི་སྒང་དྲུག་གི་འདི་ག་ས་དར་ཆ་འཁྱེར་ནས་འགྲོ་མཁན་དེ་འདི་རེད། ད་སྤྱི་མཐུན་ཚོགས་པ་རྒྱུན་ལས་རྙིང་པ་རྙིང་པ་རེད་ད། ཁོང་ཚོ་གིས་ལབ་ཡོད་མ་རེད་ད། འདི་དབུ་མའི་འདི་ག་ས་ད་རིང་འདི་ང་རང་ཚོ་གསུམ་བཅུ་དུས་དྲན་འདི་རང་བཙན་དང་འདི་སྐད་ཆ་བཤད་ཀྱི་མེད། ད་རིང་འདི་རེད་བ། རྦད་དེ་སྒྲུབ་ཡ་ཡོད་རྒྱུ་ལས་ཀ་བྱེད་ཀྱི་རེད་བ། འདི་འདྲའི་གི་སྐད་ཆ་བཤད་ནས་ཨ་ནི་གསུམ་བཅུ་དུས་དྲན་ལ་རྦད་དེ་རང་བཙན་འདི་འདྲའི་སྐད་ཆ་རང་བཙན་ལ་སོགས་ནས་སྐད་ཆ་དཔེ་མཐོ་པོ་རེད་བ། དབུ་མའི་ལམ་དཔེ་མཐོ་པོ་རེད་བ། ད་དེ་འདྲའི་ཐོག་ནས་སྐད་ཆ་མ་བཤད་པ་བྱས། ཨ་ནི་ཆབ་སྲིད་བཙོན་པ་དེ་ཚོ་གིས་བློས་བཏང་བྱེད་དགོས་འདུག་ཟེར་ལ་དེ་འདྲའི་སྐད་ཆ་བཤད་པ་ཞིག་ན་འདི་ལ་ནུས་པ་ཆེ་མེད་ན་ཟེར་ལ་དེ་སྐད་ཆ་དེ་ཐོན་གྱི་ཡོད་རེད་ད། ད་ཚོགས་འདུ་ནང་ལ་ང་མང་པོ་འགྲོ་ཚར་རོ། ད་ཁ་ཤས་ཤིག་གིས་རང་བཙན་འདི་སྐད་ཆ་འདི་མ་བཏོན་ན་ཡག་པོ་ཡོད་རེད་ཟེར་ལབ་ཀྱི་ཡོད་རེད་བ། དོན་རེད། ཁ་ཤས་རང་བཙན་ལ་སོང་ནས་དཔེ་ཤུགས་ཆེན་པོ་རེད་བ། ད་དངོས་གནས་སྒྲུབ་ཡ་ཡོད་རྒྱུ་ལས་ཀ་ཅིག་ཡོད་རེད། ཆབ་སྲིད་བཙོན་པ་ཁ་ཤས་ཀྱི་སྐད་ཆ་འབོད་སྒྲ་འདི་ཤུགས་ཆེན་པོ་ཅིག་འབོད་པར་བྱས་ན་ཡང་ཅིག་འདི་ལ་ཁེ་ཕན་ཡོད་རེད་བ། རང་བཙན་ལ་རང་བཙན་དང་དབུ་མའི་ལམ་ལམ་སང་སྤྲད་མཁན་སྤྲད་ཀྱི་མ་རེད་བ། དེ་ཡིན་དུས་ཁོང་ཚོ་ཚོགས་འདུ་འདི་ཚོགས་རེད། ཚོགས་འདུ་འདི་ཚོགས་ཡོང་དུས་ཨ་ནི་རང་བཙན་རྩོད་མཁན་ཁ་ཤས་ཤིག་གིས་ག་རེ་ཙག་སྒྲ་སྤར་རེད་ཟེར་ན་རེད་བ། ད་རིང་དབུ་མའི་ལམ་ད་རིང་སྤྱི་མཐུན་ཚོགས་པ་གིས་རང་བཙན་རྩོད་ཆོག་མེད། རང་བཙན་སྐད་འབོད་རྒྱབ་ཆོག་མེད་ལབ་སོང་ལབ་བྱས་ཅིག་དཀྲོག་གཏམ་ཅིག་བརྒྱབ་ད། མི་མང་གི་ལར་ད་ཁྲ་ཅིག་བེ་ཅིག་བཟོས་ད། ད་དམངས་གཙོ་གི་སྤྱི་ཚོགས་ནང་ལ་དམངས་གཙོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡོད་རེད། རང་བཙན་རྩོད་ཆོག་གི་མེད་ལབ་པར་བྱས་ན། འདི་དངོས་གནས་ཁོ་ན་ཚབས་ཆེན་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་ཡོད་མ་རེད་བ། ཡིན་ནའི་སྤྱི་མཐུན་ཚོགས་པ་གིས་སྐད་ཆ་འདི་བཤད་ཡོད་མ་རེད། སྤྱི་མཐུན་ཚོགས་པ་གིས་ང་རང་ཚོ་ད་རིང་འདི་འདི་ག་ས་གསུམ་བཅུ་དུས་དྲན་ལ་རེད་བ། འདི་ཆབ་སྲིད་བཙོན་པ་གི་བརྒྱུད་ནས་ཨ་ནི་ང་རང་ཚོ་སྐད་འབོད་བརྒྱབ་ན་ཡག་པོ་འདུག་རེད་བ། རང་བཙན་རྩོད་ཀྱི་ཡིན་ན་རང་བཙན་ཐོག་ལ་སྐད་རྒྱག་གི་ཡིན་ན་སྐད་རྒྱབ་ཆོག་གི་རེད། ཡིན་ནའི་ང་ཚོ་གི་ཨོར་ག་ནའི་ཛི་བྱེད་རྒྱུ་ས་ཆ་འདི་ལ་མེད་པ་བྱས། ཁྱེད་རང་ཚོ་ཕ་ཕྱོགས་ཕྱོགས་ལ་རང་འདི་ག་ས་སྐད་འབོད་རྒྱབ་གནང་རོགས་གནང་ཟེར་ལབ་ད། སྐད་ཆ་དེ་གསལ་པོ་གཙང་མ་གཙང་རྐྱང་ཡོད་རེད་ད། རང་བཙན་སྐད་རྒྱག་གི་ཡིན་ན་ཁྱེད་རང་ཚོ་གི་ང་ཚོ་གི་ད་ལྟ་འདི་ག་ས་ཨོར་ག་ནའི་ཛི་བྱེད་རྒྱུ་འདི་ལ་མ་ཡོང་པ་བྱས། ང་ཚོ་གི་དམིགས་ཡུལ་ད་ལོགས་ཀ་ཡིན། གཞན་པ་ཕར་ཕེབས་བྱས་རང་བཙན་རྩོད་རོགས་གནང་། ག་རེ་ཡིན་ནའི་ཅིག་སྐད་འབོད་ག་རེ་རྒྱག་ཡོད་ན་རྒྱག་རོགས་གནང་ཟེར་ལབ་ད། གསལ་པོ་ཞེ་པོ་ཅིག་བཟོས་ཡོད་རེད། ཡིན་ནའི་རང་བཙན་རྩོད་མཁན་རིགས་ཅིག་གིས་རེད་བ། དཀྲུག་ཤིང་ཅིག་བརྒྱབ་ཤག་ད་མི་མང་གིས་ལ། མི་མང་ལ་དཀྲུག་ཤིང་ག་རེ་བརྒྱབ་ཟེར་ན། ད་སྤྱི་མཐུན་ཚོགས་པ་གིས་རང་བཙན་རྩོད་ཆོག་མེད། རང་བཙན་སྐད་ཆ་བཤད་ཆོག་མེད་ལབ་སོང་ལབ་བྱས་རེད་བ། སྐད་ཆ་རོ་འདྲ་པོ་གཏོང་བྱས་བཏང་བྱས་མི་མང་ཞེ་པོ་ཅིག་བརྡབ་གསིག་ཕོག་ད། མི་མང་ཁྲ་ཅིག་བེ་ཅིག་བཟོས་ད། ད་རང་བཙན་རྩོད་ཆོག་མེད་ལབ་སོང་ན་རང་དབང་དགོས་ཡོད་ལབ་མཁན་ཅིག་རྣ་བ་འགྲོ་གི་མ་རེད་བ། སྤྱི་མཐུན་ཚོགས་པ་སུ་རེད་ལབ་ཀྱི་རེད་བ་ཡ། སྤྱི་མཐུན་ཚོགས་པ་རྒྱུན་ལས་དེ་ཚོ་ག་རེ་ཟེར། ཌིག་ཊེ་ཊར་ཤིབ་རེད་ཤག་ཁོང་ཚོ་གཡས་རེད་ཤག་སྨད་རེད་ཤག་གསུམ་རེད་ཤག་ལབ་ཀྱི་རེད་བ། ཡིན་ནའི་ཚོགས་འདུ་ནང་ལ་སྐད་ཆ་དེ་བྱུང་ཡོད་མ་རེད། ད་དཀྲོག་གཏམ་དཀྲོག་གཏམ་དེ་གོ་བར་ད་མི་མང་གིས་ལ། རང་བཙན་རྩོད་ཆོག་མེད་ལབ་སོང་ལབ་ཡོང་དུས་རེད་བ། མི་མང་ཁ་ཤས་ཨི་མོ་ཤོ་ནལ་ཆགས་བྱས་རེད་བ། མི་མང་ནང་ལ་ཡོད་རེད་བ། ཀླད་པ་ལྗང་གུ་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་བ། ག་རེ་ད་རང་བཙན་རྩོད་ཆོག་མེད་ལབ་བྱས་རེད་བ། དེ་དུས་འཕྲིན་ལས་སྐལ་བཟང་དེ་ཚོ་སྐབས་ལ་རེད། ཨ་ནི་ཕ་གིར་དེ་ག་ས་ཕ་གིར་རྙོག་དྲ་བྱུང་སོང་བ། གསུམ་བཅུ་དུས་དྲན་པ་དེ་ཡུ་ནའི་ཊེཌ་ནེ་ཤན་དུ་བ་རྙོག་དྲ་བྱུང་སོང་བ། རྙོག་དྲ་བྱུང་ཡ་རྒྱུ་མཚན་དེ་ད། དེ་དུས་ངས་བག་མེད་ཞེ་པོ་ཅིག་བྱེད་ཡ་ཊྲའི་བྱས་རེད། ངས་ཀྱི་མི་མང་ལ་གསལ་བཤད་བྱེད་ཡ་ཊྲའི་བྱེད་དགོས་རེད་དེ། མི་མང་མགོ་ཚོས་ཀྱི་ཡོད་མ་རེད། ཚོགས་འདུ་ནང་ལ་སྐད་ཆ་འདི་བཤད་ཡོད་མ་རེད། རང་བཙན་རྩོད་ཆོག་གི་མེད་ལབ་ཡོད་མ་རེད། འདི་ག་ས་ད་རེས་འདི་ང་རང་ཚོ་གི་གསུམ་བཅུ་དུས་དྲན་གྱི་འབོད་སྒྲ་འདི་ཡིན་ད་ལ་ཅིག་ཁོ་རང་ཚོ་གི་འདི་ག་ས་ཚོགས་འདུ་ཚོགས་བྱས་མཐའ་མ་འདི་ལ་ཁོ་རང་ཚོ་གི་ད་ཚོགས་པ་མང་པོ་ཅིག་ཡོད་རེད་བ། འདི་ལ་ག་ས་ཁོ་རང་ཚོ་གི་ཐག་བཅད་ཡོད་ད། ཐག་བཅད་ཡོད་དུས་ཁ་ཤས་ཀྱིས་ཨ་ནི་འདི་དཀྲོག་གཏམ་རྒྱག་བྱས་མི་མང་གི་ལ་རང་བཙན་རྩོད་ཆོག་གི་མེད་ལབ་སོང་ལབ་བྱས་རེད་བ། སྐད་ཆ་དེ་བཀྲམ་ཡོང་དུས་རེད་བ། མི་མང་ལ་དཔེ་མ་སྲིད་བརྡབ་གསིག་ཕོག་ད་དེ་རྒྱ་ནག་གུང་ཁྲན་གྱིས་ང་མི་མང་དེ་ག་ས་དཀྲུག་ཤིང་རྒྱག་སྟངས་དེ་དེ་འདྲས་རྒྱབ་ཀྱི་ཡོད་རེད་ད། ཧ་གོ་དེ། ད་རང་བཙན་རྩོད་ཆོག་གི་སུ་གཅིག་ལབ་ཡོད་མ་རེད་ད། ད་དེ་འདྲས་ལབ་སོང་ལབ་བྱས་རེད་བ། ཨ་ནི་མི་མང་མང་པོ་ཅིག་འགྲོ་རེད་ད། ཨ་ནི་སྤྱི་མཐུན་ཚོགས་པ་ལ་མ་དགའ་ཡ་ཅིག་ཆགས་རེད་ད། དེ་དུས་སྐབས་ལ་སྔོན་མ་སྔོན་མ་སྐབས་རེད་ད། ཡིན་ནའི་དངོས་ཡོད་ཚོགས་འདུ་ནང་ལ་སྐད་ཆ་དེ་བྱུང་ཡོད་མ་རེད་ད། ཧ་གོ་དེ། ད་དཀྲུག་ཤིང་རྒྱག་རེད་བ། ད་ལྷག་བསམ་གྱིས་ག་ཚོད་སྐད་ཆ་གསལ་བཤད་བྱེད་ག་འགྲོ་སོང་ན་མི་མང་གིས་མགོ་ཚོས་ཀྱི་མི་འདུག་ཨ། ཁ་ཆེ་དཀྲུག་ཤིང་རྒྱག་མཁན་ཅིག་གིས་མི་མང་ལ་ར་དཔེ་ད། བོད་པ་འདི་ཚོ་སྡུག་རུས་ཡིན་ཚེ་ཉན་དེ་དགའ་པོ་ཞེ་པོ་འདུག་ཨ། སྐད་ཆ་དྲང་པོ་ཞིག་ཡོད་དུས་ཁྱོན་ནས་ཉན་གྱི་མི་འདུག་ཨ། ངེད་ཀྱིས་བར་མི་བྱེད་ཐབས་ཤེས་ཞེ་པོ་ཅིག་བཏང་བཏང་ད། ཚོགས་འདུ་ནང་ལ་འདི་འདྲ་བཤད་མི་འདུག་ཁོ་རང་ཚོ་གིས། རང་བཙན་རྩོད་ཀྱི་ཡིན་ན་ཁྱེད་རང་ཚོ་ཟུར་ལ་འདི་ག་ས་ཁྱེད་རང་ཚོ་གི་སྐད་འབོད་རྒྱག་རོགས་གནང་། ཁྱེད་རང་ཚོ་གནང་རོགས་གནང་ཟེར་བ། ཡིན་ནའི་ང་ཚོ་འདི་ཨོར་ག་ནའིཛ་བྱེད་རྒྱུ་འདི་ལ་ང་ཚོ་ཚོགས་པ་མང་པོ་ཅིག་གིས་ཐག་གཅོད་བྱེད་རྒྱུ་ཅིག་ཡོད་རེད། འདི་ལམ་ལ་འགྲོ་ཡ་ཡིན་ལབ་ཡོད་རེད་ད། ད་འདི་མི་མང་ལ་ངས་གསལ་བཤད་བྱས་ཡིན་དུས། མི་མང་གིས་ད་སྤྱི་མཐུན་ཚོགས་པ་ཕྱོགས་བྱེད་ཀྱི་འདུག་གཡས་བྱེད་ཀྱི་འདུག་གཡས་རེད། རང་བཙན་ལ་དགའ་གི་མི་འདུག་ལབ་ཀྱི་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། ང་རང་བཙན་སྔོན་མ་དེ་གཞོན་ནུ་ནང་ལ་རང་བཙན་རྩོད་བསྡད་རེད་བ། ད་དཀྲུག་ཤིང་རོ་འདྲ་པོ་རྒྱག་གི་ཡོད་རེད་ད། མི་མང་འཐོམ་གྱི་ཡོད་རེད་ད། ཧ་གོ་དེ། དེ་ནང་བཞིན་གྱི་ད་སྔོན་མ་བསོད་ནམས་རྒྱལ་པོ་དང་དེ་ཚོ་བསྟན་འཛིན་དགའ་ལྡན་དེ་ཚོ་དེ་ག་ས་བློ་བཟང་སེང་གེ་དེ་ཚོ་དེ་སྤྱི་མཐུན་ཚོགས་པ་བེད་སྤྱོད་ལོག་པ་ཞེ་པོ་ཅིག་བཏང་རེད་ད། སྤྱི་མཐུན་ཚོགས་པ་འདི་སྤྱི་པའི་གི་ཚོགས་པ་རེད་བ། ཆབ་སྲིད་ཀྱི་ཚོགས་པ་མ་རེད། ད་ངས་ཁོང་ཚོ་ལ་སྐྱོན་འཛུགས་བྱེད་དགོས་རེད་ད། སྐྱོན་འཛུགས་བྱེད་དགོས་རེད་ད། ད་ངས་མི་མང་ཁོ་རང་ཆེད་དུ་རེད་བ། ད་སྐྱོན་འཛུགས་བྱས་ཡིན་དུས་མི་མང་གིས་ནི་ཡ་མེད་བཏང་གི་རེད། མི་མང་དེ་ཚོ་they don't give a shit། མི་མང་དེ་ཚོ་དཔེ་མ་ཏ་ལབ་ཡིན་འདུག་བ། རྒྱུ་དག་དང་མི་འདུག་བ། སྐད་ཆ་དྲང་པོ་ཡིན་རེད་བ། ད་ངས་མི་མང་ཆེད་དུ་རེད་བ། མི་མང་ལ་གོ་རྟོགས་ཡོད་དུས་ང་ལ་ནི་ག་ཡོད་རག་གི་མི་འདུག་ང་ལ་ནི་མགོ་ཚོས་ཀྱི་འདུག་ང་རང་རང་སོ་སོ་འཚོ་བ་སྐྱེལ་བསྡད་ཡོད་རེད། ངས་ཡ་མེད་བཏང་བཞག་ན་ག་ཡི་གོ་ཡོད་མ་རེད་བ། ཡིན་ནའི་མི་མང་འདི་གལ་ཆེན་པོ་རེད་བ། དེ་མི་མང་ཆེད་དུ་དེ་འཐབ་རྩོད་བྱེད་ཡོང་དུས་མི་མང་གིས་རྒྱབ་སྐྱོར་བྱེད་ཡ་ཕར་ཚབ་ལ་མི་མང་གིས་དཀྲུག་ཤིང་རྒྱག་གི་འདུག་ཁོ་གཡས་རེད་སྨད་རེད་ལབ་བསྡད་ཀྱི་འདུག་བ། མི་མང་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་བ། དེ་དུས་སྐབས་ལ་བསྟན་འཛིན་དགའ་ལྡན་དེ་ཚོ་གིས་བློ་བཟང་སེང་གེ་ཡར་ཡར་ཁྲིད་མར་མར་ཁྲིད། དངོས་གནས་ཁོ་རང་དེ་ཀོ་བིད་སྐབས་ལ་རེད། ཀོ་བིད་སྐབས་ལ་རེད་བ། དཔེ་དེ་ག་རེ་ཟ་དེ་ནིའུ་ཡོག་གཞུང་ཁོ་རང་གིས་རེད་བ། ནིའུ་ཡོག་སི་ཊེཊ་ཁོ་རང་གིས་རེད་བ། མི་10ལྷག་འཛོམས་ཆོག་གི་མེད་ལབ་ཀྱི་ཡོད་རེད་ད། མི་10ལྷག་ཟ་ཁང་ནང་ལ་ཁ་ལག་ཟ་བའི་སྐབས་ལ་རེད་བ། མི་10ལྷག་འཛོམས་ཆོག་གི་མེད་ལབ་ཀོ་བིད་སྐབས་ལ་དེ་འདྲ་བཤད་ཀྱི་ཡོད་རེད། འདི་ག་ས་ནིའུ་ཡོག་སི་ཊེཊ་ཁོ་རང་གི་ཡིག་ཐོག་ཐོག་ནས་ཡོད་རེད་ད། ཝེབ་སའིཊ་ལ། ད་དེ་བློ་བཟང་སེང་གེ་སླེབས་བྱས་རེད་བ། ཨ་ནི་ཁོང་ཚོས་རྦད་དེ་མི་མང་མང་པོ་ཞེ་པོ་ཅིག་བསྐོང་ཡོང་དུས་ད་དེ་དུས་ཀེམ་པེན་བྱེད་དགོས་རེད་བ། མི་མང་བསྐོང་འདྲ་མ་འདྲ་བྱེད་ཡོང་དུས་དེ་ཡག་པོ་མ་རེད་བ། ཧ་གོ་དེ། དེ་ཡག་པོ་མ་རེད་བ། ངས་དེ་མཐོང་གི་ཡོད་རེད་ད། དེ་དུས་སྲོག་གི་ཉེན་ཁ་ཡོད་རེད་བ། ག་ཅི་ཡིན་ཟེར་ན། ནིའུ་ཡོག་སི་ཊེཊ་གི་ཡིག་ཐོག་ཐོག་ནས་མི་10ལྷག་འཛོམས་ཆོག་གི་མེད་ལབ་ནས་རྦད་དེ་ཁོ་རང་འཛོམས་པར་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་འཇུ་གི་ཡིན་ཟེར་བྱེད་ཀྱི་མེད་བྱེད་ཀྱི་ལབ་ཀྱི་ཡོད་རེད་བ། ཡིག་ཐོག་ཐོག་ནས་ཡོད་རེད་ད། ད་ཕ་གིའི་སྤྱི་ཁང་ནང་ལ་བསོད་ནམས་རྒྱལ་པོ་དང་བསྟན་འཛིན་དགའ་ལྡན་དང་དེ་ཚོ་ཚང་མས་ཀྱི་རང་བཙན་རྩོད་མཁན་དེ་ག་ས་ཁ་ལ་རང་བཙན་གྱི་སྤྱི་ཚོགས་དཀྲུག་མཁན་དེ་ཚོ་གི་རེད་བ། ཁོང་ཚོ་ཕ་གིའི་བློ་བཟང་སེང་གེ་ཕ་གིའི་སྐད་བཏང་བྱས་རྦད་དེ་མི་ཁོ་ཚོ་ཁང་པ་གང་ས་ཕ་གིའི་འཛོམས་ཡ་ཡོད་སྲོལ་རེད་བ། འདི་དུས་སྐབས་ལ་རྦད་དེ་ང་རང་ཚོ་གི་འདི་ག་ས་ནོར་ཐ་ཨ་མེ་རི་ཀ་གི་འདི་ག་ས་ང་རང་ཚོ་དོན་གཅོད་ཡོད་པ་དངོས་གྲུབ་ལགས་རེད། དངོས་གྲུབ་ལགས་ཕ་གིར་ཕེབས་བྱས་རེད་བ། རྦད་དེ་འདི་བྱས་བསྡད་དགོས་རེད། ད་སྐད་ཆ་བཤད་དེ་མི་མང་བསྐོང་བྱས་དེ་འདྲ་བྱས་བསྡད་དགོས་རེད། ད་འདི་ཁྲིམས་འགལ་རེད་བ། ཁྲིམས་འགལ་གྱི་ལས་ཀ། མི་མང་སྲོག་སྐྱབས་ཡ་ཆེད་དུ་བཞག་དགོས་རེད་བ། དངོས་གནས་བྱས་ན་འདི་ནིའུ་ཡོག་སི་ཊེཊ་གི་ག་རེ་བྲིས་རྒྱུ་དེ་འདི་ལམ་ལ་འགྲོ་དགོས་ཡ་ཆགས་དགོས་རེད་བ། གལ་སྲིད་པུ་ལིས་སླེབས་བྱས་ཀོབ་སླེབས་བྱས་རེད་བ། ཁྱེད་རང་ཚོ་དེ་ག་ས་ནིའུ་ཡོག་སི་ཊེཊ་གི་འདི་འདྲ་ཅིག་ག་ས་ག་ཝར་ནར་ཡིན་ནའི་རེད། མེ་ཡར་ཡིན་ནའི་འདི་འདྲ་གི་ཡིག་ཐོག་ཐོག་ནས་ཁྱེད་རང་ཚོ་ལ་ལོ་པཱས་བྱས་ཡོད་རེད། ཁྱེད་ཚོ་འདི་ཁྲིམས་འགལ་བྱས་ནས་འདི་ག་ས་ཧོལ་འདི་སྒོ་བརྒྱབ་པར་བྱས་ན་ག་རེ་ཆགས་སོང་། ཧོལ་འདི་སྒོ་བརྒྱབ་པར་བྱས་ན་ཆགས་སོང་། མི་ཁོ་ཚོ་བརྒྱ་ཕྲག་མང་པོ་ཡོད་རེད། འདི་དོན་གཅོད་ཀྱི་ནོར་འཁྲུལ་བྱེད་དགོས་རེད་ད། དོན་གཅོད་ཀྱིས་ཁྱོན་ནས་བསམ་བློ་བཏང་ཡོད་མ་རེད་ད། He don't give a shit. དོན་གཅོད་ཀྱིས་ནོར་འཁྲུལ་མང་པོ་བྱེད་དགོས་རེད་ད། ཧ་གོ་བ་བྱེད་མ་ཤེས་ཁྱེད་རང་ཚོ་རེད་བ། ག་ཅི་ཟེར་ན་ངེད་ཀྱི་ཡིག་ཐོག་ཁོ་རང་སྟོན་ཏེ། དེ་ནིའུ་ཡོག་སི་ཊེཊ་གི་འདི་འདྲ་བྲིས་ཤག་ཕ་གིའི་བློ་བཟང་སེང་གེ་དང་དཔེ་དོན་གཅོད་དང་ཨ་ནི་འདི་ཚོ་ཚང་མས་མི་མང་པོ་ཞེ་པོ་ཅིག་སྐོང་ཡ་དེ་དཔེ་མ་སྲིད་ཀྱི་ནོར་འཁྲུལ་རེད་ཟེར་ཏེ། དེ་མ་འོངས་པ་བསམ་བློ་ཁྱོན་ནས་བཏང་ཡོད་མ་རེད། དེ་མི་མང་ལ་བསམ་བློ་བཏང་མི་འདུག་ཨ་ནི་གཞུག་མ་འདི་ག་ས་ཧོལ་འདི་ལ་སྐྱོན་འཛུགས་ཆགས་ཅིག་ག་ས་དཀའ་ངལ་ཅིག་འཕྲད་པར་བྱས་ན། ང་ཚོ་མི་མང་གི་ཧོལ་རེད་བ། ད་འདི་འདྲའི་དགག་པ་བརྒྱབ་ཡོང་དུས་ཨ་ནི་ཡང་བློ་བཟང་སེང་གེ་ཕྱོགས་བྱེད་མཁན་དེ་ཚོ་དགའ་གི་མ་རེད་བ། དགའ་གི་མ་རེད་བ། དགའ་གི་མ་རེད་བ་ཁོང་ཚོ། ཨ་ནི། འདི་ཁམས་པ་རིགས་ཟེར་ད་དགའ་གི་ཁོ་ར་མ་རེད། ཁོང་ཚོ་རྦད་དེ་ནག་ཁུང་ནང་ལ་འགྲོ་རྒྱུ་ནང་བཞིན་འགྲོ་བསྡད་ཀྱི་འདུག་བ། དངོས་གནས་བྱས་ན་ངས་ཡིག་ཐོག་རྦད་དེ་ཁོ་རང་རྒྱུ་མཚན་དྲངས་བྱས་སྐད་ཆ་བཤད་དགོས་རེད་བ། ཀོ་བིད་སྐབས་ལ་མི་སྟོབས་ནག་འདི་དཀོན་མཆོག་གསུམ། འདི་རྗེས་ལ་ཉི་མ་གཉིས་རྗེས་ལ་མི་མང་པོ་ཞེ་པོ་ཅིག་ན་འདུག་བ། ད་ཁོ་རང་ཚོ་ཁམས་པ་ནང་ལོགས་ལ་ཤེས་ཀྱི་མི་འདུག་བ། ཤེས་ཀྱི་མི་འདུག་བ། གཅིག་ན་སུ་ལ་སོང་ན་ཡང་བློ་བཟང་སེང་གེ་མིང་ཆད་བྱེད་དགོས་རེད་བ། མང་པོ་ཞེ་པོ་ཅིག་ན་འདུག་བ། ན་བ་མ་ཚད་རེད་བ། འདི་དུས་སྐབས་ལ་འདི་དོན་གཅོད་ཀྱི་ནོར་འཁྲུལ་ཞེ་པོ་ཅིག་བྱས་ཡོད་རེད་ད། ཧ་གོ་དེ། དངོས་གནས་བྱས་ན་དོན་གཅོད་ཀྱིས་ནིའུ་ཡོག་སི་ཊེཊ་གི་ལོ་འདི་འདྲས་པཱས་བྱས་ཤག་འདི་ག་ས་རུལ་སི་འདི་འདྲས་ rules and regulation follow བྱེད་དགོས་འདུག་ད་རིང་ཡོང་ས་མ་རེད་ལབ་དགོས་ཡ་ཅིག་དོན་གཅོད་ཀྱིས་ལབ་དགོས་ཡ་བྱེད་དགོས་རེད་བ། འདི་ལབ་དགོས་མ་རེད་ད། འདི་བྱས་ནས་ངས་དོན་གཅོད་ལ་སྐྱོན་འཛུགས་བྱེད་དགོས་རེད་ད། ཧ་གོ་དེ། རྒྱུ་མཚན་འདི་འདྲའི་ཐོག་ནས་ང་དགྲ་མང་པོ་ཞེ་པོ་ཅིག་བསགས་ཚར་ད། ད་བོད་མི་ཚོགས་པ་གི་རྙོག་དྲ་ཅིག་ཡོད་རེད་བ། བོད་མི་ཚོགས་པ་གི་རྙོག་དྲ་འདི་ག་རེད་ཟེར་ན། བོད་མི་ཚོགས་པ་འདི་ད་དབུས་ནས་ནོར་འཁྲུལ་བྱས་ཡོད་རེད་ད། དབུས་ནས་ནོར་འཁྲུལ་བྱས་ཡོད་རེད་ད། ད་དེ་ཁོ་ཚོས་ཀྱི་དཔེ་ད་ནང་ལོགས་ལ་བརྡབ་གསིག་ཞེ་པོ་ཅིག་ནོར་བུ་ལྷ་མོ་འདི་ཚོ་གི་རུ་བ་གེང་གེང་གཉིས་ལས་བྱས་རུ་བ་རྙོག་དྲ་ཞེ་པོ་ཅིག་བཟོས་བསྡད་ད། རྙོག་དྲ་ཆགས་བསྡད་ཡོད་རེད་ད། ཁྱོད་དང་ཁྱོད་ང་དང་ང་ལབ་བྱས་རུ་བ་ངས་ཉན་གོ་རེད་ད། དེ་ངས་ཉན་བྱས་ངས་གར་གཏོང་དགོས་ཟེར་ན་རུ་བ། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུང་གི་འདུག་བ། དེ་སྐད་ཆ་བདེན་པ་རེད་བ། གཅིག་གཅིག་ལབ་བསྡད་ནས་ཆོ་ཡོད་མ་རེད། སྒྲིག་འཛུགས་དང་སྒྲིག་གཞི་འདི་ཕོ་ལོ་སུ་བྱེད་ཀྱི་འདུག་འོ་འདི་ཕོ་ལོ་བྱེད་མཁན་འདི་ལ། འདི་ལམ་ལ་འགྲོ་ཡ་རེད་མ་གཞི། ད་ཁྱོད་ཁ་ཆགས་སུ་སྣ་ཆགས་སུ་ལབ་བསྡད་པར་བྱེད་ན་རུ་བ་འདི། རྫོགས་ཡ་ཁོ་ར་ཡོད་མ་རེད། བོད་མི་ཚོགས་པ་གི་སྒྲིག་འཛུགས་ག་རེ་རེད་འདུག་སྒྲིག་འཛུགས་འདི་སྒྲིག་གཞི་དང་འགལ་དང་འགལ་མི་འདུག་འགལ་ཡོད་ན་འདི་ཁྱེད་རང་ཕམ་དགོས་པ་རེད། འགལ་མེད་ན་ཁྱེད་རང་ཕམ་དགོས་པ་མ་རེད། སྐད་ཆ་རྡོག་རྡོག་འདི་རེད་བ། ཡིན་ནའི་འདི་ནང་ལ་རྙོག་དྲ་ཞེ་པོ་ཅིག་བྱུང་བ་རེད་ད། རྙོག་དྲ་ཅིག་བྱུང་ཡོང་དུས། ནོར་བུ་ལྷ་མོ་གེང་འདི་ཚོ་ཡོད་ར་ཁོང་ཚོ་གིས་རེད་བ། སྒྲིག་གཞི་ཞེ་པོ་ཅིག་འགལ་ཡོད་རེད་ད། འགལ་ཡོད་རེད་ད། ཁོང་ཚོ་ཆག་ཏུ་ཉག་ཏུ་བྱས་བྱས་སྒྲིག་གཞི་འགལ་ཡོད་རེད་ད། ད་འདི་སྐད་ཆ་དེ་མི་མང་གི་ལ་སླེབས་ཀྱི་ཡོད་མ་རེད། མི་མང་ལ་རྦད་དེ་ག་ས་སྐྲག་ལམ་བར་གྱི་སྐད་ཆ་དེ་གོ་བསྡད་ཡོད་རེད་ད། ད་བོད་མི་ཚོགས་པ་ནང་ལོགས་ལ་རྙོག་དྲ་ཞེ་པོ་ཅིག་འདུག་ཟེར་ལབ་དེ་མི་མང་གིས་གོ་གི་ཡོད་རེད་དེ། མི་མང་ལ་གསལ་བཤད་བྱེད་ཀྱི་ཡོད་མ་རེད་ད། ཧ་གོ་དེ། ད་ཁོ་རང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བོད་མི་ཚོགས་པ་གིས། མི་མང་མེད་ན་ཚར་རེད་ཟེར་ལབ་ཀྱི་ཡོད་རེད་ད། མི་མང་མེད་ན་ང་ཚོ་ག་གི་བྱེད་ཐུབ་ཀྱི་མ་རེད་ཟེར་ལབ་ཀྱི་ཡོད་རེད་ད། ཡིན་ནའི་མི་མང་ལ་གསལ་བཤད་བྱེད་ཀྱི་ཡོད་མ་རེད་ད། གཙང་མ་གཙང་རྐྱང་བྱེད་ཡོད་རེད་བ། ཁོ་རང་ཚོ་ནང་ཁུལ་ལ་འཛིང་བསྡད་ཀྱི་ཡོད་རེད་ད། ད་དེའི་བར་ལ་ག་རེ་བྱས་རེད་ཟེར་ན་ཁོ་ཚོ་འུ་ཐུག་བྱས། དབུས་ནས། ད་ག་ས། ཚོགས་གཙོ་དང་ཚོགས་གཞོན་དང་མང་པོ་ཞེ་པོ་ཅིག་སླེབས་སོང་བ། སླེབས་ཡོང་དུས། དབུས་ཀྱི་ནོར་འཁྲུལ་ག་རེ་བྱས་རེད་ཟེར་ན། དབུས་ཀྱི་ཤར་རྒྱག་བོད་མི་ཚོགས་པ་གི་འདི་ག་ས་འདི་ཨེགས་བོད་མི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། རྒྱུན་ལས་ཁོས་ས་རྒྱུ་འདི་མང་པོ་ཞེ་པོ་ཅིག་བསྡད་ཡོད་རེད་ད། ད་འདི་ཁོ་རང་ཚོ་གིས་འདི་ནང་ལ་པར་ཊི་སི་པེ་ཊི་བྱས་བསྡད་ཡོད་རེད་བ། དངོས་གནས་བྱས་ན་དབུས་ཀྱི་བོད་མི་ཚོགས་པ་ཤར་རྒྱག་འདི་ལས་བྱས། འདི་ག་ས། བོད་མི་ཚོགས་པ་ཟུར་པ་དེ་ཚོ་ལ། ག་ས། ཐུག་བྱས་སྐད་ཆ་དེ་བཤད་དགོས་རེད་བ། ད་སྔོན་མ་གི་སྐད་ཆ་བཤད་དགོས་རེད་ད། ད་ཁོ་རང་ཚོ་ག་རེ་བྱེད་དགོས་ཟེར་ན་ཁོང་ཚོ་ལ་སྐད་ཆ་མ་བཤད་པ་བྱས། བོད་མི་ཚོགས་པ་རྙོག་དྲ་དེ་བོད་མི་ཚོགས་པ་ནང་ཁུལ་ལ་སྐད་ཆ་བཤད་དགོས་རེད་བ། འདི་མ་བཤད་པ་བྱས་ཁོང་ཚོ་སྤྱི་མཐུན་ཚོགས་པ་གི་སྐད་ཆ་དེ་ཚོ་ཉན་དེ་འདྲ་བྱས་རེད་ད། ཀུན་དགའ་འཕྲིན་ལས་དང་དེ་ཚོ་འདུག་བ། ད་ལྟ་ཀུན་དགའ་འཕྲིན་ལས་དེ་འདུག་བ། ཁོང་ཚོ་པོ་ལི་ཊི་ཤན་རེད། They are extremely དེ་དུས་བསོད་ནམས་དགེ་འཕེལ་དང་བསྟན་འཛིན་སྐལ་ལྡན་དང་དེ་ཚོ་ཕྱོགས་བྱས་བྱས་ཁོང་ཚོ་སྤྱི་ཚོགས་ཡ་ཡུ་དཀྲུགས་བསྡད་སོང་བ། ཁོང་ཚོ་ད་ལྟ་ཁོ་སྤྱི་འཐུས་ལངས་གི་འདུག་བ། སྤྱི་འཐུས་ནང་ལ་ད་ཁོང་ཚོ་མ་བླུགས་བ་ཁོ་ཆེ། He is a like you know ཡ་ཡུ་ཞེ་ན་ཚ་བོ་པོ་ལི་ཊི་ཤན་རེད། བླུགས་ཡ་ཁོ་ར་ཡོད་མ་རེད། ཀུན་དགའ་འཕྲིན་ལས་དེ་ཚོ་དཔེ་ཞེ་ན་ཚ་བོ་རེད་དེ། ད་དེ་ཚོ་གི་བོད་མི་ཚོགས་པ་ལ་དེ་ག་ས་དེ་དབུས་ཀྱི་བོད་མི་ཚོགས་པ་གི་ཨམ་ཅོག་ནང་ལ་ག་རེ་བླུགས་ཡོད་ན་གང་ཤེས། དཔེ་ད་སྐྱག་པ་རྐྱང་རྐྱང་བླུགས་བཞག་འདུག་བ། བླུགས་བྱས་རུ་བ། བོད་མི་ཚོགས་པ་དབུས་ཀྱི་བོད་མི་ཚོགས་པ་སླེབས་ནས་ཟླ་བ་མང་པོ་འགྲོ་གི་ཡོད་རེད་དེ། དེ་ས་གནས་ཀྱི་འདི་ག་ས་བོད་མི་ཚོགས་པ་ཟུར་པ་མཉམ་དུ་བགྲོ་གླེང་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་ལཱསི་ལ་སྐད་ཆ་ག་རེ་བྱུང་བ་རེད་ཟེར་ན་རུ་བ། ཨ་ནི་པཱརཀ་ནང་ལ་ཚུར་ད་པཱརཀ་ནང་ལ་ཁོང་ཚོ་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་ཡོང་དུས་ང་རུ་བ་ལས་ཀ་གཡུག་ནས་འགྲོ་ཡིན་ད། ག་ཅི་ནས་མི་མང་ལ་གསལ་བཤད་བྱེད་དགོས་རེད་བ། ད་ངས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན་རེད་བ། ཚོགས་པ་གསུམ་ཆ་གལ་ཆེན་པོ་རེད། ཚོགས་པ་གསུམ་འདི་ལ་གཙང་མ་གཙང་རྐྱང་མེད་པར་བྱས་ན། རྩ་དོན་ཁོ་རང་མེད་པ་ཆགས་ཀྱི་རེད་ལབ་ཀྱི་བསམ་བློ་དེ་འཁོར་དགོས་རེད་ད་ངེད་ཀྱིས། མི་མང་ཚང་མ་འཐོར་བསྡད་ཡོད་རེད་བ། སྔོན་མ་ནང་བཞིན་མ་རེད་བ། སྔོན་མ་ཡིན་ན་གཞིས་ཆགས་འདྲ་པོ་ཡོད་རེད་བ། ད་nobody cares། ཚང་མ་སོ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 ་ཚོགས་པ་རང་སྐྱོང་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་སྤུས་དག་པོ་མེད་པར་བྱས་ན་ག་ལེ་ག་ལེ་མི་མང་སྲན་མ་འཐོར་བ་ནང་བཞིན་འཐོར་བར་བྱས་ན་འཐབ་རྩོད་ལ་ག་རེ་དགོས། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་མོ་ག་རེ་གནང་སོང་ནས་མི་མང་འཐོར་བསྡད་ཡོད་རེད་བ། ཁག་པོ་རེད། དེ་ཡིན་དུས་ཚོགས་པ་དེ་ལ་གཙང་མ་གཙང་རྐྱང་གནས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ངེད་ཀྱི་པཱརཀ་ལ་ཁོང་ཚོ་ཚོགས་འདུ་དེ་བཙུགས་ཡོང་དུས་རེད་བ། ངེད་ཀྱིས་ཀེ་མ་ར་འཁྱེར་འགྲོ། ཀེ་མ་ར་འཁྱེར་འགྲོ་ཡོང་དུས་དབུས་ཀྱི་ཚོགས་གཙོ་དེ་ཚོ་གིས་ཀེ་མ་ར་ཁྱོན་ནས་རྒྱབ་མ་ཡོང་ཟེར་ལབ་ཡོད། ང་རྒྱག་གི་ཟེར་ལབ་ཡོད། ང་རྒྱག་གི་ཟེར། རེད་བ། མི་མང་ལ་གཙང་མ་གཙང་རྐྱང་བཟོ་གི་ཟེར། མི་མང་ལ་སྟོན་གི་ཟེར། ཁྱེད་རང་ཚོ་ལ་རྙོག་དྲ་ག་རེ་འདུག་ཟེར། སྔོན་མ་གཞོན་ནུ་གིས་འདི་འདྲ་རང་བྱས་སོང་ཟེར། སྤྱི་མཐུན་ཚོགས་པ་གིས་ད་ག་རང་བྱས་སོང་ཟེར། ད་བུད་མེད་ཚོགས་པ་གིས་འདི་འདྲ་བྱས་པ་བྱས་ན་འགྲིག་གི་མི་འདུག་ཟེར། ང་ད་བི་ཌིའོ་རྒྱག་ག་སླེབས་ཡིན་ཟེར། བི་ཌིའོ་རྒྱག་གི་ཟེར། མི་མང་ལ་གཙང་མ་གཙང་རྐྱང་བཟོ་གི་ཟེར་ལབ། ཨ་ནི་ཡང་ས་གནས་འདི་ག་ས་བུད་མེད་ཚོགས་པ་ཁ་ཤས་ཤིག་རྒྱབ་རྒྱབ་རྒྱབ་ལབ་སོང་། ང་ཚོ་ལ་ནོར་འཁྲུལ་ཁྱོན་ནས་མེད་ཟེར། ཁོ་ཚོ་གིས་གཙང་མ་གཙང་རྐྱང་ཡིན་ཟེར། ང་ཚོ་སེམས་ཤུགས་ཁོ་རང་བྱས་ནས་སྒྲིག་འཛུགས་དང་སྒྲིག་གཞི་ཁྱོན་ནས་གཏོར་མེད་ཟེར། རྒྱབ་རོགས་བྱེད་ཟེར་ལབ་སོང་། ཁ་ཤས་ང་ལ་རྒྱབ་སྐྱོར་བྱས་སོང་། ཨ་ནི་ངས་རྒྱབ་པས། རྒྱབ་བྱས་རེད་བ། གཙང་མ་གཙང་རྐྱང་འགོ་ཚུགས་ད་སུའི་ནོར་འཁྲུལ་ཡིན་པ་ཅིག་ཡོད་རེད་བ། དབུས་ཀྱི་ནོར་འཁྲུལ་བྱས་ཡོད་རེད་ད། ཧ་གོ་དེ། ཨ་ནི་ནོར་བུ་ལྷ་མོ་དེ་ཚོ། ནོར་བུ་ལྷ་མོ་དེ་ཚོ་དངོས་གནས་བྱས་ན། ད་ལྟ་དེ་ག་ས་འབོར་ཆེན་ཞེ་པོ་ཅིག་བཤད་ཡག་བྱས་མ་ཤེས། ཁོ་ཚོ་ཡོང་དགོས་རེད་བ། དངོས་གནས་བྱས་ན་དམངས་གཙོ་ལ། ངས་ད་ལྟ་དམངས་གཙོའི་སྐད་ཆ་བཤད་དགོས་རེད་ད། དམངས་གཙོ་ལ་གུས་ཞབས་ཡོད་ན། དམངས་གཙོ་ལ་དངོས་གནས་ཁོ་ར་བེད་དེ་ག་ས་རིན་ཐང་དེ་བརྩི་གི་ཡོད་ན། ཨ་ནི་ཕ་གི་བུད་མེད་ཚོགས་པ་གི་ཚོགས་འདུ་ནང་ལ་ཡོང་དགོས་རེད་བ། ད་ག་རེ་བཤད་ཡ་ཡོད་པས། ད་བཤད་ད་ཟེར། ད་ང་ཚོ་ཞེ་པོ་ཅིག་དེ་ག་ས་བདེན་པ་ཡིན་ཟེར་ལབ་དགོས་རེད། ད་བཤད་དགོས་ཟེར་ལབ་བྱས་ཡོང་དགོས་རེད་བ། ནོར་བུ་ལྷ་མོ་རྒྱལ་ངན་དེ་ཚོ་གཅིག་གིས་སླེབས་ཡོད་མ་རེད། གཅིག་གིས་མ་སླེབས་དུས་གསལ་པོ་ཞེ་པོ་ཅིག་མགོ་ག་རེ་ཚུགས་རེད་ཟེར་ན་རེད་བ། སོ་སོ་ལ་གནོང་ཡོད་པར་བྱས་ན་ཡོང་གི་མི་འདུག་མི། གཞན་བུད་མེད་ཚོགས་པ་ཚང་མ་སླེབས་ཡོད་རེད་ད་ཕ་གི། དྲང་པོ་ཡིན་ཟེར་ལབ་མཁན་དེ་ཚོ་ཚང་མ་སླེབས་ཡོད་རེད་ད། ད་ནི་ཁམས་ཆུ་འདི་ག་ས་བགྲོ་གླེང་བྱེད་ཀྱི་ཟེར་ད། དབུས་ཀྱི་རྒྱུན་ལས་དེ་ཚོ། དབུས་ཀྱི་ཚོགས་གཙོ་དེ་ཚོ་སླེབས་ཡོད་རེད། བགྲོ་གླེང་བྱེད་ཀྱི་ཟེར་ལབ་ཀྱི་ཐོན་ཡོང་དུས་ནོར་བུ་ལྷ་མོ་དེ་ཚོ་རྒྱན་གཅིག་གིས་སླེབས་ཡོད་མ་རེད། མ་སླེབས་དུས་གསལ་པོ་ཅིག་ག་རེ་འགོ་ཚུགས་རེད་ཟེར་ན། ནོར་བུ་ལྷ་མོ་དེ་ཚོ་གིས་གེམ་རྩེ་གི་འདུག་ལབ་ཀྱི་ཡོད་རེད། ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད། ཕ་གིའི་སྐད་ཆ་ཉན་ཡོང་དུས་རེད་བ། ནོར་བུ་ལྷ་མོ་རྒྱན་དེ་ཚོ་རེད་བ། ཨ་ནི་ཁོང་ཚོ་རྒྱན་དེ་ཚོ་ལ་བསོད་ནམས་རྒྱལ་འཕེལ་དང་བསྟན་འཛིན་སྐལ་ལྡན་དང་ཀུན་དགའ་འཕྲིན་ལས་དེ་འདི་ད་ལྟ་སྤྱི་འཐུས་ལངས་གི་འདུག་བ། དེ་ཚོ་ཚང་མ་ཕྱོགས་བྱས་བྱས་རེད་བ། སྤྱི་ཚོགས་དཀྲུག་གི་ཡོད་རེད་ད། ཧ་གོ་དེ། སྤྱི་ཚོགས་དཀྲུག་གི་ཡོད་རེད་ད་ཁོང་ཚོ། ད་དངོས་གནས་བྱས་ན་བདེན་པ་ཡིན་ན་སོ་སོ་ལ་དྲང་བདེན་ཡོད་པ་ཞིག་ན། སོ་སོ་ལ་དངོས་གནས་ཁོ་རང་བརྙས་བཅོས་བཏང་སོང་བསམ་ས་སེམས་པའི་ནང་ཚོར་བ་ཅིག་ཡོད་ན། ཕ་གི་ག་རེ་ཟ། པཱརཀ་ནང་ལ་ཡོང་དགོས་རེད་བ། གཅིག་གིས་སླེབས་ཡོད་མ་རེད། འདི་སྒང་ལ་ངས་བི་ཌི་ཡོ་བརྒྱབ་ཡོང་དུས་རེད་བ། ཁོང་ཚོ་གིས་ད་ཆུ་ཚོད་གསུམ་བཞི་བསྡད་སོང་བ། དེ་ཡོང་དུས་ངས་རེ་རེ་བྱས་ནས་བརྒྱབ་ཡོང་དུས་རེད་བ། ད་ནོར་བུ་ལྷ་མོ་དེ་ཚོ་མ་བིན་ཞེ་པོ་ཅིག་ཡིན་པ་དེ་ངས་མཐོང་བ་རེད་ད། ཧ་གོ་དེ། ད་གཙང་མ་གཙང་རྐྱང་ཆགས་ད། ད་ངས་ནོར་བུ་ལྷ་མོ་རྒྱན་དེ་ཚོ་ལ་ངས་བཀར་སོང་བ། ངས་ཡང་སེ་ཡང་སེ་བཤད་བསྡད་ཀྱི་འདུག་ཁ་ཅིག་ནི་ང་ལ་པུ་རུབ་རག་ཚར་ད། པུ་རུབ་རག་ཚར་རེད། ཁ་ཅིག་ནི་ངས་བི་ཌི་ཡོ་ཁོ་ར་བརྒྱབ་ཡོད་རེད་བ། ད་མི་མང་མགོ་ཚོས་ཀྱི་ཡོད་རེད་དེ། ཡིན་ནའི་ཕ་གི་དེ་སྤྱི་མཐུན་ཚོགས་པ་གི་སྡིངས་ཆ་བེད་སྤྱོད་བཏང་བྱས་བསོད་ནམས་རྒྱལ་འཕེལ་བྱས། བསྟན་འཛིན་སྐལ་ལྡན་བྱས། དེ་མགོན་པོ་ལབ་མཁན་རོ་བོ་ད་དེ་ཚོ་ད་ལྟ་ཀུན་དགའ་འཕྲིན་ལས་ལབ་ཡས་དེ་ཚོ་ཁོང་ཚོ་གི་སྤྱི་མཐུན་ཚོགས་པ་གི་སྡིངས་ཆ་དེ་འཇུས་བསྡད་ཡོད་ད། འཇུས་ཡོང་དུས་རེད། ཁོང་ཚོ་ལ་པ་ཝར་དེ་ཞིག་ཡོད་རེད་བ། པ་ཝར་ཡོད་དུས་ཁོང་ཚོ་བེད་སྤྱོད་ལོག་པ་ཞེ་པོ་ཅིག་བཏང་གི་ཡོད་རེད་ད། ད་བུད་མེད་ཚོགས་པ་དེ་ག་ལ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 ེ་སླེབས་ཡོང་དུས་ངས་ཀྱིས་ག་རེ་མཐོང་བ་ཟེར་ན། རྗེས་རྗེས་ལ་ཁོང་ཚོ་གིས་ཡ་ད་རྒྱུན་ལས་འཁོད་འགྲོ་ཡོད་ད། རྒྱུན་ལས་འཁོད་འགྲོ་ཡོད་དུས་རེད་བ། ཨ་ནི་རྒྱུན་ལས་ཀྱི་ད་གསར་པ་ཅིག་ཡོང་དགོས་རེད་བ། ད་ཡང་བུད་མེད་ཚོགས་པ་གི་དེ་ག་ས་ནོར་བུ་ལྷ་མོ་རྒྱན་དེ་ཚོ་ད་ལྟ་རང་བཙན་རྩོད་མཁན་དེ་ཚོ་རེད་བ། ཙམ་པས་ད་ཅིག་ཁྱད་མཚར་གྱི་མེད་ཁྱད་མཚར་དེ་འདྲ་ཁ་ནས་རང་བཙན་རྩོད་དེ་དབུ་མའི་ལམ་ལ་ཡོང་དགོས་རེད། ད་ཁོ་ཚོ་འོས་བླུག་ག་ཡོང་གི་ཟེར་ལབ་དགོས་རེད་ད། འོས་བླུག་ག་ཡོང་གི་ཟེར། ད་ང་ཚོ་བུད་མེད་ཡིན། འོས་བླུག་ག་ཡོང་གི་ཟེར་ལབ་ཀྱི་ཁོ་ཚོ་ད་རྒྱུན་ལས་བསྐོ་ཡ་གི་འཆར་གཞི་རེད་འདུག་ད་འདི་ངས་ཏག་ཏག་ཁྱོན་ནས་མཐོང་ཡོང་མ་ད། ད་ག་ཅིག་ཟེར་པིག་ཅར་གང་ས་ལྟ་ཚར་བ། ཁོང་ཚོ་དང་པོ་བུད་མེད་ཚོགས་པ་རྦད་དེ་རེ་པི་ལི་ཀེ་ཊི་བྱས་རུ་གཉིས་བཟོས་རུ་བ། བུད་མེད་ཚོགས་པ་གཉིས་བཟོས་རུ་བ། ཁོང་ཚོ་གི་སི་ཊེམ་འདི་ཚོས་ཁོ་རང་ཚོ་འདི་ཉར་བསྡད་ཡོད་རེད། ནོར་བུ་ལྷ་མོ་འདི་ཚོ་རྒྱན་གྱི་ཉར་བསྡད་ཡོད་རེད། དངོས་གནས་འདི་ལ་ཡིད་ཆེས་བྱེད་དགོས་པ་མ་རེད། ད་རྗེས་ལ་ད་ཡང་འོས་བླུག་ག་ཡོང་གི་ལབ་དགོས་རེད། ད་འོས་བླུག་ག་ཡོང་གི་ལབ་ཡིན་དུས་ངེད་ཀྱིས་སྐད་རྒྱག་རོགས། འོས་བླུག་ཡ་ཉན་ལ་བོད་མི་ཚོགས་པ་དེ་ཚོ་གིས་ང་ཚོ་ལ་སྐད་ཆ་བཤད་དགོས་རེད་ད། ཁ་ཅིག་ཟེར་ན་ཁོང་ཚོ་གིས་ངོས་ལེན་བྱེད་དགོས་པ་མ་རེད། དངོས་གནས་བོད་མི་ཚོགས་པ་ལ། ངོས་ལེན་མ་བྱེད་དུས་དང་པོ་ཁོ་རང་ཚོ་གིས་འོས་བླུག་ཡ་ཉན་ལ་མི་མང་ལ་ཚོགས་པ་དེ་ལ་ངོས་ལེན་བྱེད་ཀྱི་ཡིན་ལབ་དགོས་རེད། ད་རིང་གསུམ་པ་ཚོགས་པ་དེ་བོད་མི་ཚོགས་པ་གི་ཚོགས་པ་དེ་དབུས་ཀྱི་ཐག་གཅོད་བྱེད་རྒྱུ་དེ་ལ་ངོས་འཛིན་བྱེད་རྒྱུ་དེ་ལ་ངོས་ལེན་ཡོད། ང་ཚོ་གིས་འདི་ཉིད་ལ་བྱེད་རྒྱུ་དེ་ནོར་འཁྲུལ་བྱས་ཤག་ལབ་བྱས་མི་མང་ལ་གསལ་བཤད་བྱེད་དགོས་རེད། དངོས་གནས་བྱས་ན་ད། དངོས་གནས་བྱས་ནས་ད་བསམ་བློ་དེ་འདྲ་བཏང་བར་བྱས་ན། བསམ་བློ་རྒྱ་ཆེན་པོ་བཏང་ཡས་བྱས་ན་རུ་བ། ག་ཅི་ཟེར་ན། མི་འགྲོ་དགོས་རུ་བ། རྒྱུ་ལས་དེ་ཚོ་ཁོས་འགྲོ་དགོས་རེད་དེ་ནས། འདི་ག་ས་ཚོགས་པ་དེ་གནས་དགོས་རུ་བ། ཚོགས་པ་དེ་གནས་དགོས་རུ་བ། ཚོགས་པ་དེ་གནས་ཡ་བྱེད་དུས་ཚོགས་པ་དེ་ལ་གུས་ཞབས་མ་བྱེད་པར་བྱས་ན། ཚོགས་པ་དེ་ལ་ཡིད་ཆེས་མེད་རྒྱུ་ཆགས་ཀྱི་རུ་བ། དེ་ཆགས་ཡིན་དུས་ཁོང་ཚོ་གིས། འདི་རྒྱུ་ལས་འདི་ག་ས། བོད་མི་ཚོགས་པ་དངོས་གནས། འདི་ངོས་འཛིན་བྱེད་ས་ཅིག་ཡོད་རེད། འོ་འདི་རྒྱུ་ལས་འདི་ཚོ་གིས་རེད་བ། ཁོ་རང་ཚོ་ལ་ག་ཡི་གུ་ལབ་ཡོད་མ་རེད་ད། འོ་ནི་བྱས་ན་ཁོང་ཚོ་ལ་མཐར་ཕུད་དགོས་རེད་བ། ང་ཚོ་ཁྱེད་རང་ཚོ་ལ་འོས་ཁྱོན་བླུག་བཅུག་མེད། ག་ཅི་ཟེར་ན་ཁྱེད་རང་ཚོ་གིས་ཚོགས་པ་དེ་ལ་ངོས་འཛིན་བྱས་མེད་པ། ངོས་འཛིན་བྱས་མེད་པ། ངོས་འཛིན་མ་བྱེད་དུས་ཁྱེད་རང་ཚོ་ལ་འོས་བླུག་ཡས་ཀྱི་ཐོབ་ཐང་ཁོ་རང་ཡོད་མ་རེད་ཟེར་ལབ་ཀྱི་ཁོང་ཚོ་གིས་སྡུར་སྤེལ་དགོས་རེད་བ། ཁོ་རང་ཚོ་གིས་ཕུ་ཞིག་ད། ད་རྒྱུ་ལས་ཁོས་འགྲོ་ཡོད་རེད་བ། ད་ཁོང་ཚོ་ཟེར་ན་ཨམ་ཅོག་སྟབས་ཚིག་རྒྱབ་བྱས་འགྲོ་བཞག་གི་ཟེར་ལབ། ད་ང་ལས་ཀ་འགྲོ་གི་ཟེར། ང་གཅིག་ཁ་ཆགས་སོང་སྣ་ཆགས་སོང་ལབ་བྱས་རེད་བ། འདི་གི་ཚོགས་པ་འདི་ལ་བསམ་བློ་ཁྱོན་ནས་བཏང་ཡོད་མ་རེད་ད། མ་བཏང་དུས། ཁོ་རང་ཚོ་གིས་འོས་བླུག་ཡོང་དུས་ཁོ་རང་ཚོ་གི་མི་དེ་ཚོ་ཐོབ་རེད་ད། ད་ནོར་བུ་གླང་མི་གི་གེང་དེ་ཚོ་ཐོབ་རེད་ད། ཁ་ཤས་ད་གཉིས་ཆ་ནས་སླེབས་ཀྱི་རེད་བ། ཡིན་ནའི་ཚོགས་གཙོ་ནོར་བུ་གླང་མི་གི་གེང་དེ་ཚོ་སླེབས་རེད་ད། ཧ་གོ་དེ། ད་དེ་ཚོགས་པ་ཁོ་ར་རེད་བ། རྦད་དེ་མ་ས་ལ་སྤྲད་བཞག་ད། རྦད་དེ་སྐྱག་པ་དང་རྙང་མ་དང་ཚང་མ་མཉམ་དུ་སྤྲད་བཞག་ད། སྤྲད་ཡོང་དུས། མི་མང་ད་དེ་ཡོད་རེད་བ། མི་མང་དྲང་པོ་དྲང་བཞག་བྱེད་ཀྱི་ལབ་མཁན་དེ་ཚོ་ཡོད་རེད་བ། མི་མང་གིས་ཚོགས་པ་འདི་ལ་དངོས་གནས་ཁོ་རང་གུས་ཞབས་བྱས་བྱས་དངོས་གནས་ཁོ་རང་ཅིག་ག་རེ་ཟ། རྩོད་པ་རྒྱག་མཁན་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡོད་རེད་བ། འོ་དེ་ཚོ་གི་སེམས་པ་ན་ཚ་བཏང་ཡས་བཟོས་བཞག་ད། ན་ཚ་བཏང་ཡས་བཟོས་བཞག་ད། ཀོམ་པྲོ་མའིཛ་བྱས་བཞག་རེད་བ། ད་ཀོམ་པྲོ་མའིཛ་བྱས་པ་ཞིག་ན་it's okay། ང་ཚོ་ད་དབུ་མའི་ལམ་ལ་འགྲོ་གི་ཡོད་རེད་བ། ངས་འགོ་ཚུགས་ཀྱི་ཡོད། དབུ་མའི་ལམ་འདི་ང་ཚོ་ད་ག་ས་གནད་འགག་ཆེན་པོ་ཞིག་གཉིས་ཆ་ཨེགས་ཊི་རིམ་ཐུག་ཡོང་དུས་ཀོམ་པྲོ་མའིཛ་བྱེད་དགོས་ཡོད་དེ་དཔེ་གལ་ཆེན་པོ་རེད་བ། གཉིས་ཆ་ཨེགས་ཊི་རིམ་ཐུག་ཡོང་དུས་མ་བིན་དེ་དྲང་པོ་དེ་ཆགས་ཡ་ཡོད་མ་རེད་བ། ངེད་ཀྱི་སྐད་ཆ་འདི་ཤེས་དགོས་རེད་ད། མ་བིན་དེ་དྲང་པོ་ཆགས་པ་ཞིག་ན་དཔེ་བསགས་རེད་བ་ད། དྲང་པོ་དེ་དྲང་པོ་རང་ལ་གནས་དགོས་རེད། མ་བིན་དེ་དྲང་པོ་ཆགས་པ་ཞིག་ན། ངོས་འཛིན་བྱས་པ་ཞིག་ན་དེ་ཏག་ཏག་བསྡད་དགོས་མ་རེད། ཨ་ནི་དྲང་པོ་དེ་ལ་རིན་ཐང་དེ་བྱུང་མ་སོང་། དེ་ཡིན་དུས་ཁོང་ཚོ་གི་དགོངས་དག་ཐུགས་བདེན། ང་ཚོ་མི་མང་ལ། ང་ཚོ་ད་ལྟ་བར་དུ་སྐད་ཆ་བཤད་རྒྱུ་དེ་ལ་ང་ཚོ་དེ་ཚོགས་པ་དེ་ལ། ཚོགས་པ་གཉིས་བཟོ་རྒྱུ་དེ་མ་བིན་བྱེད་རྒྱུ་དེ་ལ། དེ་ག་ས་ཚོགས་པ་རྫུན་མ་དེ་བཟོ་རྒྱུ་དེ་ལ་ང་ཚོ་དགོངས་དག་ཐུགས་བདེན། ད་དབུ་མའི་ལམ་ལ་འགྲོ་གི་ཡིན་ན་ད་དགོངས་དག་ཐུགས་བདེན། ང་ཚོ་གི་ནོར་འཁྲུལ་ཤོར་བཞག་ལབ་བྱས་མི་མང་ལ་གཙང་མ་གཙང་རྐྱང་ཅིག་ལབ་པ་ཞིག་ན་དགོངས་དག་ཐུགས་བདེན་ལབ་པ་ཞུ་གི་ལ་ཕོར་གིབ་ནེས་དེ་ཡོད་པ་རེད་བ། དབུ་མའི་ལམ་ལ་འགྲོ་མཁན་ཅིག་ན་ང་ཚོ་ནང་པའི་ཆོས་བྱེད་མཁན་རེད་བ། ང་ཚོ་མི་གཅིག་པ་རེད། ད་དགོངས་དག་ཁས་ལེན་སོང་བ་ལ་ཅིག་ཡོད་རེད་བ། དགོངས་དག་ཁས་ལེན་མི་མང་ལ་ཡ་ཨ་ནི་གུས་ཞབས་སྤྲད་སོང་བ་ལ་ཅིག་ཡོད་རེད་བ། མི་མང་ལ་ག་ཡེ་སྐུ་ལ་ཡོད་མ་རེད་ཁོང་ཚོ། ཁོ་རང་ཚོ་ནང་ཁུལ་འགྲིག་བཞག་ད། ནང་ཁུལ་འགྲིག་ཡིན་དུས། ཨ་ནི་ད་བོད་མི་ཚོགས་པ་ལ་ད་བོད་མི་ཚོགས་པ་རྩ་མེད་འདྲ་བོ་བཏང་བཞག་ད། རྩ་མེད་འདྲ་བོ་བཏང་བཞག་ད། ད་བོད་མི་ཚོགས་པ་ལ་རིན་ཐང་མི་འདུག་ཨ། ད་རྒྱུན་ལས་བྱེད་མཁན་རག་གི་མི་འདུག་ཨ། ཁ་ཆེ་ནི་རྒྱུན་ལས་བྱེད་མཁན་རག་གི་མ་རེད། འདི་སྔོན་ལ་རྒྱུན་ལས་བྱེད་མཁན་ལེམ་ད་རག་གི་ཡོད་རེད། འདི་ག་ས་བོད་མི་ཚོགས་པ་གི་ཚོགས་འདི་ག་ས་ག་རེ་ནས་ཅིག་ག་ས་པྲོ་གྲམ་འདི་ཚོ་ག་རེ་ཚུགས་ཡོང་དུས་མི་ཏག་ཏག་ཡོང་གི་ཡོད་རེད་ད། ཁ་ཆེ་ནི་ཡོང་གི་ཡོད་རེད་ཟེར་ན་རོ། བོད་མི་ཚོགས་པ་འདི་གནད་འགག་མཐོང་གི་ཡོད་རེད་ད། འགོ་ཚུགས་མཁན་དེ་ཚོ། ང་ཚོ་སོར་ཅིག་འགོ་ཚུགས་ཡོང་དུས་རོ། དེ་རྒྱུན་ལས་སུས་འཁོད་མ་དགོས་ཀྱི་འདི་ལ་ལྟ་དགོས་མ་རེད། ཚོགས་པ་འདི་གལ་ཆེན་པོ་རེད་ཤག་ལབ་བྱས་ང་ཚོ་འདི་ག་ས་རྒྱབ་སྐྱོར་བྱེད་དགོས་རོ། ཡིན་ནའི་རྒྱུན་ལས་འདི་ཚོ་གིས་སྐྱག་པ་སྤྲད་རེད་ད་མི་མང་ལ། སྐྱག་པ་དང་རྙང་མ་སྤྲད་སོང་ན་གཙང་མ་བསྡད་དགོས་མ་རེད་བ། དྲང་པོ་དྲང་པོ་རང་ལ་གནས་དགོས་རེད་ལབ་དགོས་རེད། འདི་གནས་ཐུབ་ཡོད་མ་རེད་ད། མ་དེ་དུས་འདི་འདྲ་ཅིག་བྱུང་ཡོང་དུས་ཨ་ནི་དམངས་གཙོ་འདི་གཙང་མ་ཆགས་མ་སོང་བ། དམངས་གཙོ་དེ་སྐྱག་པ་དང་རྙང་མ་ཚང་མ་སྤྲད་སོང་ན་དམངས་གཙོ་ཡག་པོ་ཆགས་མ་རེད་བ། ད་དེ་དཀའ་ངལ་དེ་འདྲ་ཅིག་འཕྲད་བྱེད་རོགས་རྒྱུན་ལས་ཞེ་དྲག་མ་རག་རྒྱུ་མཚན་འདི་ལ་ཆགས་དགོས་རེད་ད། ད་ཉེ་ཆར་འདི་ག་ས་ཁ་ཤས་འདུག་བ། ང་ལ་ལྷག་བསམ་ཁྱེད་རང་གིས་དཔེ་སྡུག་ཅག་བྱས་སོང་ལབ་ངས་ཁྱེད་རང་ཚོ་ཁ་ནང་ལ་སྐྱག་པ་རྒྱག་མ་ན་ཤི་ངས་རྒྱག་དགོས་ད་རིང་དེ། ཁྱེད་ཚོ་མ་བིན་ཡིན་པ་དེ། ཉིན་བུང་ལ་ངས་རྒྱབ་སྐྱོར་བྱེད་ཡ་རེད་ད། ཉི་འབུམ་གྱི་རྙོག་དྲ་འདི་ག་རེ་རེད་ཟེར་ན་རོ། ད་ལྟ་སྤྱི་འཐུས་ཚོགས་པ་རྒྱུན་ལས་གསར་པ་ད་ལྟ་རྒྱུན་ལས་འདུག་བ། ལས་ཚར་རེད་ད། ཁོང་ཚོ་གིས་ཉི་འབུམ་གྱི་འགྲོ་སྟངས་འགྲོ་ལུགས་མགོ་ཚོས་ཀྱི་ཡོད་མ་རེད་ད། ད་འདི་ནང་ལོ་ཆབ་སྲིད་ཟེར་མཁན་ཡོད་རེད་ད་ཁ་ཤས། ད་ཁོ་རང་ཚོ་རྒྱུན་ལས་མ་བསྐོས་གོང་ནས་རོ་བ། ལ་ལི་གུ་ར་སི་ཕ་གི་ནེ་པ་ལི་གི་ཟ་ཁང་ནང་ལ་ཚོགས་འདུ་ཚོགས་རེད་ད། ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་རེད་ད། ད་ཁོང་ཚོ་རྒྱུན་ལས་བསྐོ་རྒྱུ་རེད་ད་འདི་ཉིད་ལ། ཁ་རྒྱན་པ་འདི་འདྲ་ཡོད་རེད། ངག་དབང་རབ་རྒྱས་ལགས་ཡོད་རེད། འདི་ག་ས་རིག་འཛིན་ཐར་ལོ་ལགས་ཡོད་རེད། མི་ཁ་རྒྱན་པ་མང་པོ་ཞེ་པོ་ཅིག་ཕ་གི་ནང་ལ་བསྡད་ཤག་ད་ངས་ཁྱེད་རང་ཚོ་རྫུན་གུ་སྟོན་དགོས་ད། མ་བིན་ག་ཚོད་ཡིན་པ་ཅིག་ང་འདི་ག་ས་ཕ་གི་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་རེད་ད། ང་ཨ་མདོ་གི་སྐྱིད་སྡུག་ཐོག་ནས་རེད་བ། ང་ལ་ཕ་གི་ཚོགས་འདུ་ནང་ལ་འགྲོ་རོགས་བྱེད་ད་ཟེར་ལབ་ད། འགྲོ་རོགས་བྱེད་ད་ཟེར་ད་ཁྱེད་རང་རྒྱུན་ལས་བྱེད་རོགས་བྱེད་ད། ད་ཨ་མདོའི་སྐད་ཆ་བཤད་སོང་ད་ཉོབ་ཡ་རེད་ད། ད་ང་འདི་སྐད་ཆ་འདི་བཤད་ཀྱི་མེད་རེད་བ། ཚོགས་འདུ་ནང་ལ་ཁ་རྒྱན་པ་རྐྱང་རྐྱང་རེད་ཤག་དེ་སྤྱི་འཐུས་ཚོགས་པའི་གི་ཚོགས་འདུ་རེད་ལབ་ནས་ང་ལ་བཏང་རྒྱུ་རེད་ད། བ། ད་སྤྱི་མཐུན་ཚོགས་པ་གི་ཚོགས་འདུ་ཡིན་ན་ཨོ་ཕི་ཤལ་ལི་བྱེད་དགོས་རེད་བ། དེ་ཡིན་དུས་ཕ་གི་ག་རེ་བྱུང་བ་ཟེར་ན། ཁ་རྒྱན་པ་རྐྱང་རྐྱང་སླེབས་ཤག་སླེབས་ཡིན་དུས། རྒྱུན་ལས་གསར་པ་ལོ་བི་བྱེད་ཡ་རེད་དོ། རྒྱུན་ལས་གསར་པ་བསྐོ་ཡ་རེད་དོ། ད་རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད། རྒྱུན་ལས་གསར་པ་བསྐོས་པ་དེ་ལ་འདི་ལ་བཀྲ་ཤིས་བདེ་ལེགས་ཡོད། འདི་ལ་ང་དགག་པ་ཁྱོན་ནས་མེད་ད། ཁ་ཤས་ནི་རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད། འཚོལ་ཡ་དེ་གལ་ཆེན་པོ་རེད་བ། ཁྱེད་རང་བྱེད་གནང་རོགས་གནང་། ཁྱེད་རང་གནང་རོགས་གནང་། ཁྱེད་རང་གནང་རོགས་གནང་ལབ་ཀྱི་ཡོད་རེད་བ། རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད་ད། ད་ལྟ་རྒྱུན་ལས་ཁ་ཤས་ཤིག་འདུག་བ། ཁ་ཤས་ལ་དུས་ཚོད་ཡོད་མ་རེད། མདུན་ལ་སྟོན་བསྡད་ཡ་བྱས་རེད་མ་གཞི་ལས་ཀ་གཉིས་བྱེད་དགོས་རེད་ད། དུས་ཚོད་ཁོ་ར་ཡོད་མ་རེད་ད། དུས་ཚོད་ཡོད་མ་རེད་ད། ཁ་ཤས་ལ་དུས་ཚོད་ཁོ་ར་མེད། ང་ངུ་ཤ་རྒྱག་གི་ཡོད་རེད་ད། ང་དུས་ཚོད་ཁོ་ར་མེད། ང་ལས་ཀ་བྱེད་ཐུབ་ཡ་ཁོ་ར་མི་འདུག་ལབ་ཀྱི་ཡོད་རེད་ད་ཁོང་ཚོ། ད་རྒྱུན་ལས་10་རེ་12་ཅིག་དགོས་རེད་བ། རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད་ད། ད་ང་ཡོད་རེད་ད་ཕ་གི་ཚོགས་འདུ་འདི་ནང་ལ། རེ་རེ་བྱས་ནས་ད་ག་རེ་བྱེད་དགོས་ད་ལྟ་གི་ཡོད་རེད་ད་ངས། རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད་ད། མ་རག་དུས་ངས་མཐོང་གི་ཡོད་རེད་ད། རྒྱུན་ལས་བྱེད་མཁན་མ་རག་དུས་རེད་བ། རྒྱུན་ལས་བྱེད་མཁན་དང་བླངས་ཐོན་མཁན་ཅིག་ཡོད་ན་ད་བཀྲ་ཤིས་བདེ་ལེགས་རེད་བ། ཁྱེད་རང་ཚོ་བསམ་བློ་བཏང་ད། ཁྱེད་རང་ཚོ་ལྟ་གི་ཡོད་རེད་ད། ཚོགས་འདུ་ཚོགས་བསྡད་ཡོད་རེད་བ། རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད། ཕོན་བཏང་གི་ཡོད་རེད། ཁྱེད་རང་གནང་རོགས་གནང་། ཁྱེད་རང་གནང་རོགས་གནང་། ཁྱེད་རང་གནང་རོགས་གནང་ལབ་གི་ཡོད། ང་མེད། ང་དཀའ་ངལ་ཞེ་པོ་ཅིག་ཡོད། ང་ཁ་ཆག་སོང་ན་ཆོག་ལབ་གི་ཡོད་རེད་ད། ཚང་མས་ཀྱི་ད་ག་རང་ལབ་གི་ཡོད་རེད་ད། ཕོན་ག་བ་ག་ས་བཏང་བྱས། ཁོ་ཚོ་གི་དེ་མི་སྐོང་ཡ་དེ་ལ་ད་ངས་ཡག་པོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ལ་ངས་སྐྱོན་བརྗོད་བྱེད་ཀྱི་མེད། ད་རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད། ཧ་གོ་དེ། རྒྱུན་ལས་བྱེད་མཁན་མ་རག་དུས་ཁ་ཤས་ལ་རྒྱུན་ལས་ག་འདྲས་བསྐོས་རེད་ལབ་ཁྱེད་རང་ཚོ་ལ། ཁ་ཤས་རེད་བ། ལས་ཀ་གཉིས་བྱེད་དགོས་ཡོད། གུང་སེང་ཉི་མ་གཅིག་མ་ཞིག་མེད། འདི་ནི་ལོན་ཌྲི་བཏང་དགོས་རེད། གཡས་རེད་མེད་རེད། ཁྱེད་རང་ཚོ་ལངས་ཞུ་ད་འགྲིག་གི་ཡོད་ལབ་ཀྱི་ཡོད་རེད་ད། ཁྱེད་རང་ལངས་རོགས་བྱེད་ད་ཟེར་རོ། རྒྱུན་ལས་ནང་ལ་འཁོད་པ་ཙམ་གྱིས་ལས་ཀ་ཞེ་དྲག་བྱེད་དགོས་མ་རེད། ད་ག་རང་ལ་ད་འུ་ཐུག་ནས་སྐད་ཆ་འདི་བཤད་དགོས་རེད་ད། ལངས་རོགས་བྱེད་ད་ལབ་ཞུ་བ། འདི་ག་ས་ཀྲོག་ཀྲོག་ནང་བཞིན་འདི་གཅིག་གཅིག་གི་གདོང་སྟོན་ཡ་གཅིག་པོ་ལངས་རོགས་བྱེད་ད་ལབ་དགོས་རེད་ད། ངའི་སེམས་པའི་ནང་ལ་འདི་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག་ཨ་བསམ་གྱི་ཡོད་རེད་ད་ངས། འདི་དཀོན་མཆོག་ལངས་པ་ཙམ་གྱིས་ག་རེ་བྱེད་དགོས། བོད་ཀྱི་སྤྱི་མཐུན་ཚོགས་པ་ལ་དཀོན་མཆོག་གསུམ་ལས་ཀ་ཤི་མེད་རོ་མེད་ཡོད་རེད། ལངས་པ་ཙམ་གྱིས་འདི་འདྲས་ཏག་ཏག་བསྡད་ཀྱི་མི་འདུག་ཨ། འདི་འཕྲལ་སེལ་སོགས་ཀྱི་བྱས་པ་ཅིག་འགྲིག་གི་མི་འདུག་ཨ། ལས་ཀ་བྱེད་མཁན་མེད་ན་ལས་ཀ་བྱེད་མཁན་ཡོད་མ་རེད་ད། མི་མང་ལ་གསལ་བཤད་བྱེད་ཡ་ད། ད་ལངས་རོགས་བྱེད་ད་ལངས་རོགས་བྱེད་ད་ལབ་བྱས་ད། རྒྱུན་ལས་ཁ་ཤས་བདམས་ད། ཧ་གོ་དེ། ཕ་ནས་སྐལ་བཟང་དབང་མོ། སྐལ་བཟང་དབང་མོ་དང་ཚེ་ཕུན་ལགས་ཁོང་ཚོ་གཉིས་ཆ་རེད་བ། རྒྱུན་ལས་རྙིང་པ་རེད། རྒྱུན་ལས་རྙིང་པ་འཁོད་ཚར་ཟེར་ད་རེད་བ། ཁོ་ཚོ་གཉིས་ཡང་བསྐྱར་དང་བླངས་བྱེད་ཀྱི་ལབ་ད། ཁོ་ཚོ་གཉིས་དང་བླངས་བྱེད་ཀྱི་ལབ་ད། ད་རྒྱུན་ལས་བྱེད་མཁན་རག་གི་ཡོད། ཚོགས་འདུ་ནང་ལ་ང་ཡོད་རེད་ད། རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད། ཁ་ཤས་ད་དཔེ་ད་ཀྲོག་ཀྲོག་ཁོ་ན་རེད་ལབ་སོང་བ། ད་ཁོང་ཚོ་གཉིས་རྒྱུན་ལས་ཡང་བསྐྱར་བྱེད་ཀྱི་ལབ་ཡོང་དུས་ཁོང་ཚོ་གཉིས་ལ་ད་ཐུགས་རྗེ་ཆེ་ལབ་དགོས་རེད་བ། བསམ་བློ་བཏང་ད་རེད་བ། ཁོང་ཚོ་གཉིས་རྒྱུན་ལས་བྱས་ཚར་ད། ད་ལྟའི་རྒྱུན་ལས་ཡང་བསྐྱར་བྱེད་ཀྱི་ད་མི་མང་གིས་རེད་བ་ཞུ་བ་རྒྱག་ཡོང་དུས་ཁོང་ཚོ་བྱེད་ཀྱི་ལབ་ད། བྱེད་ཀྱི་ལབ་སོང་ད། གཉིས་ཆ་ཨེགས་པི་རི་ཡན་སི་ཡོད་རྒྱུ། གཉིས་ཆ་མགོ་ཚོས་མཁན། འདི་གི་རྙོག་དྲ་འདི་གཉིས་ཀྱི་རྙོག་དྲ་འདི་ཚང་མ་མགོ་ཚོས་མཁན། གཉིས་ཆ་དུས་ཚོད་བཏང་ཐུབ་མཁན། དེ་འདྲའི་གཉིས་དེ་ལངས་ཡོང་དུས་དངོས་གནས་བྱས་ན་ཁོ་ཚོ་གཉིས་ལ་ཕེབས་བསུ་ཞུ་དགོས་རེད་བ། ཨིན་བོལབ་བྱེད་དགོས་རེད་བ། ཕེབས་བསུ་ཞུ་དགོས་རེད་བ། རེད་མ་རེད་ལ། ད་ཕེབས་བསུ་ཞུ་དགོས་རེད་ཞུ་དགོས་མ་རེད། ཐུགས་རྗེ་ཆེ་གནང་བ། ང་ཚོ་འདི་རྒྱུན་ལས་བྱེད་མཁན་རག་གི་མི་འདུག་ཁྱེད་ཚོ་གིས་འདི་འདྲས་གནང་གི་ཡོད་ན་ད་དཔེ་ཡག་པོ་རེད། ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ལབ་དགོས་རེད་བ། དངོས་གནས་བྱས་ན། ང་རྒྱུ་དག་ཡོད་མཁན་མི་གཅིག་རེད་བ། ང་འདི་འདྲས་བསམ་བློ་འཁོར་གི་ཡོད། རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད། ད་སྐལ་བཟང་དབང་མོ་དང་ཚེ་འཕེལ་ལགས་རྒྱུན་ལས་བྱེད་ཀྱི་ལབ་སོང་ན་འདི་ལ་ཐུགས་རྗེ་ཆེ་གནང་ལབ་དགོས་རེད་བ། ད་ལྟ་ཡོང་དགོས་རེད། ཕེབས་རོགས་གནང་། པོ་སི་ཊར་འདི་བཟོས་ག་བྱས་ལ་ཁོང་ཚོ་གི་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་ཚེར་ད། ཆབ་སྲིད་སྡུག་ཅག་ག་རེ་ཚེར་ཟེར་ན་རུ་བ། སྐལ་བཟང་མུ་ཏ་ཚེ་འཕེལ་ལགས་དེ་ཚོ་རུ་བ། སྐད་ཆ་བཤད་ཐུབ་མཁན་དེ་འདྲ་རེད། མགོ་སྒུར་མཁན་དེ་འདྲ་མ་རེད། ལུག་རྫི་སྤེན་པ་ནང་བཞིན་ལུག་ནང་བཞིན་འགྲོ་མཁན་དང་དེ་ཚོ་མ་རེད། ཁོང་ཚོ་རུ་བ། མ་འགྲིག་ན་འགྲིག་གི་མི་འདུག་ག་ཅི་ནི་ཁོང་ཚོ་ལ་ཨེགས་པི་རི་ཡན་སི་བསགས་ཚར་རུ་བ། ཉམས་མྱོང་ཡོད་རུ་བ་ཁོང་ཚོ། བོད་མིའི་ཚོགས་པ་ལ་ལས་ཀ་བྱས་རེད། ཚེ་འཕེལ་ལགས་དེ་ཚོ་ད་བོད་མིའི་ཚོགས་པ་དེ་ཚོ་ལས་ཀ་མང་པོ་བྱས་ཚར་ཡོད། མདུན་ལ་ཐོན་མཁན་གྲངས་རེད། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་སྐལ་བཟང་མོ་འདི་ནང་བཞིན་རུ་བ། ད་ཁོང་ཚོའི་ངེད་ཀྱི་རྒྱུན་ལས་བྱས་ཚར་རེད། ཡང་བསྐྱར་བྱེད་ཀྱི་ཟེར་ལབ་སོང་ན་ད་པ་ལ་སི་པོ་ཡིན་རུ་བ། ཡིན་ནའི་ཁོང་ཚོ་གི་མིང་ཁོང་ཚོ་ངེད་ཀྱི་མིང་འདི་རུ་བ། བླུགས་ཡོད་མ་རེད་ད། པོ་སི་ཊར་ནང་རུ་བ་ཁོང་ཚོ་ངེད་ཀྱི་པར་སྐོར་བླུགས་ཡོད་མ་རེད་ད། ད་འདི་ནང་ལ་དབུས་གཙང་རྐྱང་རྐྱང་ཡོད་རེད་ད། ད་ལྟ་འདི་ཚོགས་འདུ་འདི་ནང་ལ་དབུས་གཙང་རྐྱང་རྐྱང་ཡོད་རེད་ད། དབུས་གཙང་གི་ད་ཅིག་གི་ང་ཡིན་ལ་ངེད་ཚང་མ་འདི་ནང་ལ་འདུག་ད་ཁོང་ཚོ་གི་ཊེ་ལི་གྲམ་འདི་འདི་འདུག་བ། ཁོང་ཚོ་གི་ཊེ་ལི་གྲམ་ལ་ཡང་ཁོ་རང་ཚོ་གི་སྐྱིད་སྡུག་དང་ཚོགས་པ་གི་ཁོ་རང་ཚོ་གི་ཅིག་ཡོད་རེད། ཚོགས་པ་གི་བཟོས་རྒྱུ་འདི་འདི་འདུག་བ། ད་ཁོང་ཚོ་གི་པོ་སི་ཊར་ག་རེ་བཟོས་རེད་ཟེར་ན་རུ་བ་སྐལ་བཟང་མོ་དང་ཚེ་འཕེལ་དེ་མ་ཕུད་ཤག་ད། པོ་སི་ཊར་ག་རེ་བཟོས་ཟེར་ན་ཁོ་རང་ཚོ་གི་ད་ནང་ཁུལ་ལ་ད་ཅིག་ཁ་ཤས་ཁུངས་འཁྱོལ་ལ་མོ་འཁྱོལ་ལ་དེ་ཚོ་ཅིག་ཡོད་རེད། རྒྱུན་ལས་བྱེད་རོགས་གནང་ཟེར་གདོང་གཅིག་པུ་སྟོན་ན་འགྲིག་གི་རེད་ཟེར་ལབ་མཁན་དེ་ཚོ་རུ་བ་ཁོང་ཚོ་བཟོས་ནས་བཞག་ཤག་ད། ཁོང་ཚོ་པོ་སི་ཊར་ཁོང་ཚོ་གདོང་སྟོན་ཡ་ད་པོ་སི་ཊར་འདི་ནང་ལ། ད་འདི་སྐལ་བཟང་མོ་དང་ཚེ་འཕེལ་ལགས་ལ་བླུགས་ཡོད་མ་རེད་ད། མ་བླུགས་དུས་ཨ་ནི་འདི་པོ་སི་ཊར་འདི་ཁོང་ཚོ་ཁོ་རང་ཚོ་གི་ཊེ་ལི་གྲམ་ནང་ལ་བཏང་གི་རེད་བ། ཁོང་ཚོ་གི་འདི་ཡང་འདི་ཚོགས་པ་གི་ད་དེང་སང་ཝ་ཊི་སེབ་ད་མང་པོ་ཡོད་རེད་བ། འདི་ནང་ལ་བཏང་ཡོང་དུས་ཚང་མས་གི་ཁོང་ཚོ་ནང་ལ་བླུགས་ཤག་ད། ཁ་ཤས་མང་ཆེ་ལུག་ནང་བཞིན་རེད་བ། ལུག་ནང་བཞིན་འགྲོ་བསྡད་ཀྱི་རེད་བ། འགྲོ་ཡོང་དུས། ཚེ་འཕེལ་ལགས་དང་སྐལ་བཟང་མོ་དངོས་གནས་བྱེད་ཀྱི་ཟེར་ལབ་མཁན། སེམས་ཤུགས་ཡོད་མཁན་འདི་ཚོ་ལ་རེད་བ། པད་ཁོ་རང་འོས་ཞེ་དྲག་རག་ཡོད་མ་རེད་ད། ག་ཅི་ཟེར་ན་ཁོང་ཚོ་གི་ཀེམ་པེན་བྱེད་སྟངས་ཁོ་རང་རེད་བ། འདི་སྐལ་བཟང་མོ་དང་ཚེ་འཕེལ་ལགས་རེད་བ། པད་ཁྲིད་ཐུབ་པ་ནང་བཞིན་གྲུབ་ཤག་ད། ད་འདི་ག་ཅི་ནས་བྱས་རེད་ཟེར་ལབ་དུས་ཀོ་ཤིན་འདི་སླེབས་པ་རེད་བ། ད་འདི་དམངས་གཙོ་འདུག་གས་ད། ད་ཅི་གོ་ནས་ཀྱི་དམངས་གཙོ་སྐད་ཆ་བཤད་དགོས་པ་རེད་ད། དམངས་གཙོ་སྐད་ཆ་བཤད་ཀྱི་ཡོད་ན་ད་ལྟ་ཁོ་ཚོ་གཉིས་རྒྱུན་ལས་བྱས་ཚར་ནས་ཡང་བསྐྱར་བྱེད་ཀྱི་ཟེར་ལབ་འདི་ལ་ད་ཐུགས་རྗེ་ཆེ་ན་ལབ་དགོས་རེད་བ། ཁོ་ཚོ་གི་མིང་འདི་བླུགས་དགོས་རེད་བ། བླུགས་ཡོད་མ་རེད། ཁོ་རང་ཚོ་གི་ངོ་ཤེས་པ་རྐྱང་རྐྱང་བླུགས་བྱས་རེད་བ། ད་ལྟ་བོད་མི་ཚོགས་པ་དེ་སྤྱི་མཐུན་ཚོགས་པ་ལ་ཁོ་རང་ཚོ་གི་འདི་ག་ས་དབུས་གཙང་གཅིག་པུ་གི་མི་འདི་ཚོ་བླུགས་བཞག་ད་འདི་ནང་ལ། སྐལ་བཟང་མོ་ལ་བླུགས་ཡོད་མ་རེད་ད། ཚེ་འཕེལ་ལགས་ལ་བླུགས་ཡོད་མ་རེད་ད། ཧ་གོ་དེ། ཁོང་ཚོ་ཀྱག་ཀྱག་བྱས་ནས་འདི་འདི་ཁོང་རང་ཚོ་གི་བག་ཤ་བཏང་བཞག་ད། འདི་དམངས་གཙོ་རེད་པས། དམངས་གཙོ་ཁས་ལེན་དགོས། ད་ལྟ་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་ག་ཚོད་གནང་ཡོད་པ་དང་དམངས་གཙོ་གལ་ཆེན་པོ་ག་ཚོད་ཡིན་པ་དེ་ཁ་ས་ཕ་གི་ཧར་ཝརཌ་ནང་ལ་གསུངས་སོང་བ། ང་ཚོ་སྤྱི་ཚོགས་ནང་ལ་དམངས་གཙོ་རྩ་ཚང་འདུག་གས་ད། ལས་ཀ་བྱེད་ཀྱི་ལབ་མཁན་འདི་ཚོ་ལ་བྱེད་བཅུག་གི་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་དེ་དབུས་གཙང་གཅིག་པོ་དེ་ཚོ་བླུགས་བཞག་གི་ཡོད་རེད་ད། ཧ་གོ་དེ། ད་ཁོ་རང་ཚོ་གི་ཕྱོགས་གཅིག་ཡོད་རེད་བ། ཕྱོགས་གཅིག་ད་ངས་མཐོང་གི་ཡོད་རེད་ད། ད་ཁོ་རང་ཚོ་སླེབས་ཚར་རེད། ལམ་སང་དེ་ག་ས་ཉིན་འབུམ་ལ་ཕུད་ཡག་གི་འཆར་གཞི་བཏིང་གི་རེད། ཁ་ཅིག་ཉིན་འབུམ་ལ་ག་ཅིག་ཕུད་ཡག་གི་འཆར་གཞི་བཏང་རེད་ཟེར་ན་ཁ་ནས་འདི་ལབ་ཀྱི་ཡོད་རེད་ད། ཐ་མག་ནག་པོ་གཏོང་གི་འདུག་ཟེར་ལབ་ག་བྱས་རེད་མ་གཞི་རེད་བ། བློ་བཟང་སེང་གེ་གི་ཕྱོགས་བྱས་སོང་ཟེར་ལབ་བྱས་འདི་རེད་ད། ཁོ་ཚོ་གི་ལྟ་བ་དེ་དཔེ་མ་སྲིད་སྡུག་ཅག་རེད་ད། ལྟ་བ་ཡ་ཡི་སྡུག་ཅག་ཁོང་ཚོ་ད་ལྟ་འགྲོ་སྟངས་འགྲོ་ལུགས་འགོ་ཚུགས་ཀྱི་ཡོད་མ་རེད། འདི་ཧོལ་གྱི་འགྲོ་སྟངས་འགྲོ་ལུགས་འདི་འགོ་ཚུགས་ཀྱི་ཡོད་མ་རེད། ཨ་ནི་ད་དེ་དེ་ཡིན་པ་ཆ་བཞག་རེད་བ། ཉིན་འབུམ་གྱི་ཕུད་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། ཏག་ཏག་བསྡད་མ་སོང་། ཁྱེད་རང་ཚོ་ཕུད་ཆོག་ཡ་གི་ཐོབ་ཐང་ཡོད་རེད། ཡིན་ནའི་ཕུད་སྟངས་དེ་འགྲིག་མ་སོང་། ང་དེ་པེ་ཤ་སྤྲད་རྒྱུ་པེ་ཤ་སྤྲད་ནས་བཞག་རྒྱུ་རེད། ང་ལ་རྒྱུ་མཚན་བགྲང་ཡ་ཡོད་ལབ་དུས་ཁོ་ཚོ་ལ་ཁོ་ལ་གོ་སྐབས་ག་གུ་སྤྲད་མ་སོང་བ། མི་མང་གི་འདི་ག་ས་སྤྱི་མཐུན་ཚོགས་པ་རེད་བ། མི་མང་གི་སྤྱི་མཐུན་ཚོགས་པ་ཡིན་པ་ཞུ་གི་ལ་མི་གཅིག་ལ་དཀའ་ངལ་ཅིག་ཡོད་སོང་ན་ཁྱེད་རང་ཚོས་ང་ཚོ་ལ་ཕུད་ཆོག་ཡ་གི་ཐོབ་ཐང་དང་ཡོད་རེད། ཡིན་ནའི་ཕུད་སྟངས་དེ་འགྲིག་མ་སོང་ད་ལབ་བྱས་ཕ་གིར་ཁ་མཆུ་རྒྱག་ཡ་གི་འདི་ག་ས་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་དེ་དམངས་གཙོ་ནང་ལ་ཡོད་རེད་བ། དམངས་གཙོ་ནང་ལ་ཡོད་རེད་བ། ཁྱོན་ནས་སྤྲད་ཡོད་མ་རེད་བ་ད། ཁྱོན་ནས་སྤྲད་ཡོད་མ་རེད་བ་ད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཉེ་ཆར་དེ་ཕེབས་བྱས་རོགས་དམངས་གཙོ་གི་གོ་རྟོགས་སྤེལ་དགོས་རེད་ད། ང་ཚོས་དཔེ་སྤྱི་ཚོགས་དེ་དཔེ་མི་སྲིད་རྒྱལ་བ་རིན་པོ་ཆེ་ཁོང་གིས་དམངས་གཙོ་གསོལ་རས་གནང་བཞག་རྒྱུ་ཡིན་ལབ་བྱས་སྤོབས་པ་ཐོག་ནས་གསུང་གི་ཡོད་རེད་དེ། ང་ཚོ་དེ་སྤྱི་མཐུན་ཚོགས་པ་དང་ང་ཚོ་དེ་ནིའུ་ཡོག་ལ་དམངས་གཙོ་གཅིག་ཀྱང་ཡོད་མ་རེད་ད། པྲེག་ཊིས་བྱེད་དགོས་རེད་བ། དམངས་གཙོ་གཅིག་ཀྱང་ཡོད་མ་རེད་ད། ངས་བོད་འདི་ག་ས་ཉི་འབུམ་ལ་རྒྱབ་སྐྱོར་ག་ཅིན་བྱས་རེད་ཟེར་ན་རེད་བ། ཁྱེད་རང་ཚོ་གི་ཕུད་ཆོག་ཡ་གི་ཐོབ་ཐང་དེ་ཡོད་རེད་ཟེར། ཡིན་ནའི་ཁོ་རང་ལ་སྐད་ཆ་བཤད་ཡ་འདུག་ཁོ་རང་གི་བདེན་པ་མ་ཡིན་པ་དེ་ ཁྱེད་རང་ཚོ་གི་བདེན་པ་བྱས་མ་སོང་ལབ་བྱས་ཁོ་རང་ཚོ་ལ་ཁོ་གི་སྐད་ཆ་བཤད་ཀྱི་འདུག་སྡིངས་ཆ་དེ་སྤྲད་རོགས་བྱེད་ད་ལབ་དགོས་རེད་ད། ངས་ཉིན་གུང་རང་བདེན་པ་རེད་ལབ་དགོས་པ་མ་རེད་ད། ངས་ག་ཅིག་བི་ཌི་ཡོ་ལྟ་ཞིག་ད་ཁྱེད་རང་ཚོ། བི་ཌི་ཡོ་ལྟ་ཞིག་ད་རོ་རེ་རེ་བྱས་ནས་ངས་ཉིན་གུང་རང་བདེན་པ་རེད་ལབ་དགོས་པ་མ་རེད་ད། ཉིན་གུང་བདེན་པ་རེད་ཁྱེད་རང་ཚོས་མ་བེད་བྱས་སོང་ལབ་དགོས་པ་མ་རེད་ད། ཁོ་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་སྤྲད་རོགས་བྱེད་ད། སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་སྤྲད་རོགས་བྱེད་ད། ཁྱོད་ཚོ་རྦད་དེ་གེང་འདི་འདྲ་བསྡད་བྱས་རུ་བ། ལམ་སང་ཁོ་འཕོ་འགྱུར་བཏང་དགོས་པ་དེ། ཚིག་ཁ་ཤས་རྫུན་མ་འདི་འདྲ་བྲིས། ཨ་ནི་འདི་འདྲ་བཏང་བ་བྱས་ན། དེ་ཏག་ཏག་བསྡད་གི་མི་འདུག་ད། འདི་ཁྱེད་རང་ཚོ་གི་སྔོན་མ་ཚོགས་འདུ་ཚུགས་ནས་ཁྱེད་རང་ཚོ་ག་འདྲ་བསྐོས་ཡོད་མེད་ངས་མཐོང་ཚར་རུ་བ། མི་མང་གིས་ཧ་གོ་གི་མ་རེད་བ། ཁོང་ཚོ་ཚོགས་འདུ་སྐོང་སྟངས་དང་ཁོང་ཚོ་གི་བྱེད་སྟངས་ཅིག་ཡོད་རུ་གེང་ཁོ་ན་གི་རེད། མ་ཕེ་གེང་ནས་ཞིབ་ཚུགས་ཤིག་ཡ་རུ། དེ་ཡིན་དུས་ངས་འདི་གནད་འགག་འདི་མགོ་ཚོས་ཀྱི་ཡོད་རེད་བ། མི་མང་གིས་མགོ་ཚོས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ངས་ཉིན་གུང་ལ་ག་རེ་ལབ་དགོས་ཟེར་ན་རེད་བ། ཉིན་གུང་གིས་ནོར་འཁྲུལ་བྱས་ཡོད་འགྲོ་ཟེར་བ། ཡིན་ནའི་ཁྱེད་རང་ཚོ་ཉིན་གུང་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་དེ་འདུག་ཡོད་སྤྲད་དགོས་རེད་ཁོང་ཚོ། ག་ཅི་ཟེར་ན་སྤྱི་མཐུན་ཚོགས་པ་དེ་མི་མང་གི་རེད་བ། མི་མང་ཡིན་དུས་ཁོ་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་དེ་སྤྲད་དགོས་རེད། ཨ་ནི་ཁྱེད་རང་ཚོ་ཉིན་གུང་དེ་ཟུར་ལ་བཞག་ཨ་ནི་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་ཟུར་ལ་བསྡད། ཨ་ནི་སྐད་ཆ་བཤད་དང་། ང་ཚོ་མི་མང་གིས་ཐག་གཅོད་བྱེད་ཀྱི་རེད། ག་ཅི་ཟེར་ན། སྤྱི་མཐུན་ཚོགས་པ་དེ་མི་མང་གི་རེད་ད། དམངས་གཙོ་ཁས་ལེན་དགོས་ཡོད་ན། དམངས་གཙོ་དེ་for the people, of the people, by the people ལབ་དགོས་རེད་ད། ཁྱེད་ང་ཚོ་གི་དེ་ག་ས་སུ་གི་དྲང་པོ་བྱེད་ད་སུ་གི་མ་བིན་བྱེད་དོ། ང་ཚོ་གི་ལྟ་གི་རེད། ཁྱེད་རང་ཚོ་མི་ཁ་ཤས་ཤིག་གེང་དེ་ཚོ་འཇུས་བྱས་རུ་བ་གེང་བཟོས་བྱས་རུ་བ་ལམ་སང་མི་དེ་ལ་ནག་པོ་བཟོས་པར་བྱས་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་དམངས་གཙོ་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་བྱས་ངས་སྐད་དེ་རྒྱག་གི་ཡོད་རེད་ད། སྐད་དེ་རྒྱག་གི་ཡོད་རེད་ད། ད་ངས་རྒྱུ་མཚན་དྲངས་སོང་བ། སྐད་ཆ་འདི་ལ་ག་ཚོད་ངས་ཀྱི་དངོས་གནས་ཁོ་སེམས་པ་རྣམ་དག་ག་ཚོད་བྱས་འདུག་ད། ད་ཁོང་ཚོས་ཀྱི་ཡ་མེད་བཏང་དགོས་རེད་ད། དཔེ་ཕ་གི་གི་འདི་ཚོགས་པ་ནང་ལ་རྒྱུན་ལས་འཁོད་པ་ཙམ་གྱིས་ཁོང་ཚོ་ལ་ཅིག་ག་ས་པ་ཝར་ཅིག་རག་གི་ཡོད་རེད་བ། ཁོ་རང་ཚོ་དྲང་པོ་ཞེ་པོ་ཅིག་ཡིན་པ། ཁོ་རང་ཚོ་བདེན་པ་ཞེ་པོ་ཅིག་ཡིན་པ། ཨ་ནི་མི་མང་དེ་ཚོ་ལྐུགས་པ་ཞེ་པོ་ཅིག་རེད། ད་དབུས་གཙང་རིགས་དེ་ཚོ་ལྐུགས་པ་ཞེ་པོ་ཅིག་འདུག་བ། དེ་ཚོ་ཁོང་ཚོ་ཕྱོགས་བྱས་བསྡད་ཀྱི་འདུག་བ་དེ་ཚོ། ཨ་མདོ་ནང་ལ་ཁ་ཤས་འདུག་ལུས་འདྲ་བོ་དེ་ཚོ། ཐེབས་ཆག་དེ་ཚོ། ཁྱོན་ནས་མགོ་ཚོས་ཀྱི་ཡོད་མ་རེད་ད། ད་ལྟ་ཡང་སྤེན་པ་ཚེ་རིང་ལགས་ལ་ཞེ་པོ་ཅིག་རྒྱབ་སྐྱོར་བྱེད་ཡག་བྱེད་ཀྱི་འདུག་སྤེན་པ་ཚེ་རིང་ལགས་ཀྱིས་དམངས་གཙོ་གལ་ཆེན་པོ་ག་ཚོད་ཡིན་པའི་གསུང་གི་ཡོད་རེད། དེ་དམངས་གཙོ་ཁྱོན་ནས་མི་མང་གི་ལ་ང་པྲེག་ཊིས་བྱེད་དུས་དམངས་གཙོ་ཁྱོན་ནས་འབྲེལ་གྱི་ཡོད་མ་རེད་ད། ཕྱོགས་ཞེན་བྱས་བྱས། ཕྱོགས་ཞེན་བྱས། ད་ལྟའི་ཨུལ་ཊ་ཀྱོག་ཀྱོག་ག་རེ་ལབ་དགོས་ཟེར་ན་རུ་བ། ད་འདི་ག་ས། ལྷག་བསམ་གྱིས་ཆབ་སྲིད་རྩེད་ཤེས་ཀྱི་མི་འདུག་ཟེར་ལབ་དགོས་རེད་ད། ངེད་ཀྱིས་སྐད་ཞེ་པོ་ཅིག་རྒྱག་གི་ཡོད་རེད་ད། ད་རིང་འདི་ག་ས་སྤྱི་མཐུན་ཚོགས་པ་གི་རྙོག་དྲ་འདི། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་རྙོག་དྲ་མེད་ད། ངེད་ཀྱིས་མི་མང་ལ་གསལ་བཤད་ཡང་བསྐྱར་ཡང་བསྐྱར་བྱེད་ཀྱི་ཡོད་རེད་ད། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་རྙོག་དྲ་མེད་ད། ད་རིང་སྤྱི་མཐུན་ཚོགས་པ་ཁོ་རང་གི་སྐད་ཆ་འདི་བཤད་ཀྱི་ཡོད་ད། ནིའུ་ཡོག་དང་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་སྐད་ཆ། འདི་ཏག་ཏག་བསྡད་ཀྱི་མི་འདུག་འདི་སྤྱི་པའི་གི་ཚོགས་པ་ནང་ལ་མི་རེ་རེ་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད། མ་སྤྲད་པར་བྱས་ན་སྤྱི་མཐུན་ཚོགས་པ་ཁོ་རང་འཐོར་དགོས་རེད་ད། ལབ་ཀྱི་སྐད་ཆ་དེ་བཤད་དགོས་རེད་ད། ངས་བསམ་བློ་རྒྱ་ཆེན་པོ་བསམ་བློ་བཏང་བྱས་སྐད་ཆ་བཤད་དགོས་རེད། ད་འདི་ནང་ལ་བསྡད་མཁན་དེ་ཚོ་ཨེགས་ཊ੍ރི་མིསི་དེ་འདྲ་ཡོད་རེད་ད། སྤེན་པ་ཚེ་རིང་མཆོག་ཡིན་ལ་གདོང་ཐོག་བྱས་བྱས་ཨ། དཔེ་ད་ལྟ་བ་དཔེ་མི་སྲིད་མཁྲེགས་པོ་འཁྱེར་མཁན་དེ་འདྲ། ང་སྤེན་པ་ཚེ་རིང་ལ་ཕྱོགས་བྱེད་མཁན་ཡིན། ཡིན་ནའི་ངའི་ལྟ་བ་དེ་རྒྱལ་བ་རིན་པོ་ཆེ་ཁོང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ཁོང་གི་བི་ཞན་ཡང་སེ་ཡང་སེ་གསུངས་འདུག་ཨ། ང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གནང་གི་འདུག་ག་རེ་བྱེད་ཀྱི་འདུག་འོ་དེ་མི་ཤན་ལ་འགྲོ་དགོས་རེད་བ། དམངས་གཙོ་རེད་བ། དམངས་གཙོ་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་སྤྲད་དགོས་རེད་བ། ད་དེའི་བར་ལ་ཨ་ནི་དེ་ཆུ་གི་རྙོག་མ་སོར་ཅིག་ལས་བྱས་སྐད་ཆ་ཆོ་མེད་ཀྱི་སྐད་ཆ་བཤད་བསྡད་སོང་བ། མོ་ཉི་མ་གཅིག་སྤྱི་པའི་ཞབས་ཕྱི་ཞུས་མྱོང་ཡོད་མ་རེད། ཨ་ནི་ཅོ་ཅོ་གྲགས་ལྡན་དང་ཅོ་ཅོ་གྲགས་ལྡན་ལ་བསྡད་སོང་བ། གྲགས་ལྡན་དེ་ག་རེ་བྱེད་དགོས་རེད་ད། གྲགས་ལྡན་དེ་དང་པོ་རྒྱུན་ལས་མི་མང་བསྐོས་ད་ཁོ་རང་ཚོ་གི་ད་དབུས་གཙང་དེ་ཚོ་བསྐོས་སྐྱོར་བ། བསྐོས་བྱས་ཁོ་འདི་ག་ས་ཁ་བཏགས་ཡག་ཐག་ཆོད་གོན་རེད། རྗེས་ལ་དགོངས་པ་ཞུས་རེད། དགོངས་པ་ཞུ་དགོས་ལ་དགོངས་པ་ཞུ་ཚར་བ་ད། དང་པོ་དངོས་གནས་བྱས་ན་དགོངས་པ་ཞུ་རྒྱུ་ཁོ་རང་ཡོད་མ་རེད། མི་མང་བསྐོས་པ་ཞུ་དགོས་ལ། དགོངས་པ་ཞུ་ཡ་ཡོད་མ་རེད་བ་ཁྱེད་རང་། དེ་མིན་ན་དང་པོ་ངས་ཁོ་རང་ལ་དགོངས་པ་ཞུ་དགོས་རེད་བ། ང་བྱེད་ཐུབ་ས་མ་རེད་ཟེར་ལབ་དགོས་རེད་བ། ཁ་བཏགས་ཡག་ཐག་གོན། རྗེས་ལ་ཡང་རྙོག་དྲ་ཆགས་པའི་སྐབས་ལ་ཁོ་དགོངས་པ་ཞུ་རེད། དགོངས་པ་ཞུས་ནས་ཡང་བསྐྱར་ཡང་སྐད་བཏང་བྱས་ཁ་བཏགས་གཡོག་བྱས་ད། ཁོ་ཚོ་པ་ཕ་མ་གི་འདི་རེད་པས་རྒྱུ་རེད་པས་དེ། འདི་ག་ས་སྤྱི་མཐུན་ཚོགས་པ་འདི་ཁོ་པ་ཕ་མ་གི་བཟོས་རྒྱུ་རེད་པས། དགོངས་པ་ཞུ་ཆོག་ཆོག་འདྲ་པོ་དང་ཡོང་ཆོག་ཆོག་འདྲ་པོ་ཅིག་ད་ལྟ་རྒྱུན་ལས་འདི་ཚོ་གི་བྱེད་སྟངས་འདི་རེད་བ། ཁོ་ཚོ་པཱ་ལགས་ཨ་མ་ལགས་ཀྱིས་འདི་ཚོགས་པ་འདི་བཙུགས་བཞག་རྒྱུ་ནང་བཞིན། གང་ཤེས་འདྲ་པོ་ཡོང་མ་རེད་བ། གང་ཤེས་འདྲ་པོ་ཡོང་མ་རེད་བ་འདི་འདྲས། དེ་མི་མང་གི་འདི་ག་ཚོད་མི་སྟོང་ཕྲག་མང་པོ་གིས་དཀའ་ལས་བརྒྱབ་བྱས་བཟོས་བཞག་རྒྱུ་རེད། ཁོ་རང་ཚོ་གང་ཤེས་གོ་བ་བྱས་ཡོད་ད་དེ། ཨ་ནི་འདི་ག་ས་ཉིན་བུང་ལ་ཁྱོན་ནས་འདི་བྱས་མ་སོང་ཨ། སྐད་ཆ་བཤད་ཡ་མི་འདུག་ཨ་ཁོང་ཚོ་ལ། ཁོ་བང་གཏོང་འདུག་ལ་ཁ་ཆེར་མ་ཤེས། ཉིན་བུང་གི་བཀར་ཡོང་དུས་ཁོང་ཚོ་ལ་བཤད་ཡ་མི་འདུག་ཨ། དེ་ཡིན་དུས་དམངས་གཙོ་མི་འདུག་ཟེར་ལབ་དགོས་པ་རེད་ད། ད་ལྟ་རིགས་གཅིག་གིས་འདི་དབུས་གཙང་རིགས་གཅིག་གིས་སྔོན་མ་ཡིན་ན་ད། ཁམས་པ་རིགས་གཅིག་གིས་དགའ་གི་མ་རེད། ད་ནི་ངས་སྤྱི་མཐུན་ཚོགས་པ་ལ་ཁམས་ཚོ་བཅུག་དགོས་རེད་བ། དབུས་གཙང་རིགས་གཅིག་ང་ལ་དགའ་གི་མ་རེད། ཁྱེད་རང་ཚོ་འདྲ་བོ་ད་ངས་སྐྱག་པ་བཙོས་ནས་འདི་ག་ས་ཟ་ལབ་དགོས་ད། ངོ་ཚ་ཡ་མེད་རྒྱུ་དེ་ཚོ། ཁྱེད་རང་ཚོ་དངོས་གནས་དང་པོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་ཟེར་མདོག་མདོག་བྱེད་ཡ་བྱེད་ཕྱོགས་ཞེན་རེད་འདུག་བ་ཁྱེད་རང་ཚོ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་སར་དེ་ཧར་ཝརཌ་ལ་ཕེབས་བྱས་ང་ཚོ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་འགྲོ་དགོས་ལབ་བྱས་བཤད་ཀྱི་ཡོད་རེད། དེ་དཀོན་མཆོག་གསུམ་སྤྱི་མཐུན་ཚོགས་པ་ལ་དམངས་གཙོ་སྤྲད་ཀྱི་ཡོད་མ་རེད་ད། མི་གཅིག་གིས་སྐད་ཆ་བཤད་ཆོག་པའི་གི་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། སྐད་ཆ་ཁོ་རང་ཚོ་ལ་སྐྱོན་འཛུགས་བྱས་སོང་ན་དེ་ལྷ་ས་ཨ་ཅག་དང་དེ་མང་པོ་ཞེ་པོ་ཅིག་ཁོ་རང་ཚོ་རིགས་གཅིག་དབུས་གཙང་གི་རིགས་གཅིག་འདུག་བ། ཁོ་ཚོ་སྤུན་ཀྱག་དེ་ཚོ་ཚང་མ་གདོང་ནག་པོ་སྟོན་གྱི་འདུག་ང་ཚོ་ལ། ཚོགས་གཞོན་དེ་གི་ཁ་ས་ག་རེ་ལབ་སོང་ན་རེད་བ། ཁ་ས་འདི་ཁ་ས་ཟམ་གདོང་རིན་པོ་ཆེ་ཁོང་གི་འཁྲུངས་སྐར་སྐབས་ལ། དེ་མི་ནི་སོ་ཊ་ནས་སླེབས་རྒྱུ་བསོད་ནམས་འདུག་བ། ཁོ་དང་ང་མཉམ་དུ་བསྡད། ད་ཁོ་ལ་བཀྲ་ཤིས་བདེ་ལེགས་ལབ་ན་འགྲིག་གི་རེད་བ། ང་ལ་ད་མ་ལབ་ནི་མ་ལབ། ཁོ་ག་ལབ་སོང་ན། ཆབ་སྲིད་བཙལ་བར་བྱས་ན་བསོད་ནམས་ནང་བཞིན་བཙལ་དགོས་རེད་ས། ཁྱོད་ལབ་དགོས་ཡོད་ད། ཁྱོད་བྲེལ་བྲེལ་བཟོ་ཞིག་འདུག་ད། ངས་འདི་སྤྱི་མཐུན་ཚོགས་པ་དེ་ཆབ་སྲིད་ཀྱི་ཚོགས་པ་མ་རེད་ད། ཁྱེད་རང་ཚོ་ཆབ་སྲིད་ཀྱི་ཚོགས་པ་དེ་བརྩི་གི་འདུག་ངས་སྔོན་མ་བསྟན་འཛིན་སྒང་དེ་དང་བསོད་ནམས་རྒྱལ་འཕེལ་དེ་ཚོ་ལ་འདི་ག་ས་སྐྱོན་འཛུགས་བྱས་ཏེ་རྒྱུ་མཚན་དེ་ད་ག་རང་རེད། ཆབ་སྲིད་མ་བཙལ་རོགས་གྱིས་ད། སྤྱི་མཐུན་ཚོགས་པ་དེ་ང་ཚོ་གི་རྦད་ཁོ་རང་སྤྱི་ཡོངས་ཁོ་རང་གི་རེད། དེ་ཆབ་སྲིད་བཙལ་བར་བྱས་ན་ཡག་པོ་ཁྱོན་ནས་མི་འདུག་ཆབ་སྲིད་བཙལ་ཡིན་ན་རང་བཙན་རྩོད་ཀྱི་ན་གཞོན་ནུ་ནང་ལ་འཛུལ་ཤོག་ད་ཆབ་སྲིད་བཙལ་གྱི་ན་དབུ་མའི་ལམ་ལ་དགོས་ཡོད་ན་དབུ་མའི་ལམ་གྱི་ཚོགས་པ་ཡོད་རེད། འདི་ག་ས་བུད་མེད་ཚོགས་པ་ཡོད་རེད། འོ་དེ་ནང་ལ་འཛུལ་ཤོག་ཡིན་ནའི་སྤྱི་མཐུན་ཚོགས་པ་དེ་དངོས་གནས་ཁོ་རང་ཝེལ་ཕེར་ཁོ་རང་བསམ་བློ་བཏང་བྱས། མི་མང་། ཁམས་པ་ཡིན་ནའི་རེད། ཨ་མདོ་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། ག་རེ་ཡིན་ནའི། ཕྱུག་པོ་ཡིན་ནའི་རེད། སྐྱོ་པོ་ཡིན་ནའི་ཚང་མ་ལ་ཝེལ་ཕེར་ལྟ་ཡ་ཆེད་དུ། ཁོང་ཚོ་ལ་ག་རེ་ཕན་ཐོགས་དང་། ད་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚོ་ལ་ག་རེ་ཕན་ཐོགས་ལས་ཀ་བྱེད་དགོས་འདུག་ཟེར་ལབ་ཀྱི་བསམ་བློ་འདི་བཏང་དགོས་འདུག་འདི་མ་བཏང་བར་བྱས་ན་སྡིངས་ཆ་འདི་ལ་ཆབ་སྲིད་རྩེད་རྩེད་མཁན་གྱི་རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད་ད། རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད་ད། དེ་དུས་རྙོག་དྲ་དེ་འདྲ་ཆགས་ཡོད་དེ་ལྷག་བསམ་ལ་ད་ལྟའི་སྡུག་ཅག་ལབ་ཀྱི་འདུག་ད་དམངས་གཙོ་ཡིན་ན་རུ་བ་ད། རྒྱུན་ལས་འཁོད་པ་དང་ལམ་སང་དཀོན་མཆོག་གཞུང་དངོས་གནས་ཁོ་གཞུང་ནང་ལ་སློབ་སྦྱོང་ཡོད་རྒྱུ་ཞེ་པོ་འདི་རེད། ཁོང་ཚོ་གིས་ནོར་འཁྲུལ་བྱེད་དགོས་རེད་བ། དམངས་གཙོ་ཡིན་ན། དམངས་གཙོ་ཁས་ལེན་དགོས་ན་གཞུང་ཡན་ཆད་ནོར་འཁྲུལ་བྱེད་དགོས་རེད་བ། དེ་ཚོ་ལ་སྐྱོན་འཛུགས་བྱེད་ཀྱི་ཐོབ་ཐང་དེ་ཡོད་རེད་བ་མི་མང་ལ། ང་ཚོས་ཀྱི་ནིའུ་ཡོག་དང་ནིའུ་ཇར་སི་དུ་བ་ལ་འདི། སྤྱི་མཐུན་ཚོགས་པ་ལ་རྒྱུན་ལས་དེ་ཚོ་ལ་སྐྱོན་འཛུགས་བྱེད་ས་ཡོད་མ་རེད་ད། སྐྱོན་འཛུགས་བྱས་སོང་ན་རེད་བ། ཁོ་ཚོ་རྒྱུན་ལས་འདི་འདྲ་ཆགས་པ་དང་སངས་རྒྱས་རྒྱུ་ནང་བཞིན་ཆགས་ཀྱི་མ་རེད་བ། དེ་ཚོ་འདི་ནང་ལ་མ་བིན་དེ་ཚོ་ཡོད་རེད་བ། མ་བིན་དང་ཕྱོགས་ཞེན་བྱེད་མཁན་དང་ཨ་ནི་ལས་ཀ་མ་བྱེད་མཁན་དང་པེ་ཤག་རྐུབ་ལ་འགྲོ་མཁན་དང་ཡོད་སྲིད་པ་རེད་བ། སྐྱོན་འཛུགས་བྱེད་ས་ཡོད་མ་རེད་ད། གཞོན་ནུ་ཡིན་ན་སྔོན་མ་གཞོན་ནུ་ལ་སྐྱོན་འཛུགས་བྱེད་ས་ཡོད་མ་རེད། རྒྱུན་ལས་ལ་སྐྱོན་འཛུགས་ཅིག་བྱས་པ་དང་རེད་བ། ནག་བསུབ་བཏང་བཞག་རེད་ད། ཁོ་ལྷག་བསམ་ལབ་མཁན་དེ་སྡུག་ཅག་ཞེ་པོ་ཅིག་རེད་ཤག་ལབ་བྱས་རེད་བ། དཔེ་ད། སྡིངས་ཆ་དེ་བེད་སྤྱོད་བཏང་བྱས་རེད་བ། ནག་པོ་བཟོས་བཞག་གི་རེད། ད་སྤྱི་མཐུན་ཚོགས་པ་ལ་འདི་ག་ས། རྒྱུན་ལས་ཀྱི་ནོར་འཁྲུལ་བྱེད་ཀྱི་རེད་བ་ཡ། ནོར་འཁྲུལ་འདུག་ལབ་ཆོག་གི་མ་རེད་ད། འདི་ལབ་སོང་ན་རེད་བ། ད་སྤྱི་མཐུན་ཚོགས་པ་གི་ད་རྒྱུན་ལས་ཀྱི་སྤུན་ཀྱག་འདི་ཚོ་ཚང་མ་ཁོང་ཁྲོ་ཟ་གི་རེད། ལུང་པ་གཅིག་པ་གང་ཚ་ཁོང་ཁྲོ་ཟ་གི་རེད་ད། ཧ་གོ་དེ། དེ་ངས་མི་རེ་རེ་ལ་འདིར་བྱས་སྐད་ཆ་དེ་བཤད་དགོས་མ་རེད་བ། ཁྱེད་རང་སྡིངས་ཆ་སྒང་ལ་བསྡད་ཡོང་དུས་དེ་ཁྱེད་རང་སྤྱི་པའི་གི་མི་ཆགས་དགོས་རེད། སྤྱི་པའི་གི་མི་ནང་བཞིན་བསམ་བློ་བཏང་མ་བཏང་བར་བྱས་ན་ཨ་ནི་ཁྱེད་རང་གིས་སྤྱི་པ་ལ་གནོད་དགོས་རེད་ད་ཟེར་ལབ་དགོས་རེད་ད་ངས། གནོད་དགོས་རེད་ད་ཟེར་ལབ་དེ་སྐད་ཆ་དེ་བཤད་དགོས་རེད་བ། སྐད་ཆ་དེ་ལ་དཔེ་ད་ལྗིད་ཁོག་ཞེ་པོ་ཅིག་ཡོད་རེད་བ། ད་བུད་མེད་ཚོགས་པ་ལ་ནོར་འཁྲུལ་འདུག་ཟེར་ལབ་ཆོག་གི་མ་རེད་ད། བུད་མེད་ཚོགས་པ་ལ་བསྟོད་ར་བཏང་བསྡད་དགོས་རེད་ད། བསྟོད་ར་ཁོ་ན་བཏང་དེར་ཁོང་ཚོ་མདུན་ལ་ཐོན་ཐུབ་མི་འདུག་བ། ནོར་འཁྲུལ་འདུག་ཟེར་ལབ་བྱེད་དུས་སང་ཉིན་ནས་གདོང་ནག་པོ་སྟོན་ཟེར། ཇེག་སན་ནས་རྡོ་རྡོ་རེད་བ། དེ་ཨན་ཊི་དེ་ཚོ་གདོང་ནག་པོ་རྦད་དེ་དཀོན་མཆོག་གསུམ་རྦད་དེ། དེ་སྤྲིན་པ་ནག་པོ་ཤར་བ་ནང་བཞིན་ཡོད་རེད་ད། ནོར་འཁྲུལ་འདུག་ལབ་ས་ཡོད་མ་རེད་ད། ནོར་འཁྲུལ་བཤད་ས་ཡོད་མ་རེད་ད། སྐྱོན་འཛུགས་བྱེད་ས་ཡོད་མ་རེད་ད། དེ་འདི་སྐྱོན་འཛུགས་བྱེད་ས་མེད་རྒྱུ་དེ་ལ་རེད་བ་དམངས་གཙོ་མ་རེད་ད། If you consider yourself you are the best མི་དེ་རྒྱུ་ལས་སེམས་ཤུགས་ཡོད་རེད། སེམས་ཤུགས་བྱས་རེད་ནི་སེམས་ཤུགས་ཡོད་པ་ཙམ་གྱིས་འགྲིག་གོ་མ་རེད། ད་ཁྱེད་རང་སྤྱི་པའི་གི་མི་ཆགས་དགོས་རེད་བ། སྤྱི་པའི་གི་མི་བྱས་དུས་བསམ་བློ་རྒྱ་ཆེན་པོ་བཏང་མ་ཤེས་པར་བྱས་ན་རེད་བ། ནོར་འཁྲུལ་ཤོར་དགོས་རེད། ད་ནོར་འཁྲུལ་ཤོར་སོང་ན་ནོར་འཁྲུལ་བྱེད་ཀྱི་འདུག་ལབ་པར་བྱས་ན་ཁས་ལེན་ཐུབ་མཁན་ཅིག་དགོས་རེད་བ། ཁས་ལེན་པར་བྱས་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བ། ཁས་མ་ལེན་པ་བྱས་ང་རྒྱུ་ལས་ཡིན། ཁྱོད་ང་ལ་ག་ཅི་དེ་ག་ཚོད་སྐྱོན་འཛུགས་བྱེད་དགོས་ལབ་སོང་ན་རེད་བ། དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད་ད། ཡར་རྒྱས་འགྲོ་ཡ་གོ་མ་རེད། དེའི་ཕྱིར་ནས་ད་ལྟ་སྤྱི་ཚོགས་དེ་སྡུག་སྡུག་འགྲོ་གི་འདུག་རྡ་རམ་ས་ལ་གི་ད་ལ་སྲིད་སྐྱོང་ག་ས་སྲིད་སྐྱོང་མཉམ་དུ་ལ་བཀའ་བློན་དང་བ་སྤྱི་འཐུས་ཚང་མ་བ་ལས་བྱེད་ཚང་མ་ལ་ངས་ད་རེས་མེ་སེ་ཇི་དེ་སྤྲད་གི་ཡོད་ད། ད་ད་རེས་འདི་ངས་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་ཡོད་ད། དམངས་གཙོ་ཁྱེད་རང་ཚོ་གི་དམངས་གཙོ་དམངས་གཙོ་ལབ་བྱས་འཛམ་བུ་གླིང་ལ་ཡར་མར་འགྲོ་བྱས་དམངས་གཙོ་གི་སྐད་ཆ་བཤད་ཀྱི་འདུག་བ། ང་ཚོ་འདི་ག་སྤྱི་ཚོགས་ཁོ་རང་ལ་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ཁོ་རང་འགོ་ཚུགས་ཀྱི་མི་འདུག་འགོ་ཁོ་རང་ཚུགས་ཀྱི་ཡོད་མ་རེད་ད། ཁས་ཁོ་རང་ལེན་གྱི་ཡོད་མ་རེད་ད། ཕྱོགས་ཞེན་ཁོ་རང་བྱས་བྱས། ཁ་ནས་ཁོང་ཚོས་གསུངས་ང་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་བ། དམངས་གཙོ་ཁོ་རང་འགོ་ཚུགས་ཀྱི་ཡོད་མ་རེད་ད། ཕྱོགས་ཞེན་འགྲོ་བསྡད་ཀྱི་ཡོད་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་སོང་ན་ང་ནང་བཞིན་བྱེད་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་ན་ང་ནང་བཞིན་བྱེད་དགོས་རེད་ལ། སྤོབས་པ་ཐོག་ནས་ལབ་དགོས་ཡོད་ད། ང་ཚོགས་པ་སུ་གཅིག་ལ་འཛུལ་མ་སོང་བ། སྐད་ཆ་བཤད་ས་དེ་ལ་ཁ་ཐུག་བཤད་ཐུབ་ཀྱི་འདུག་བ། རྒྱུ་མཚན་དྲངས་ནས་བཤད་ཀྱི་འདུག་བ། ང་ལ་སྡུག་ཅག་ག་ཚོད་ལབ་སོང་ནས། འདི་ག་ས་ནོར་འཁྲུལ་བྱས་སོང་ནས་ངས་ཁས་ལེན་གྱི་འདུག་བ། ད་མིང་མེད་རྒྱུ་དེ་ཚོ་དེ་པར་མེད་རྒྱུ་དེ་ཚོ་བི་ཌི་ཡོ་དེ་དེ་ག་ས་ང་ལ་ཁ་མཆུ་བརྒྱབ་བསྡད་ཀྱི་རེད་ད། པར་ཡོད་མ་རེད་ད། པར་མེད་དུས་ངས་ཁྱེད་རང་ང་ལ་ཁ་མཆུ་བྱས་དེ་ག་ས་ཌི་བེ་ཊི་བྱས་ཆོག་གི་རེད་ཟེར། ང་ལ་སྐྱོན་འཛུགས་བྱས་ཆོག་གི་རེད་ཟེར། ཡིན་ན་ཁྱེད་རང་གིས་པར་སྟོན་དང་ཟེར་ལབ་དུས་པར་སྟོན་ཐུབ་མ་རེད་ད། པར་སྟོན་ཡ་ཡོད་མ་རེད། ཨ་ནི་ངས་ཀྱི་མཚམས་སུབ་བཞག་དགོས་པ། སུབ་ཡིན་དུས་དེ་ཊ་རན་སི་པེ་རེན་སི་རེད་བ། དམངས་གཙོ་ནང་ལ་རེད་བ། Transparency and accountability ད། That's the main essence རེད་ད། དེ་གཉིས་དེ་ཡོད་ནས་མེད་ནས་ད། འདི་གཉིས་མེད་པར་བྱས་ན་རོ་དམངས་གཙོ་ཆགས་ཀྱི་ཡོད་མ་རེད་ད། ད་ང་ལ་ཁ་མཆུ་རྒྱག་མཁན་དེ་ཚོ་རོ་མང་ཆེ་པར་མེད་རྒྱུ་བྱས། པ་ད་དེ་ག་ས་སྡུག་རེ་ཡིན་ཟེར་ལབ་བསྡད་དགོས་རེད་ད། པར་ཡོད་མ་རེད་ད། དེ་ཡིན་དུས་ང་ལ་སྡུག་རེ་ཡིན་ཟེར་ལབ་ན་ལབ། དེ་ཁྱེད་རང་གི་ཐོབ་ཐང་རེད་ལབ་དགོས་རེད། ངས་ཐོབ་ཐང་སྤྲད་དགོས་རེད་ད། ཡིན་ནའི་ཁྱེད་རང་པར་སྟོན་ད་ཟེར་གི། པར་སྟོན་ཟེར་ན་ཨོ་ཁེ། ཁྱེད་རང་མི་དེ་ཨོ་རི་ཇི་ནལ་རེད་ཤག་ལབ་ཀྱི་ཡོད་རེད་བ། དེ་བྱས་ནས་ངས་ཁ་སང་ཁྱེད་རང་ཚོས་ངའི་ཕེ་སི་བུག་ནང་ལ་ལྟ་ད། དབྱིན་ཇིའི་ཐོག་ནས་ག་རེ་བྲིས་ཡོད་རེད། རྒྱ་ནག་གི་བད་2023ལ་6.6 billion dollar འགྲོ་སོང་བཏང་ཡོད་རེད་ད། སོ་ཤལ་མི་ཌི་ཡ་ནང་ལ་ར་24hours། མི་མི་ལི་ཡན་1་ད་སྤུ་གུ་ལོ་ཆུང་ཆུང་དེ་ཚོ་མི་འདས། སྤུ་གུ་ལོ་ཆུང་ཆུང་དེ་ཚོ་ལེམ་ད་ཁོ་རང་ཚོ་གི་ཧ་ཡར་བྱས་ཡོད་རེད་ད། ཧ་ཡར་བྱས་གླ་ཆ་དེ་སྤྲད། ཨ་ནི་སོ་ཤལ་མི་ཌི་ཡ་དཀྲུག་ཡ་རེད་ད། སོ་ཤལ་མི་ཌི་ཡ་གོ་ག་ས་ཊིག་ཊོག་ད་དེ་ཨེག་སི་ཟེར་བ། ཕེ་སི་བུག་རེད་བ། ཨ་ནི་དེ་ག་ས་སོ་ཤལ་མི་ཌི་ཡ་ཡོད་ཚད་ཚང་མ་ལ་ཁོ་ཚོ་རྙོག་དྲ་བཤད་བསྡད་ཡ་རེད་ད། དཀྲུག་ཡ་རེད་ད་ཁོ་ཚོ། ལས་ཀ་ཁོ་ར་དཀྲུག་ཡ། ཨ་ནི་རྒྱ་ནག་ལ་དེ་སྡུག་ཅག་ལབ་གི་འདུག་ན། ལམ་སང་ཅིག་ག་རེ་ཟེར་ཁོ་ཚོས་ཁ་གཏད་བཅག་ཡ་བྱས། གཞན་པ་སྤྱི་ཚོགས་སྐད་ཆ། ད་བློ་བཟང་སེང་གེའི་སྐད་ཆ་དེ་སྤེན་པ་ཚེ་རིང་གི་ཕྱོགས་ལ་སྐད་ཆ་སྟོན་ཡ་བྱས། སྤེན་པ་ཚེ་རིང་གི་ཕྱོགས་དེ་རུ་བ་ལ་མི་དེ་བློ་བཟང་སེང་གེའི་རྙོག་དྲ་བཟོ་ཡ་ཅིག་བ། དེ་འདྲས་རྐྱང་རྐྱང་བྱས་དེ་གོ་ད་ཨ་རི་ལ་ཡིན་ནའི་རི་པབ་ལི་ཀན་གྱི་རྙོག་དྲ་དེ་ཡོད་རུ་བ། ཌེ་མོ་ཀ་རེཊ་ལ་འདི་བྱས། ཌེ་མོ་ཀ་རེཊ་གི་ཡང་བེད་རི་པབ་ལི་ཀན་ལ་བླུགས། དེ་འདྲས་བྱས་བྱས་རུ་བ། ཁོང་ཚོ་གི་ལས་ཀ་ཁོ་ར་ད་ག་རང་རེད། ལས་ཀ་ད་ག་རང་རེད། འདི་འདྲས་བྱས་ཡོང་དུས་ངས་རྦད་དེ་ཞིབ་ཚགས་པོ་ཐོག་ནས་ཁ་སང་ངས་དབྱིན་ཇིའི་ཐོག་ནས་འདི་བྲིས་ཡོད། དེ་ཡིན་དུས་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོ་ཁོ་རང་མི་འདུག་བ་ད། ད་བོད་གཞུང་གི་དམངས་གཙོ་འགྲོ་སྟངས་འགྲོ་ལུགས་འགྲོ་དགོས་བ་ད། བོད་གཞུང་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་རྦད་དེ་ཐག་ཆོད་པོ་ཐོག་ནས་ངས་ལབ་ཐུབ་དགོས་འགྲོ་གི་འདུག་རུ་བ། ཡིན་ནའི་མི་མང་རུ་བ་དམར་ཤོག་གི་ལྟ་བ་དུ་བོད་ནས་སླེབས་མཁན་རིགས་གཅིག་ཡོད་རེད་ད། བོད་ནས་ཤར་རྒྱག་ཡོང་མཁན་རིགས་གཅིག་ཡོད་རེད། དེ་ཚོ་དཀོན་མཆོག་སུ་བོད་ནས་ཤར་རྒྱག་དེ་སླེབས་ཡིན་དུས་དམངས་གཙོ་ཁོ་རང་འགོ་ཚུགས་མི་འདུག་ལས་ཀ་ཡི་བོད་གཞུང་གི་ཀོན་ཊི་བིའུ་ཤན་ག་ཚོད་ཡོད་མེད་དེ་འགོ་ཚུགས་མི་འདུག་རྒྱལ་བ་རིན་པོ་ཆེ་ཁོང་གི་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ་འགོ་ཚུགས་མི་འདུག་བོད་གཞུང་སྐུ་ནས་འགྲོ་སྟངས་འགྲོ་ལུགས་ག་རེ་མེད་དེ་འགོ་ཚུགས་མི་འདུག་ཤར་རྒྱག་ཨ་ནི་དེ་དམར་ཤོག་གི་ལྟ་བ་འཁྱེར་བྱས་ཨ་ནི་དེ་ང་ཚོ་སྤྱི་ཚོགས་ནང་སླེབས་བྱས་ཨ་ནི་སྤྱི་ཚོགས་དཀྲུག་གི་འདུག་བ། ཁོ་ཚོ་དམར་ཤོག་གི་ཅིག་ལྟ་བ་དེ་ཤུགས་ཆེན་པོ་ཞུགས་འདུག་བ། དེ་ཨ་རིར་སླེབས་དུས་ལམ་སང་ཅིག་རྒྱ་ཆེན་པོ་དེ་ཚོ་མཐོང་གི་མི་འདུག་བ། ཁོ་ཚོ་ལམ་སང་ལས་ཀ་བྱེད་ཀྱི་རེད་བ། ལས་ཀ་བྱེད་དགོས་རེད་བ། ལས་ཀ་བྱེད་དུས་ལས་ཀ་དེ་ཁང་པ་ཆུང་ཆུང་ནང་ལ་ལྷག་བསྡད་ཀྱི་རེད་བ། དེ་ཡིན་དུས་འགྲོ་སྟངས་འགྲོ་ལུགས་དེ་འགོ་ཚུགས་ཀྱི་མི་འདུག་བ། བོད་ནས་སླེབས་མཁན་ཨ་མདོ་ཁུལ་ནས་ད་ག་རང་རེད་ད། འདི་ཁམས་ཐོག་ནས་ད་ག་རང་རེད། དབུས་གཙང་ཐོག་ནས་མང་པོ་ཞེ་པོ་ཅིག་ད་ག་རང་གཅིག་པ་འདྲ་པོ་འདྲ་པོ་རེད་ཤག་ དྲང་པོ་དགོས་རེད། ང་ཚོ་མི་འདི་རུ་བ། གངས་ཅན་པ་ཡིན་ན་དྲང་པོ་དྲང་བཞག་བྱེད་ཀྱི་དམངས་གཙོ་གོ་བ་ལེན་གཏོང་གི་ཅིག་དགོས་ད། དེ་ཁ་ནས་སྤེན་པ་ཚེ་རིང་སྤེན་པ་ཚེ་རིང་ལབ་བྱས། ཡོད་མ་རེད། སྐྱོན་འཛུགས་དེ་བྱས་པ་དང་ལམ་སང་བོད་དོན་ཆབ་སྲིད་སྡུག་ཅག་བརྩད་བྱས། ད་ང་ལ་ཁ་ས་གོ་ནས་དེ་ཨ་མདོ་རིགས་བྱེད་མཁན་དེ་འདྲ་ལབ་གི་འདུག་དེ་ང་ལ་སྤེན་པ་ཚེ་རིང་ཕྱོགས་བྱེད་མཁན་དེ་ཚོ་གིས་ལབ་གི་འདུག་ལྷག་བསམ་ཁྱེད་རང་གིས་ཆབ་སྲིད་བརྩད་ཤེས་ཀྱི་མི་འདུག་ལབ་ཤེས་རོགས། ཉིན་འབུར་ལ་རྒྱབ་སྐྱོར་བྱེད་ཡ་ཅིག་མི་འདུག་ཆབ་སྲིད་བརྩད་ཤེས་ཀྱི་མི་འདུག་ལབ་གི་འདུག་ཁྱེད་རང་ཚོ་གི་ཁ་ནང་ལ་རོ་བ་ལ་ཕུག་རྒྱང་ཤོག་ལབ་གི་ཡོད། ལ་ཕུག་རྒྱང་ཤོག་ལབ་གི་ཡོད། ངས་དཔེ་གསལ་བཤད་སྟོབས་ན་དེ་བྱས་ནས་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ཨ། ད་རེས་དེ་སྤྱི་མཐུན་ཚོགས་པ་ཡི་རྙོག་དྲ་དེ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་རྙོག་དྲ་མེད་ད་ལབ་བྱས་ངས་ཐག་ཆོད་པོ་ཐོག་ནས་འགྲེལ་བཤད་ག་ཚོད་བརྒྱབ་སོང་ད། དེ་རྙོག་དྲ་དེ་སྤྱི་མཐུན་ཚོགས་པ་གི་དང་ཉི་འབུམ་བར་གྱི་རྙོག་དྲ་རེད་ད། ཨ་ནི་དམངས་གཙོ་སྤྲད་ཀྱི་དང་སྤྲད་ཀྱི་མི་འདུག་གི་སྐད་ཆ་དེ་རེད། སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱིས་ཕུད་ཆོག་ཡ་གི་ཐོབ་ཐང་དེ་ཡོད་རེད། ཡིན་ནའི་ཁོ་ལ་འགྲེལ་བཤད་རྒྱག་ཡ་གི་ཐོབ་ཐང་དེ་སྤྲད་དགོས་རེད་བ། ག་ཅི་ཟེར་ན་ང་ཚོར་པུ་ལིས་ཡོད་མ་རེད། ང་ཚོ་ལ་དཔེ་ད་སྐད་ཆ་ཆུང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 ་ལ་དཔེ་གི་ཁྲིམས་ཁང་ནང་ལ་འགྲོ་བསྡད་དགོས་རེད་པས། ཁྲིམས་ཁང་ལ་འགྲོ་བསྡད་དགོས་རེད། འདི་ལས་ག་ས་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་ཡོད་ན་མི་མང་གི་ལ་བཤད་ད། ངས་འདི་བཤད་ཆོག་ཡ་གི་ཐོབ་ཐང་དེ་དགོས་ཡོད་ལབ་རེད་མ་གཞི་སྤྱི་མཐུན་ཚོགས་པ་གི་ནོར་འཁྲུལ་རེད་ཁྱོན་ནས་ལབ་ཡོད་མ་རེད། ཁྱེད་རང་ཚོ་བི་ཌི་ཡོ་ལྟ་ད། ཡིན་ཐོབ་ཐང་སྤྲད་ད། ཁོ་རང་ལ་འགྲེལ་བཤད་རྒྱག་ཡ་འདུག་ཨ། ཨ་ནི་དེ་སྤྱི་པའི་གི་སྡིངས་ཆ་ཡོད་དུས་མི་མང་ཁྱེད་རང་ཚོ་མི་མང་གལ་ཆེན་པོ་བརྩི་གི་ཡོད་ན་མི་མང་གིས་ཐག་གཅོད་བྱེད་ཀྱི་སྐད་ཆ་དེ་བཤད་ཡོད་ད། དམངས་གཙོ་ལབ་ཡ་དེ་རུ་བ་ཚད་དང་ལྡན་པར་འགྲོ་ཡོད་ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་སོང་ན་རོ་ང་འདྲ་པོ་དེ་ཚོ་གིས་རྒྱབ་སྐྱོར་བྱས་སོང་ན་རོ་ཁོ་རང་ཡིན་ནའི་འཕེལ་གི་རེད། ཁོ་རང་གི་བི་ཞན་དེ་རོ་རྒྱབ་སྐྱོར་ཡག་པོ་རག་གི་རེད། ཁྱེད་རང་ཚོ་འདྲ་པོ་ཁ་ཤས་འདུག་ཨ། དཔེ་ཁོ་རང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱེད་ཡ་བྱེད་ཡ། ཕྱོགས་ཞེན་ཁོ་རང་བྱེད་དེ་ཕར་ཕྱོགས་ལ་དགྲ་ཤ་ལེན་ཡ་ཁོ་རང་བསམ་བློ་བཏང་བསྡད་ཀྱི་འདུག་ཨ། དགྲ་ཤ་ལེན་དེ་ང་ཚོ་མི་གཅིག་པ་རེད་ད། བཤད་ཡོད་དེ་ག་ཚོད་བཤད་ཚར་ད། ད་ང་རང་ཡིན་ནའི་བཤད་ཚར་ད། ད་བཤད་ཀྱི་མེད། ག་ཅིན་བཤད་ནས་འགྱུར་བ་འགྲོ་གི་ཡོད་ན། ད་དེ་ག་ས་བཤད་ན་འགྲིག་གི་འདུག་ཨ། འགྱུར་བ་འགྲོ་གི་མེད་པ་ད་གསལ་པོ་ཞེ་པོ་ཅིག་རེད་བ། ད་ང་རང་ཚོ་དེ་ཡོད་རྒྱུ་དེ་དཔེ་དེ་སྤུས་དག་པོ་བཟོས་དེ་དཔེ་གལ་ཆེན་པོ་རེད་བ། ཡོད་རྒྱུ་དེ་བསམ་བློ་དེ་གུ་ཡངས་པོ་བཏང་ཡས་དེ་ཚོ་འདི་ནང་ལ་རྙོག་དྲ་ཡོད་རྒྱུ་དེ་འདི་ང་ཚོ་སངས་ཡས་དེ་དཔེ་གལ་ཆེན་པོ་རེད་བ། འདི་བྱེད་ཀྱི་མི་འདུག་ཨ། འདི་མ་བྱས་པའི་རྐྱེན་གྱིས་ད་ལྟ་རྒྱུན་ལས་བྱེད་མཁན་ཉུང་ཉུང་འགྲོ་ཡ་ད། སྤྱི་ཚོགས་ནང་ལ་དོ་སྣང་མ་སླེབས་ཡ་ད། ཨ་ནི་མི་མང་འདི་ཚོ་ད་ཉུང་ཉུང་པར་ཊི་ལ་མ་ཤེས། དངོས་ཡོད་གནས་ཚུལ་ལ་དངོས་གནས་དཀའ་ངལ་འཕྲད་པའི་སྐབས་ལ་འདི་འདྲ་ཞེ་དྲག་ཡོང་གི་མི་འདུག་ཨ། ག་ཅི་ནས་ཡོང་གི་ཡོད་མ་རེད། སེམས་ཤུགས་ཆག་ནས་རེད་ད། སྤྱི་ཚོགས་དེ་དཔེ་ད་རྩ་རེ་དཔེ་ད་ཁྲ་ཆད་བེད་སྤྱོད་བཏང་བྱས་མི་འདས། འདི་བཏང་བྱས་འདི་འདྲས་ཅིག་ཆགས་བསྡད་ཡོད་ད། དེ་ཡིན་དུས་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ད། སྤྱི་ཚོགས་ཅིག་ཡོད་རེད་བ། ད་རེས་འདི་ངས་འགྲེལ་བཤད་གང་ཞིག་དང་། ངས་ཁ་ས་ཁྲ་དཔེ་ད་ཡ་ཡུག་དཔེ་ད་འཆར་གཞི་སྒྲིག་བྱས་སྐད་ཆ་བཤད་རྒྱུ་འདི་འདྲས་མེད་རེད་བ། ད་རིང་ག་རེ་བཤད་རྒྱུ་དེ་ང་སི་ཀི་རིབ་སྤྲད་ཡོད་མ་རེད། སེམས་པ་རྣམ་དག་བཤད། ག་རེ་ཡིན་པ་དེ་100%་བདེན་པ་རང་རེད། དེ་ཡིན་དུས་ལྷག་བསམ་གྱིས་འདི་བེ་ལེན་སི་བཟོ་ཡ་གི་ཊ་རའི་བྱེད་དོ། མི་མང་ཆེད་དུ་ག་ཚོད་དཀའ་ལས་རྒྱག་དོ་ངས། ངེད་ཀྱིས་དགྲ་ག་ཚོད་བཟོས་ཡོད་ད་བསམ་བློ་བཏང་ད། དགྲ་ག་ཚོད་བཟོས་ཡོད་ད། ཨ་ན་གཅིག་རག་ཡོད་མ་རེད་ད། ལས་བྱེད་ནི་མ་རེད། མི་མང་བསྐོས་བཞག་རྒྱུ་ལི་ཌར་ནི་མ་རེད། ད་དུས་ནས་སེམས་པ་རྣམ་དག་འདི་འདྲས་བྱས་ཡོང་དུས། ད་དུས་ནས་འདི་འདྲས་སྡུག་ཅག་བྱས་ཡོང་དུས་རེད་བ། སྤྱི་ཚོགས་ཁོ་རང་རྒྱུ་དག་མི་རྒྱུ་འདི་ལ་ངོས་འཛིན་བྱས་ན་འགྲིག་འདུག་བསམ་གྱི་ཡོད་རེད་ད་ངས། སྤྱི་ཚོགས་ཁོ་རང་རྒྱུ་དག་མི་རྒྱུ་འདི་ལ་ངོས་འཛིན་བྱས་ན་འགྲིག་ས་རེད། རྒྱུ་དག་རྒྱུ་དག་ལ་ནི་ཇང་ལི་ནང་བཞིན་ད་ཇང་ལི། ང་ལ་རྦད་དེ་ལྷ་གསོལ་གསོལ་བཟོས་ཤོག་བྱེད་དགོས་མ་ལབ་དགོས་མ་རེད་ད། ལྷ་གསོལ་བ་ནང་བཞིན་བྱེད་དགོས་ལབ་དགོས་མ་རེད་ད། ཡིན་ནའི། བདེན་པ་དེ་དང་མ་བིན་དེ་དག་མགོ་ཚོས་པ་བྱེད་དགོས་རེད་བ། སུ་གི་དཀའ་ལས་རྒྱག་གི་འདུག་སུ་གི་སྐད་ཆ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་འདུག་ཟེར་ལ་དེ་དག་མགོ་ཚོས་པ་བྱེད་དགོས་རེད་བ། དེ་མགོ་མ་ཚོས་པ་བྱེད་ཨ་ནི་རྦད་དེ་ཕྱོགས་ཞེན་ཁོ་རང་འགྲོ། རྒྱལ་བ་རིན་པོ་ཆེ་འདི་ག་ས། མཚན་འདི་དངོས་གནས་འཐབ་རྩོད་ནང་བཞིན་བཟོས་པ་བཞིན་འགྲིག་མ་རེད་བ། སྐད་ཆ་འདི་ཤེས་དགོས་རེད་ད། རྒྱུ་དག་ཡོད་རྒྱུ་འདི་དགོས་འདུག་ཟེར། རྒྱུ་དག་མེད་པ་ཞིག་ན་ཐབས་སྐྱོ་པོ་ཞེ་པོ་ཆགས་འདུག་ཟེར། རིན་ཐང་མེད་རྒྱུ་ཅིག་ཡོད་རེད། སྤྱི་ཚོགས་ཁོ་རང་ཐེབས་ཆག་ཞེ་པོ་ཅིག་ཆགས་འདུག་ཟེར། ཐེབས་ཆག་ཆགས་འདུག་ད། ད་རིང་ངས་སྲིད་སྐྱོང་བྱས་རོགས། བཀའ་བློན་དང་ཚང་མ་ཁྱེད་རང་ཚོ་ལབ་གི་ཡོད་ད། ཁྱེད་རང་ཚོ་འདི་འདྲས་དེ་སླེབས་ཡོང་དུས་རོགས། ང་ཚོ་གི་སྤྱི་མཐུན་ཚོགས་པ་ལ་རྦད་དེ་ཁོ་རང་རྐུབ་བཀྱག་ཡོད་རྒྱུ། ཕྱག་དཔེ་ཆ་གྲ་སྒྲིག་ཡོད་རྒྱུ། མི་མང་ཚོ་གྲ་སྒྲིག་བྱས་ནས་ཏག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 ་བཞག་རྒྱུ་ཁྱེད་རང་ཚོ་མཐོང་གི་ཡོད་རེད་བ། འདི་འདི་ད་ཡིན་དུས་ཁྱེད་རང་ཚོ་ཚ་རུ་རུ་འགྲོ་བ་ཅིག་མཐོང་གི་ཡོད་རེད་ད། ཁྱེད་རང་ཚོ་གི་ནང་འདི་མགོ་ཚོས་ཀྱི་ཡོད་མ་རེད། ནང་འདི་རེད་བ། ང་འདི་རྦད་དེ་པྲོ་ཕེ་སར་ཆགས་ཚར་ད། ང་ཚོ་དེ་ང་ལ་ཨ་ནི་གཅིག་ནས་རག་གོ་མ་རེད། ང་ག་ཅི་ནས་བྱེད་དགོས་པ་རེད་ཟེར་ལབ་རྒྱུ་ཀོ་ཤན་དེ་སླེབས་ཀྱི་རེད་ཡ། ཨོ་ཀེ་ལྷག་བསམ། Why you are doing this shit? ཁྱེད་རང་ལ་དགའ་པོ་ཀོ་ས་གཅིག་འགྲིག་གི་མི་འདུག་ལབ་ངས་འགྲིག་གི་མི་འདུག་ལབ་གི་འདུག་ཁྱེད་རང་ལ་ཁྱེད་རང་ཨ་ནི་གཅིག་རག་ཡ་མི་འདུག་ཁྱེད་རང་ག་ཅི་ནས་བྱེད་དགོས་ཡོད་ཟེར་ལབ་སོང་ན་ང་རང་ལན་ཡོད་རེད་ད། ང་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་དགོས་ཡོད། རྒྱལ་བ་རིན་པོ་ཆེ་ཁོང་གི་གསུང་སྐྱོར་དེ་ལག་ལེན་བསྟར་དགོས་ཡོད། མི་མང་གིས་བསྐོས་བཞག་རྒྱུ་སྲིད་སྐྱོང་གི་གསུང་སྐྱོར་དེ་ལ་འོ་དེ་འདི་ག་ས་ལག་ལེན་བསྟར་དགོས་ཡོད། མི་མང་གིས་བསྐོས་བཞག་རྒྱུ་སྲིད་སྐྱོང་དེ་ལ་གུས་ཞབས་བྱས་བྱས་ཁོ་རང་གི་དམངས་གཙོ་དེ་གལ་ཆེན་པོ་བརྩི་གི་ཡོད་ལབ་བྱས་ཁོ་རང་གིས་གསུངས་ཡོང་དུས་ངས་དེ་ནིའུ་ཡོག་དང་ནིའུ་ཇར་སི་གི་སྤྱི་ཚོགས་ནང་ལ་ངས་བེད་སྤྱོད་གཏང་དགོས་ཡོད་ཟེར་ཏེ། མི་མང་ལ་གོ་རྟོགས་སྤེལ་དགོས་ཡོད་ཟེར། དམངས་གཙོ། དམངས་གཙོ་ལབ་ཡས་དེ་འདི་འདྲ་རེད་ད་ཟེར་བྱས་མི་རྒྱུག་མ་བྱེད་ཀྱི་འདི་འདྲའི་སྐད་ཆ་ལག་ལེན་བསྟར་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ད། དངོས་གནས་བྱས་ན་སྐད་ཆ་འདི་དངོས་གནས་དཔེ་མ་སྲིད་འདི་རེད་བ་ད། ལག་ལེན་བསྟར་གྱི་མེད་རེད་བ་ང་། འདི་ལ་གུས་ཞབས་དང་ཕར་གཡུག་ཤོག་ད་འདས་པའི་ད་འདས་ང་ཚོ་ལི་ཌར་དེ་ཚོ་ལ་པོ་རོབ་ལེམ་ག་རེ་ཡོད་ཟེར་ན་རེད་བ། ལི་ཌར་དེ་ཚོ་ཚགས་ཚུད་པོ་མཐོང་གི་ཡོད་རེད་ད། ཁོང་ཚོ་ད་ནིའུ་ཡོག་ལ་འགྲོ་གི་ལབ་ཟེར་ནིའུ་ཡོག་ལ་ཚགས་ཚུད་པོ་བྱས་བྱས་ཁོ་རང་ཚོ་སྲིད་སྐྱོང་ཕེབས་ཡོང་དུས་ད་ཚང་མ་ཧ་རུ་བུ་རུ་སླེབས་ཀྱི་ཡོད་རེད་བ། ནང་ལོགས་ལ་རྙོག་དྲ་དེ་མཐོང་གི་ཡོད་མ་རེད། ནང་ལོགས་ལ། ནང་ལོགས་ལ་ཁོང་ཚོས་ང་ཚོ་དཀའ་ལས་ག་ཚོད་རྒྱག་གི་ཡོད་མེད་མཐོང་གི་ཡོད་མ་རེད་ཁོང་ཚོ། ཁོང་ཚོ་མདུན་ལ་རྒྱུན་ལས་དེ་ཚོ་ཁ་ཤས་ཡོད་དུས་རེད་བ། ད་རྒྱུན་ལས་དེ་ཚོ་ལ་ཁོང་རང་ཚོ་གི་ཆ་ཞེ་པོ་ཅིག་བཤད་གི་རེད་ད། རྒྱུན་ལས་དེ་ཚོ་ཡོད་ན་རྒྱུན་ལས་མདུན་ལ་བསྡད་ཡོང་དུས་ད་རྒྱུན་ལས་ཁྱེད་རང་ཚོ་རང་རེད་ཤག་ཁ་ཅིག་ཁོ་རང་ཚོ་ལ་སྡིངས་ཆ་རག་གི་ཡོད་རེད། ཚང་མ་རག་གི་ཡོད་རེད་བ། ཁོ་རང་ཚོ་ལ་གྲ་རྒྱས་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ང་ཚོ་དངོས་གནས་ཨ་ན་གཅིག་མེད་པ་ཐོག་ནས་དངོས་གནས་མིང་མེད་པ་ཐོག་ནས་ལས་ཀ་འདི་འདྲས་ཅིག་བྱས་ཡོང་དུས་རེད་བ། ང་ཚོ་ལ་ཡ་མེད་བཏང་གི་རེད། ཡ་མེད་བཏང་དགོས་སྐྱོན་ཅིག་འདི་ལབ་དགོས་ད། དེ་དོན་གཅོད་ཀྱི་ད་ད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་རེད་བ། ཌོ་ཀུ་མེན་ཊི་བཟོ་དགོས་རེད། ང་པོ་རོ་ཕེ་ཤ་ནལ་རེད། སྤྱི་ཚོགས་ནང་ལས་ཀ་སྟོབས་ན་དེ་བྱས་ཚར་རེད། དངོས་གནས་ཁོ་ར་ལྟད་མོ་སྟོན་ནས་འཛམ་བུ་གླིང་ལ་སྐོར་ར་བརྒྱབ་ཚར་རེད། ང་ལ་ཕ་གིར་བི་ཌིའོ་རྒྱག་ག་བཏང་གི་ཡོད་མ་རེད་ད། ང་ལ་བི་ཌིའོ་རྒྱག་ག་བཏང་གི་ཡོད་མ་རེད། ཁོ་རང་ངོ་ཤེས་པ་དང་སྤུན་སྤུན་ཀྱག་དེ་ཚོ་ཚང་མ་ཕ་གིར་རུབ་རུབ་བཟོས་ནས་བཞག་གི་ཡོད་རེད་ད། དེ་དུས་མགོ་ཚོས་ཀྱི་མི་འདུག་བ། མགོ་ཚོས་ཀྱི་མི་འདུག་བ། མི་ངོ་ཤེས་ཀྱི་མི་འདུག་བ། ཁོ་རང་ཚོ་གི་མདུན་ལ་སུས་ཀྱི་ཇ་བོད་ཇ་བྲིས་དགོས་ན་སུས་ཀྱི་འབྲས་སིལ་སྔོན་ལ་སྟེར་དགོས་ན་འོ་དེ་ཚོ་མ་ཤེས། དངོས་གནས་ཁོ་རང་སྤྱི་པ་ལ་ལས་ཀ་བྱེད་མཁན་སུ་རེད་ད། སྤྱི་པ་ལ་དངོས་གནས་སེམས་པ་རྣམ་དག་བྱེད་མཁན་དེ་ཚོ་སུ་སུ་རེད་ད་ལབ་དུས་ཁོ་ཚོ་གི་འདི་ག་ས་ང་གཅིག་པུ་མ་རེད། སེམས་ཤུགས་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ང་གཅིག་པོ་ཡོད་རེད་ལབ་དགོས་མ་རེད་ད། ང་ནང་བཞིན་མིང་མེད་མཁན་སེམས་ཤུགས་ཡོད་མཁན་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོ་ལ་ལྟ་དགོས་རེད་བསམ་དགོས་རེད་ད། ཁོ་ཚོ་ལ་མི་འདི་འདི་འདྲས་ཡོད་རེད་ད་ཟེར་ལབ་བསམ་བློའི་ནང་ལ་དགོས་རེད་ཟེར་ལབ་དགོས་རེད་ད། འདི་འདྲས་མེད་པ་རྐྱེན་གྱིས་སྤྱི་ཚོགས་འདི་ད་ལྟ་རྩ་མེད་འགྲོ་ཡ་དེ་རྒྱུ་མཚན་འདི་ཆགས་འདུག་རྩ་མེད་འགྲོ། རྩ་མེད་འགྲོ་གི་འདུག་བོད་གཞུང་གཅིག་པོ་ལྷག་ན་ག་རེ་བྱེད་དགོས་རེད། བོད་གཞུང་ལ་ད་གླ་ཆ་སྤྲད་དགོས་རེད་བ། སྤྱི་ཚོགས་ཁོ་རང་སྦག་བཤད་བཏང་སོང་ན་ག་ལེ་ག་ལེ་ལས་ཀ་བྱེད་མཁན་རག་གི་མི་འདུག་བ། བོད་འདི་ག་ས་ཕ་གི་ག་ས་མི་ནི་སོ་ཊ་ལ་འདི་ནང་བཞིན་རྙོག་དྲ་ཆགས་བསྡད་ཡོད་རེད། ད་ལྟ་སྤྱི་ཚོགས་འདི་སྦག་བཤད་ཐེབས་བསྡད་ཡོད་རེད་ད། སྦག་བཤད་ཐེབས་བསྡད་ཡོད་རེད་ད། རྒྱུན་ལས་བྱེད་མཁན་རག་གི་ཡོད་མ་རེད། དཔེ་མི་སྲིད་ཁག་པོ། ཀོ་ལི་ཊི་ཡོད་མ་རེད་ད། ཀོན་ཊི་ཊི་རེད། མདུན་ལ་སྙིང་རྗེ་པོ་འདྲ་པོ་བྱེད་ཡག་བྱེད་མ་ཤེས་རུ་བ། ད་ལྟ་རང་ད་ལྟ་འདི་འདྲའི་ནང་བཞིན་བྱས་པ་ཞིག་ན་རུ་བ་ལོ་10་ལ་ལྷག་གི་ཁོར་མ་རེད། སྤྱི་ཚོགས་ནང་ལ་ཡོད་དཔེ་ཁག་པོ་རེད་ད། མི་སེམས་ཤུགས་ཡོད་མཁན་དང་ལྷག་བསམ་བྱེད་མཁན་དེ་ཚོ་རུ་བ་ག་ལེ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 ་ཐག་རིང་རིང་ནས་འགྲོ་ཚར་ད། སྤྱི་ཚོགས་ལ་ཕན་ཐོགས་མཁན་སྤྱི་ཚོགས་ལ་དངོས་གནས་དྲང་གནས་བྱེད་ཀྱི་ལབ་མཁན་དེ་ཚོ་ཡོད་རུ་བ་ག་ལེ་ག་ལེ་ག་ལེ་རྒྱབ་བཤིག་བརྒྱབ་ཚར་ད། ཁ་ཅིག་ཟེར་ན། འདི་ག་ས། སྒང་ནས་ལྟ་དགོས་པ་མ་རེད། སྒང་ལ་རྐུབ་བཀྱག་རག་སོང་ན་ཁོ་རང་ཚོ་རྦད་དེ་ཁོ་རང་ཚོ་ལས་ཀ་ལ་འཐོམ་བསྡད་བྱས་རུ་བ། སྤྱི་ཡོངས་ལ་བསམ་བློ་བཏང་ཐུབ་དགོས་པ་མ་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཕྱོགས་བཞི་ཆ་ནས་བསམ་བློ་བཏང་དགོས་འདུག་བ། ཐུགས་བསམ་བཞེས་དགོས་འདུག་བ། ཕྱོགས་བཞི་ཆ་ནས་ང་ད་ཧང་སང་འདུག His Holiness གིས་ཆུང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 ་ཡིན་ནའི་རྦད་ཏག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 ་ཁོང་གིས་མགོ་ཚོས་འདུག་བ། ང་ཚོ་འདི་ངས་ཁྱེད་རང་འདི་ག་ས་རྡ་རམ་ས་ལ་ལ་ཨིན་ཕོར་མེ་ཤན་འདི་སྤྲད་གི་ཡོད་ད། ཡག་པོ་མ་བྱས་པར་བྱས་ན་ག་ལེ་ག་ལེ་རྩ་མེད་འགྲོ་ས་རེད་ད། འདི་ལབ་ངེས་གྲོགས་ཟེར་བ། ད་རེས་འདི་བི་ཌིའོ་འདི་རུ་གང་མང་མང་ཤེར་བྱེད་རོགས་གྱིས། གང་མང་མང་ཤེར་བྱེད་རོགས་གྱིས། ད་ད་རེས་འདི་ག་ཅིག་ངས་ད་རང་ཞུ་གི་མེ་ཌི་ཊེ་ཤན་འདི་ཡག་པོ་ཞེ་པོ་བྱུང་ཟེར་བ། ད་རེས་སྒོམ་འདི་ཡག་པོ་ཞེ་པོ་ཅིག་བྱུང་ཟེར་བ། ཨ་ནི་ད་རེས་ནི་སྐད་ཆ་དེ་ཏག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 ་བཤད་ཡོད་ད། དངོས་གནས་དྲང་པོ་དྲང་བཞག་སྔོན་མ་ནས་ད་སྤྱི་ཚོགས་དེ་ག་ལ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 ེ་དཔེ་ད་སྤྱི་ཚོགས་དེ་ཐེབས་ཆག་ཞེ་པོ་ཅིག་ཆགས་ཀྱི་འདུག་བ། ཆགས་སྟངས་ག་འདྲ་ཆགས་ཡོད་མེད། ག་འདྲ་ག་འདྲ་ཆགས་ཡོད་མེད་ཅིག་ཡོད་རོ། དམངས་གཙོ་རྩ་ཚང་ང་མེད་རྒྱུ། དམངས་གཙོ་འདི་ག་ས་པྲེག་ཊིས་བྱེད་དགོས་རོ། འདི་པྲེག་ཊིས་བྱེད་སྟངས་མ་ཤེས་པ། འདི་འདྲའི་གི་རྙོག་དྲ་མང་པོ་ཞེ་པོ་ཅིག་ཨ་ནི་འདི་ག་ས་ལི་ཌར་འདི་ཚོ་གིས་བདག་པོ་མ་བརྒྱབ། ལི་ཌར་འདི་ཚོ་ཡ་མེད་བཏང་། ཨ་ནི་ཞེ་པོ་ཅིག་ཡོད་པའི་བཟོ་ཅིག་མཐོང་། རྗེས་ལ་བོད་གཞུང་གཅིག་པོ་ལྷག་སོང་ན་ག་ཅེ་མི་མང་ཡ་མེད་བཏང་སོང་ན་ག་ཡི་གུ་བྱེད་ཐུབ་མ་རེད། ག་ཅེ་ནི་བོད་གཞུང་ལ་ལས་ཀ་བྱེད་མཁན་མི་མང་དགོས་རོ། མི་མང་གི་སྤུ་གུ་བཟོ་གི་རེད། དེ་ག་ས་པྲོ་ཌག་ཤན་ཅིག་ཡོད་ར། ཀམ་པ་ནི་ཅིག་ཡོད་ར། པྲོ་ཌིའུས་བྱེད་མཁན་ཀམ་པ་ནི་ཅིག་ཡོད་ར། མི་མང་ར། མི་མང་ཁོ་རང་ལ་ཡ་མེད་བཏང་། མི་མང་ཁོ་རང་ལ་ཅིག་དྲང་པོ་དྲང་བཞག་མ་བྱེད། མི་མང་ཁོ་རང་ལ་མགོ་ཐོག་གཡོག་བསྡད་པར་བྱེད་ན་ར། མི་མང་ཉི་མ་གཅིག་རྒྱབ་བཤིག་རྒྱག་གི་ར། ཆོ་མི་འདུག་འདི་ལས་ཕ་གིར་གླིང་ག་བཏང་ག་འགྲོ་ཟེར་ལབ་གི་ར། གླིང་ག་བཏང་ག་འགྲོ་ཟེར་ག་ཆོ་མི་འདུག་ཨ་ཅེ་ང་རྙོག་དྲ་རྐྱང་རྐྱང་རེད་ཤག་ལབ་གི་ར། ལབ་གི་འདུག་མང་པོ་ཞེ་པོ་ཅིག་ད་སེམས་ཤུགས་ཡོད་མཁན་དང་ལྷག་བསམ་ཡོད་མཁན་དེ་ཚོ་མང་ཆེ་རྒྱབ་བཤིག་རྒྱབ་ཚར་འདུག་ད། ད་ང་སེམས་པ་མ་བཟོད་པ་བྱས་ད། ད་ལྟ་མདུན་ལ་དོན་ཆེ་བཤད་བསྡད་དགོས་ད། ང་ལ་ད་སྡུག་པོ་ཞེ་པོ་ཅིག་བཏང་ཚར་ད། སྡུག་པོ་ཞེ་པོ་ཅིག་བཏང་ཚར་ད། ངས་དེ་སྔོན་མ་བོ་སི་ཊོན་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ར། གོང་ས་མཆོག་གིས་གཅིག་གསུངས་ཡོད་ད། ང་ཚོས་ཀྱི་བོད་མི་རིགས་ཀྱི་འཐབ་རྩོད་བྱེད་ཡོང་དུས་དེ་ཆོས་བྱེད་དགོས་ད་གསུང་གི་ཡོད། ད་ངས་དེ་ལྟ་བ་དེ་ཆོས་བྱེད་པ་ནང་བསམ་བློ་བཏང་བྱས་ལས་ཀ་བྱེད་ཀྱི་ཡོད་པ། རེད་བ། ཡིན་ནའི་མི་མང་གི་བསམ་བློ་བཏང་སྟངས་དང་དེ་ཕྱོགས་ཞེན་བྱེད་སྟངས་དེ་ཚོ་ལྟ་སོང་ན་ལི་ཌར་དེ་ཚོ་གི་བྱེད་སྟངས་དེ་ལྟ་བ་ཞིག་ད་ལྟར་ཀུན་ཡང་ལྟ་ཡ་མ་རེད། ཞེ་མེད་རྒྱབ་བྱས་ཐུགས་ཆག་རྒྱབ་བྱས་འགྲོ་ཡ་རེད། དཀོན་མཆོག་གསུམ་མིན་ད་ཐུགས་ཆག་རྒྱབ་བྱས་འགྲོ་ཡ་རེད། ག་ཅི་ཟེར་ན་རྒྱུ་དག་ཁོ་ར་མི་འདུག་ཨ། སོ་སོ་གཅིག་པོ་བསམ་བློ་བཏང་སྟེ་ཕར་ཕྱོགས་རྒྱ་ཆེ་ས་དེ་བསམ་བློ་བཏང་དགོས་རོ། ག་ཅི་ནི་ང་ཚོ་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། རྒྱ་ཆེ་ས་དེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རོ། ཚང་མ་ལ་ཨོ་པོར་ཅུ་ནི་ཊི་སྤྲད་དགོས་ཡ་ཆགས་ཀྱི་ཡོད་རོ། ཨོ་པོར་ཅུ་ནི་ཊི་ལབ་དེ་ཡ་ཡོད་ཨིམ་པོར་ཊེན་ཊི་ད། མི་ཕར་ཕྱོགས་དེ་བྱེད་འདོད་ཡོད་རྒྱུ་དེ་གཅིག་བྱེད་འདོད་ཡོད་རྒྱུ་དེ་ལ་གོ་སྐབས་ལམ་སང་མ་སྤྲད་པར་བྱས་ན་རོ། མི་ཕར་ཕྱོགས་དེ་རོ་སེམས་པ་ལིང་ན་ཆགས་ཀྱི་རེད་ད། སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན་རང་དགོས་པ་མ་རེད། ལས་ཀ་བྱེད་ཀྱིས་ལབ་མཁན་དེ་ཚོ་ལ་གོ་སྐབས་མ་སྤྲད་པར་བྱས་ན། ཨ་ནི། ག་ཅིན་ལས་ཀ་བྱེད་དགོས་རེད། ཨ་ནི་གཅིག་རག་ཡ་མེད་པ། རེད་བ། ག་ཅིན་ལས་ཀ་བྱེད་དགོས་རེད། ཀོ་ཤན་འདི་སླེབས་ཀྱི་རེད་བ། ག་ཅིན་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་ག་འགྲོ་སོང་ནི་བྱེད་བཅུག་མི་འདུག་ཨ་ནི་འདི་ག་རེ་ཟ། ཕྱོགས་ཞེན་ནི་བྱེད་བསྡད་ཀྱི་འདུག་མགོ་ན་རུ་ལས་ཤག་སོང་མི་བྲོས་འགྲོ་གི་རེད་བ། སྐད་ཆ་འདི་མགོ་ཚོས་པ་བྱེད་དགོས་རེད་ད་ཁྱེད་རང་ཚོ། སྐད་ཆ་འདི་ད་རིང་རེད་བ། རྦད་དེ་བི་ལི་ཡན་ཌོ་ལར་གྱི་སྐད་ཆ་བཤད་ཡ་རེད་ད། ད་ལོ་མང་པོ་གི་བྱེད་ཀྱི་ཡོད་རེད་བ། དེབ་ཀློག་པ་ནང་བཞིན་ཀློག་ལག་ལེན་བསྟར་བྱས་སྐད་ཆ་འདི་བཤད་དགོས་ཡོད་རེད་བ། ད་རིང་འདི་རེད་བ། རྡ་རམ་ས་ལ་ལ་བཏང་ཤོག་བི་ཌིའོ་འདི། བི་ཌིའོ་འདི་རྡ་རམ་ས་ལ་བཏང་ཤོག་དམངས་གཙོ་ཁས་ལེན་གྱི་ཡོད་ན་ད། དམངས་གཙོ་ཁོ་ར་ཡོད་མ་རེད་ད། ད་རིགས་གཅིག་ག་འདི་ཡོད་རེད་ཟེར་ན་རོ། མི་མང་ནང་ལ། ཉི་མ་གཅིག་ལས་ཀ་བྱེད་ཀྱི་ཡོད་མ་རེད། ཨ་ནི་བསླབ་བྱ་བརྒྱབ་བསྡད་ཀྱི་རེད། ཨ་མདོའི་ནང་ལ་འདུག་སྤོབས་པ་སྐྱེ་དགོས་ཡ་མི་འདུག་ད། ཁ་ཤས་ད་ཕྱོགས་ཞེན་ཡ་ཡོད་འདུག་དཀོན་མཆོག་གསུམ། སྤྱི་ཚོགས་ཁོ་ར་ལ་ཡོང་གི་མི་འདུག་ག་རེ་བྱེད་དགོས་རེད་ད། སྤྱི་མཐུན་ཚོགས་པ་ལ་དེ་ཨོ་ཀེ། བོད་ལ་ཡོང་མཁན་དེ་ཚོ་ལ་པྲོབ་ལེམ་འདི་འདུག་ད། པྲོབ་ལེམ་ག་རེ་འདུག་ལབ་སོང་ན་རེད་བ། ང་ཚོ་ཆབ་སྲིད་ནང་འཛུལ་སོང་ན་ཡང་གཞུག་མ་བོད་ལ་འགྲོ་ཡ་རག་གི་མ་རེད་ལབ་འདུག་འདི་རེད། དངོས་ཡོད་གནས་ཚུལ་རེད། ད་འདི་ངས་ཁས་ལེན་དགོས། བོད་ལ་དེང་སང་རེད་བ། དེ་ཆབ་སྲིད་ཀྱི་འདི་ནང་འཛུལ་སོང་ན་ཡང་ཁོ་རང་ཚོ་གི་སྤུན་ཀྱག་ཕ་གི་ཡོད་རེད། ཕ་མ་ཕ་གི་ཡོད་རེད། ཐུག་ག་འགྲོ་དགོས་རེད་བ། ཐུག་ག་འགྲོ་དགོས་རེད་བ། དེ་དཀའ་ངལ་འཕྲད་ཀྱི་འདུག་ལབ་དགོས་རེད་བ། ཨོ་ཀེ་ལབ་དགོས་རེད་ད། སྤྱི་མཐུན་ཚོགས་པ་དེ་སྤྱི་པའི་གི་ཚོགས་པ་རེད་བ། དེ་ཆབ་སྲིད་ཀྱི་ཚོགས་པ་མ་རེད། འདི་ནང་ལ་འཛུལ་ཆོག་གི་རེད་ལབ་དགོས་རེད་ད་ངས། གཞོན་ནུ་ནང་ལ་མ་འཛུལ། འདི་ནང་ལ་མ་འཛུལ། ག་རེ་ཟ། འདི་ག་ས། བུད་མེད་ཚོགས་པ་ནང་ལ། ཡིན་ནའི་སྤྱི་པའི་གི་ཚོགས་པ་ནང་ལ་ཁྱེད་རང་གི་རེད་བ་ཝེལ་ཕེར་ཆེད་དུ་འཛུལ་ན་འགྲིག་གི་རེད་ལབ་དགོས་རེད། དེ་འཛུལ་རོགས་བྱེད་དགོས་མ་རེད། ད་ལྟའི་ང་བོད་ལ་དཀའ་ངལ་འདུག་ཡས་རེད་མེད་རེད་ལབ་སོང་ཡིད་ཆེས་ཀྱི་མ་རེད་བ། དཀའ་ངལ་ང་ཚོ་ལ་ཡོད། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ལ་གཅིག་པོ་དཀའ་ངལ་ཡོད་རེད་པས། ང་ཚོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད། དེ་འདྲ་ལབ་ན་འགྲིག་གི་མ་རེད་བ། ཁ་ནས་ཡང་རྒྱལ་བ་རིན་པོ་ཆེ་ད་ཞེ་པོ་ཅིག་རེད་ད། ཁ་ནས་རྒྱལ་བ་རིན་པོ་ཆེ་ད་ཞེ་པོ་ཅིག་བརྩི་ག་བྱེད་རོགས། ལག་ལེན་ཁྱོན་ནས་ཡོད་མ་རེད་ད། གསར་བུ་སྒང་དྲུག་འདྲ་པོ་འདི་རྐྱང་རྐྱང་འདུག་བསམ་བློ་འདི་རྒྱ་ཆེན་པོ་བཏང་དགོས་རོགས་ཡ། ངའི་སྐད་ཆ་འདི་རོགས་ཁ་ཐུག་ཁ་ཐུག་རེད། དཔེ་ཕོག་གི་རེད། དཔེ་ཕོག་གི་རེད། དཀོན་མཆོག་གསུམ། སང་ཉིན་ནས་ངས་གདོང་བཏང་ཉིན་མ་འགྲོ་བ་ཆགས་ཀྱི་རེད། ངས་འདི་སྐད་ཆ་འདི་ག་ཚོད་ཕོག་ཡོད་པ་འདི་ལམ་སང་ཧ་གོ་འདུག་མི་འདི་གིས་ནམ་ཞག་རྒྱུན་དུ་གད་མོ་ཤོར་བསྡད་མཁན་འདི་ཚོ་རོགས་གདོང་ནག་པོ་སྟོན་གྱི་འདུག་ལམ་སང་ཧ་གོ་གི་འདུག་ཡིན་ནའི་མི་རེ་རེ་ལ་ལྟ་གི་མེད་ད། བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ད། སྤྱི་པ་ལ་བསམ་བློ་བཏང་བྱས་སྐད་ཆ་འདི་བཤད་དགོས་རེད་ད། སྤྱི་པ་ལ་བསམ་བློ་བཏང་བྱས་སྐད་ཆ་བཤད་དགོས་རེད། འདི་སྐད་ཆ་འདི་ལ་རུ་བ་ཆོས་རེད་ཆོས། ཉན་ཤེས་པར་བྱས་ན་ཆོས་རེད། ཉན་མ་ཤེས་ན་རུ་བ། ཨ་ནི་དུག་རང་རེད་ད། སོ་སོ་ལ་རྦད་དེ་སྐྱོན་འཛུགས་བྱེད་རྒྱུ་ནང་བཞིན་ཚོར་བ་སླེབས་ཀྱི་རེད། ཉན་ཤེས་པར་བྱས་ན་ཆོས་རེད་ད་དེ། ངས་རྦད་དེ་སྤྱི་ཡོངས་ཀྱི་ལག་ལེན་བསྟར་ནས་སྐད་ཆ་དེ་བཤད་དགོས་རེད། ལག་ལེན་བསྟར་བྱས་རུ་བ་དངོས་ཡོད་གནས་ཚུལ་ལ་གཞི་ལ་བཞག་བྱས་སྐད་ཆ་བཤད་དགོས་རེད་བ། དེབ་ཀློག་ནས་སྐད་ཆ་བཤད་དགོས་མ་རེད་བ། པོ་ལི་ཊི་ཤན་འདི་ཚོ་ལ་ཅིག་གི་དཔེ་ལས་འཁྲབ་བྱས་སྐད་ཆ་བཤད་དགོས་མ་རེད་བ། དངོས་ཡོད་གནས་ཚུལ་མི་མང་ལ་ཨིམ་པོར་ཊེན་མ་བཟོས་པར་བྱས་ན། མི་མང་ལ་ཕྱི་གསལ་ནང་གསལ་མ་བཟོས་པར་བྱས་ན། མི་མང་ནས་རྒྱུན་ལས་བྱེད་དགོས་རེད་བ། མི་མང་ནས་རྒྱུན་ལས་ག་རེ་ད་ཆོས་མི་འདུག་ལབ་བྱས་མི་མང་ཁོ་ལ་རྒྱབ་བཤིག་རྒྱབ་པར་བྱས་ན་ཚར་སོང་ཨ་ནི། ཚར་སོང་། དེ་ཡིན་དུས་ད་རིང་དེ་ཝར་ནིང་བཟོ་འདྲ་ཅིག་ད་ངེད་ཀྱིས། You have to be very careful. ད་འཐབ་རྩོད་དེ་གནས་དགོས་འདུག་ན། ལྷག་བསམ་གྱི་སྐད་ཆ་དེ་ཉན་དགོས་འདུག་ལབ་ཀྱི་ཡོད་རེད། ལྷག་བསམ་གྱི་སྐད་ཆ་བཤད་རྒྱུ་དེ་ལྷག་བསམ་གྱི་དེབ་ཀློག་པ་ནང་བཞིན་ཀློག་ཡོད་རེད་ད། ང་ཡི་ལྐུགས་པ་མ་རེད་བ། ང་ཡི་ལྐུགས་པ་མ་རེད་བ། ད་ག་སེ་དུས་ཚོད་འཕྲོ་བརླག་བཏང་གི་མ་རེད་བ་ངས། ང་ནིའུ་ཡོག་ལ་བསྡད་མཁན་མི་གཅིག་རེད། ང་རྦད་དེ་སྔོན་མ་ནས་ཐོམ་སང་རྒྱུ་འདི་རེད། སྔོན་མ་ནས་ཡུ་ཊུབ་འགོ་ཚུགས་མཁན་གྲངས་དེ་འདི་རེད། ངས་ད་ག་སེ་དུས་ཚོད་འཕྲོ་བརླག་བཏང་གི་མ་རེད་བ། དུས་ཚོད་ངས་བཏང་པ་འདི་དག་དངོས་གནས་ཁོ་རང་མི་རིགས་ལ་ཕན་ཐོགས་ཡ་གི་སོ་སོ་པོ་ཀེཊ་ནང་ལ་པེ་ཤ་གཅིག་མ་ལེན་ནས་ག་ཡེ་མི་འདུག་ཡིན་ནའི་མི་རིགས་ལ་ད་དཀོན་མཆོག་གསུམ། ད་མི་རིགས་ལ་ཕན་ཐོགས་ཡ་དེ་ངས་ལས་ཀ་བྱེད་ཀྱི་རེད་ལབ་ཀྱི་ཡོད་རེད་བ། ད་ངས་སོ་འདི་ངས་ཀྱི་དུས་ཚོད་བཏང་པ་ནང་བཞིན་གཅིག་དགོས་རེད་བ་ཡ། དགོས་རེད་བ་ད། ལྐུགས་པ་མ་རེད་བ་ང་། འདི་ཨ་རི་ལ་སླེབས་རྒྱུ་མི་རེད། ང་ལྐུགས་པ་མ་རེད་བ། འདི་མེད་ན་པེ་ཤ་དགོས་རེད། འདི་མེད་ན་མིང་དགོས་རེད། འདི་མེད་ན་ལས་ཀ་འདི་སྒྲུབ་དགོས་རེད་བ། ངས་པེ་ཤ་ཆེད་དུ་བྱེད་ཀྱི་མེད། མིང་ཆེད་དུ་བྱེད་ཀྱི་མེད། ཡིན་ནའི་ངས་ནང་ལོགས་ཀྱི་རྙོག་དྲ་འདི་ཚོ་དེ་ངས་དཀོན་མཆོག་སངས་པ་བྱེད་ཀྱིན་གདའ་ལབ་ཀྱི་ཡོད་རེད་བ། རྙོག་དྲ་འདི་ཚོ། སྤྱི་ཚོགས་ནང་ལ་རྙོག་དྲ་ཡ་ཡི་འདུག་བ། ལབ་མཁན་མི་འདུག་བ། དངོས་གནས་བྱས་ན་ལི་ཌར་འདི་ཚོ་གིས་ལབ་དགོས་རེད་བ། ལབ་ཀྱི་མི་འདུག་བ། དེ་འདྲ་རེད་ད། ད་འགོ་ཚུགས་པ་ཅིག་ད་རིང་ངས་བཤད་ཡོད་ད། ད་རིང་འདི་བི་ཌི་ཡོ་འདི་རུ་གང་མང་མང་བཀྲམ་ཤོག་འདི་བྱེད་ཐུབ་ད། འདི་ཅི་མ་བྱེད་པའི་ཆེད་ཆོ་མེད་ཀྱི་འདི་འདི་ད་དེ་ཆོ་ག་རེ་ཡོད་ད་ཁྱེད་རང་ཚོ། ངས་ལབ་སོང་མིང་ཆེད་དུ་བྱེད་ཀྱི་མེད། མིང་ཆེད་དུ་བྱས་ན་སྔོན་མ་ནས་ཡུ་ཊུབ་བཟོས་ཤེས་དགོས་རེད་ད། ལྟད་མོ་གི་སློབ་སྦྱོང་སྦྱངས་ཚར་ད། ག་རེ་བྱས་བྱས་རུ་བ། ངས་དེ་བོད་ཀྱི་འཐབ་རྩོད་དེ་དངོས་གནས་ཁོ་རང་ང་ཚོ་མཆོད་གཤོམ་ནང་བཞིན་བཞག་དགོས་འདུག་ལབ་དགོས་རེད་ད། མཆོད་གཤོམ་ནང་བཞིན་མ་བཞག་པར་བྱས་ན་ཨ་ནི་བོད་འདི་རྩ་མེད་འགྲོ་ས་རེད་ལབ་དགོས་རེད་ད། ངའི་བསམ་བློ་འདི་འཁོར་དགོས་རེད་ད། དེ་འདྲ་རེད་ད། ད་དྲི་བ་ཡོད་ན་དྲི་བ་དྲིས་ཤོག་འདི་མེད་ན་དགོངས་པ་ཞུ་གི། ད་དེ་རིང་ཐོབ་རྒྱག་པ་ཡ་བཤད་རྒྱུ་ཁག་སོང་ང་དེ་བཤད་ཀྱི་འདོད་པ་མེད། ད་རིང་མ་བཤད་ན་འགྲིག་གི་མི་འདུག་ད་རིང་ད་རང་ཤོག་གི་མེ་ཌི་ཊེ་ཤན་ཡག་པོ་ཞེ་པོ་ཅིག་བྱུང་སོང་བ། ད་དེ་ག་ས་སེམས་པ་གཏིང་ནང་ལ་ཅིག་ཡིན་གཅིག་མིན་གཅིག་བཤད་དགོས་འདུག་ལབ་ཚོར་བ་དེ་སླེབས་སོང་། ཨ་ནི་བཤད་བཞག་ཡིན་ད། རྒྱུ་དག་མེད་ན་ཚར་ཤག་ད་དཀོན་མཆོག་སྤྱི་ཚོགས་ཡར་རྒྱས་མ་འགྲོ་ན་རུ་བ།